སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་། བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་། སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་བཏོན་པ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་གཞིར་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པར་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིང་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། དོན་གཉེར་ཆེན་པོ་མཐོང་གི་ཡིད་བརྟན་མི་རུང་ལ། འོ་དེ་རང་རེད། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོ་ཐར་པ་ལ། སྒྲུབ་པ་གཉེན་པོར་བྱེད་པར་བྱིན་གྱིས་རློབས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ལ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཁྱེར་བའི། བྱང་ཆུབ་སེམས་མཆོག་འབྱུང་བར་བྱིན་གྱིས་རློབས། སེམས་ཙམ་བསྐྱེད་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། སློབ་པའི་ཡུལ་ལ་དབྱེ་བ་བཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་དཔྱོད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འཇུག་པའི་ལམ། མྱུར་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱོང་། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས་བརྩོན་པ་ཡིས། ཐུན་བཞིའི་རྣལ་འབྱོར་སྤྱོད་ལ། ཐུན་བཞིའི་རྣལ་འབྱོར་སྤྱོད་ལས་མི་གཡེལ་བ། དམ་པའི་གསུང་བཞིན་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡི། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་ཁྱབ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག། ཐུགས་རྗེ་གནང་། ལགས་སོ། ད་དེ་བྱས་བཀྲ་ཤིས། ཨོ། ཚང་མ་ལ་དུས་གསུམ་བདེ་ལེགས། ད་ང་བསྐྱར་བཤད་འདི་ཞུ་ཆོག་ཅིག་ད་ག་འདྲ་ལ་ཆགས་ཡོད་ན་ཧ་མ་སོང་། ང་རང་གི་ཐོ་བྲིས་རྒྱུ་འདི་གཞི་བཟུང་གི་མར་འགྲོ་བཞག་གི་ར། ད་ཁ་སང་བདུན་ཕྲག་དེ་ལ་ང་ཚོ་སྤྱིར་བཏང་གི་དབུ་མ་སྒང་ལ་འགོ་བཙུགས་སོང་། ཨ་ནི་ད་ང་ཚོ་གྲུབ་མཐའ་ལབ་ན་ག་རེ་རེད་ལབ་དུས་ཙམ་པ་ལ་གྲུབ་མཐའ་ལབ་ན་ལྟ་བ་རེད། འདི་ལྟ་གྲུབ་ཅིག་རེད། དེ་གང་ཟག་དང་སྟོང་ཉིད་ལ་གོ་ཡ་གང་ཡང་ཡོད་མ་རེད། གྲུབ་མཐའ་ལབ་དུས་ཙམ་པ་ལ་གཅིག་གྲུབ། དཔྱད་པ་བྱས་བྱས་རག་པ་རྙེད་པ་དེ་ལ་ད་ང་ཚོ་གྲུབ་མཐའ་ཆགས་འགྲོ་གི་རེད། ད་གྲུབ་མཐའ་དེ་ལ་ང་ཚོ་གལ་སྲིད་དབྱེ་བ་འདྲ་ཅིག་བྱས་ན་ནང་པའི་གང་ཟག་གྲུབ་མཐའ་ལ་དང་ཕྱི་རོལ་པ་ལབ་དུས་ཙམ་ནང་པ་ལབ་དུས་ཙམ་ལ་སྐྱབས་འགྲོ་ཁས་ལེན་མཁན་གྲུབ་མཐའ་སྨྲ་བའི་གང་ཟག་ལ་ནང་པ་བྱས། ཨ་ནི་ཕྱི་རོལ་པ་ལ་སྐྱབས་འགྲོ་ཁས་མ་ལེན་མཁན་གྲུབ་མཐའ་སྨྲ་བའི་གང་ཟག་ལ་ཕྱི་རོལ་པ་བྱས། ད་ཡང་གྲུབ་མཐའ་དེ་ཐེག་པ་ཆེ་ཆུང་སྒང་ལ་དབྱེ་བ་ཕྱེ་ན་ཐེག་པ་ཆེ་བ་དང་ཆེ་བ་དང་དམན་པ་དང་ནང་ལ་ཐེག་པ་ཆེན་པོའི་གི་ཆོས་ཀྱི་བདག་ཏུ་མ་གྲུབ་པ་ཁས་ལེན་པའི་གང་ཟག་དེ་ཐེག་པ་ཆེན་པོ་བྱས། ཐེག་པ་དམན་པའི་གང་ཟག་གིས་ཆོས་ཀྱི་བདག་ཏུ་གྲུབ་པ་དེ་ཁས་ལེན་པའི་གང་ཟག་དེ་འདི་གཅིག་དབྱེ་བ་ཆགས་བསྡད་ཤག་ར། ད་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ན་ག་རེ་ཁས་ལེན་དགོས་ཟེར་ན་གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་རྫས་གཞན་དུ་གྲུབ་པ་ཁས་ལེན་དགོས་པ་བྱས། འདི་ལ་གསུམ་འདུག་ར། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ན་དང་པོ་དེ་གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་རྫས་གཞན་དུ་གྲུབ་པ་ཁས་ལེན་པ་བྱས། གཉིས་པ་དེ་ལ་གཟུགས་རང་འཛིན་རྟོག་པས་ཤེས་བཞིན་དུ་རང་ཉིད་ཀྱི་མཚན་ཉིད་དུ་གྲུབ་པ་ཁས་ལེན་པ་བྱས། གསུམ་པ་དེ་གཟུགས་བདེན་པར་གྲུབ་པ་ཁས་ལེན་པ་ཆགས་བསྡད་ཤག་ར། ད་འདི་གང་འདི་གསུམ་དེ་ཁས་ལེན་ན་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པ་ཁྱབ་ཀྱི་འདུག་ར། ད་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ན་ཨ་ནི་ཐལ་འགྱུར་བས་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་གྱི་རེད་ལ། ད་འདི་དེ་ཡང་ད་ང་དེ་བཞག་གི་ར། ད་ལྟ་འདི་བར་དུ་གཅིག་བྱས། དེ་ནས་ད་ང་ཚོ་གཟུགས་དང་ད་སྤྱིར་བཏང་གི་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་འདི་ལ་གསུམ་འདི་ཚང་དགོས་ཀྱི་འདུག་འདི་འདུག་ས་དུ་གསུམ་ཆ་ཚང་དགོས་ཀྱི་ཟེར་བ་ཁ་ཅིག་ཟེར་ན། གལ་སྲིད་དང་པོ་དེ་གཅིག་པོ་ལབ་ན་གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་རྫས་གཞན་དུ་གྲུབ་པ་ཁས་ལེན་ན། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པ་ཁྱབ་ཀྱི་རེད་མ་རེད་ལབ་ན་འདི་ཁྱབ་ཀྱི་མ་རེད། ཁ་ཅིག་ཟེར་ན་ཐལ་འགྱུར་བས་ཀྱི་གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་རྫས་གཞན་དུ་གྲུབ་པ་ཁས་ལེན་ཀྱང་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་གྱི་ཡོད་མ་རེད། ཐལ་འགྱུར་བས་ཀྱི་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་དགོས་རེད། ད་ཡང་ཆོས་ཀྱི་བདག་ཏུ་གྲུབ་པ་གི་ཆ་རྐྱེན་གཉིས་པ་དེ་ལ་ལྟ་དུས་ཙམ་ལ། གཟུགས་བདེན་པར་གྲུབ་པ་ཁས་ལེན་ན་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པ་ཁྱབ་ཀྱི་རེད་མ་རེད་ལབ་དུས་ཙམ་པ་ལ་འདི་ཁྱབ་ཀྱི་མ་རེད། ཨ་ནི་འདི་ལ་ག་རེ་བཤད་རེད། སེམས་ཙམ་པས་ཀྱི་བདེན་པར་གྲུབ་པ་ཁས་ལེན་གྱི་རེད། ཡང་ཆོས་ཀྱི་བདག་ཏུ་གྲུབ་པ་འདི་ཁས་ལེན་གྱི་མ་རེད། དེ་ནས་ཆ་རྐྱེན་གསུམ་པ་དེ་གཟུགས་དང་གཟུགས་རང་འཛིན་རྟོག་པས་ཤེས་བཞིན་དུ་རང་ཉིད་ཀྱི་མཚན་ཉིད་དུ་གྲུབ་པ་ཁས་ལེན་ན་ཨ་ནི་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་པ་ཁྱབ་ཀྱི་ཡོད་མ་རེད་ལ། དེ་གསུམ་པ་དེ་ལ་ང་དེ་ཏིག་འཁྲུགས་སོང་ར། དེ་ནས་ཐེག་པ་ཆེན་པོའི་གི་གྲུབ་མཐའ་སྨྲ་བ་གང་ཟག་ལ་སྤྱིར་བཏང་གི་དབྱེ་བ་དེ་ག་རེ་ཡོད་ཟེར་ན་སེམས་ཙམ་པ་དང་དབུ་མ་པ་གཉིས་ཚུད་བསྡད་འདུག་ར། ཨ་ནི་དབུ་མ་པ་གཉིས་དེ་ནང་ལ་ང་ཚོ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཚུད་བསྡད་པ་བྱས། ད་དབུ་མ་ཐལ་འགྱུར་བ་ལབ་དུས་ཙམ་པ་ལ་ད་ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཁས་ལེན་མཁན་ལ་ད་དབུ་མ་པ་གསུང་གི་འདུག་ཨ་ནི་དབུ་མ་རང་རྒྱུད་པ་དེ་སྤྱིར་བཏང་གི་ཁས་ལེན་པ་འདི་བདེན་པར་མ་གྲུབ་ཀྱང་ཡང་ཁོ་རང་ཚོས་སྤྱིར་བཏང་གི་བདེན་པར་མ་གྲུབ་ཀྱང་ཡང་རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་རེད་ཟེར་དབུ་མ་རང་རྒྱུད་པ། དེ་ནས་ད་དབུ་མ་ཐལ་འགྱུར་བ་ཁས་ལེན་པ་འདི་ག་རེ་ཁས་ལེན་དགོས་ཟེར་ན་ཁོ་ཚོས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། རང་ངོས་ནས་མ་གྲུབ་པ། མཚན་ཉིད་ཀྱིས་མ་གྲུབ་པ། ད་རང་ངོས་ནས་མ་གྲུབ་པ་ལབ་དུས་ཙམ་པ་ལ་ག་རེ་ལབ་དགོས་ཟེར་ན། གང་ཟག་གཅིག་བཙལ་ན་ ཡུལ་ངོས་ནས་རག་ཡ་མེད་རྒྱུ་དེ་ལ་རང་ངོས་ནས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པ་ལབ་དུས་ང་ཚོ་ག་རེ་ལབ་པ་རེད་ཟེར་ན་ཡང་ཡུལ་ཁོ་རང་གིས་རང་བཞིན་གྱིས་གྲུབ་མི་འདུག་ཚང་མ་བློ་གིས་བཏགས་པ་མ་གཏོགས་ཁོ་རང་གི་རང་བཞིན་གྱིས་གྲུབ་ཡོད་མ་རེད། ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་མི་འདུག་ལབ་དུས་ཙམ་ལ་ཡང་ཡུལ་ཁོ་རང་གི་མཚན་ཉིད་དེ་ཡོད་མ་རེད་ཟེར་རོ། འདི་ནས་ང་ཚོ་ག་རེ་ག་སླེབས་ཟེར་ན། སྤྱིར་བཏང་གི་གྲུབ་མཐའ་ཚང་མ་ལ་ས་བཅད་འགྲོ་སྟངས་འདི་གཅིག་པ་གཅིག་རྐྱང་འགྲོ་གི་ཡོད་རེད། ད་ལྟ་དབུ་མ། ད་ང་ཚོ་དབུ་མ་ཐལ་འགྱུར་བ་བྱེད་དུས་ཙམ་པ་ལ་ས་བཅད་ག་རེ་འགྲོ་གི་རེད་ཟེར་ན་མཚན་ཉིད། དབྱེ་བ། སྒྲ་བཤད། ཡུལ་གྱི་འདོད་པ། ཡུལ་ཅན་གྱི་འདོད་པ། བདག་མེད་ཀྱི་འདོད་ཚུལ། ཨ་ནི་ས་ལམ་གྱི་རྣམ་གཞག་འདི་ཅིག་ཆགས་འགྲོ་གི་རེད། ཨ་ནི་འདི་ནས་ད་ང་ཚོ་མཚན་ཉིད་སྒང་ལ་ད་དབུ་མ་ཐལ་འགྱུར་བའི་མཚན་ཉིད་སྐོར་ལ་བཤད་དུས་ཙམ་པ་ལ། ད་བདེན་པར་གྲུབ་པ་ཡིན་ན་བློ་ལ་མ་བརྟེན་པ་ཁོ་རང་གཅིག་པུ་གིས་རང་ངོས་ནས་གྲུབ་པ་དགོས་ལ། ད་འདི་དེ་ཏིས་ང་དེ་འཁྲུགས་སོང་། ད་ཐལ་འགྱུར་བའི་སྤྱིར་བཏང་གི་མཚན་ཉིད་དེ་ལ་ང་ཚོ་དཔེ་ཆ་ནང་ལ་ཡོད་པ་ཞིག་སོ། འདི་ལ་འདི་གཉིས་ད་ཁ་ལར་ཆ་རྐྱེན་རུ་འདི་གཉིས་ཆགས་ཀྱི་ཡོད་རེད། གཞན་གྲགས་ཀྱི་ཐལ་འགྱུར་ཙམ་ཞལ་གྱིས་བཞེས་པའི་སྒོ་ནས་བདེན་དངོས་ཐ་སྙད་དུའང་མི་འདོད་པའི་དབུ་མ་དེ་ལ་ཐལ་འགྱུར་བའི་མཚན་ཉིད་ལབ་ཀྱི་ཡོད་རེད། ག་ཅི་ཟེར་ན་གལ་སྲིད་བདེན་དངོས་ཐ་སྙད་དུ་ཡང་མི་འདོད་པའི་གཅིག་པུ་ལབ་ན་འདི་དེ་ཡང་དབུ་མ་ཐལ་འགྱུར་བ་ལ་དབུ་མ་རང་རྒྱུད་པ་ལ་ཆགས་ཀྱི་ཡོད་རེད། དེ་དབྱེ་བ་བཅད་དེ་ད་གཞན་གྲགས་ཀྱི་ཐལ་འགྱུར་ཙམ་གྱིས་ཞལ་གྱིས་བའི་སྒོ་ནས་ལབ་འདི་གི་འདི་དབུ་མ་ཐལ་འགྱུར་བའི་མཚན་ཉིད་རེད། འདི་ནས་ང་ཚོ་ཐལ་བ་དང་རྟགས་སྦྱོར་དང་ཐལ་སྦྱོར་སྐོར་ལ་མང་པོ་ཞིག་སླེབས་ཤག་ད་འདི་ག་ལ་དམིགས་བསལ་དུ་ཞུ་མི་དགོས་བྱས་འདི་ཏིས་འདི་ང་རང་འཁྲུགས་བསྡད་ཤག་ད་ཐལ་འགྱུར་བའི་ལུང་ལ་སྤྱིར་བཏང་གི་ཆོས་ཐམས་ཅད་བདེན་པར་གྲུབ་ཡོད་མ་རེད། མི་འགྲུབ་པ་རེད། བདེན་པར་གྲུབ་པའི་དངོས་པོ་ཐ་སྙད་དུ་ཡང་ཁས་ལེན་གྱི་མ་རེད། རང་བཞིན་གྱིས་གྲུབ་པ་ཡི་ཁས་ལེན་གྱི་མ་རེད། རང་ངོས་ནས་གྲུབ་པ་ཡི་ཁས་ལེན་གྱི་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཡི་ཁས་ལེན་གྱི་མ་རེད། ད་འདི་ལབ་དུས་ཙམ་ལ་འདི་ཚང་མ་ཁས་མ་ལེན་ཙང་ཁོ་ཚོ་ག་རེ་ཆགས་པ་རེད་ཟེར་ན་མིང་རྐྱང་བཏགས་ཡོད་ཙམ་དེ་ཡིན་པ་ཆགས་འགྲོ་གི་རེད། ཨ་ནི་འདི་ནས་ང་ཚོ་འདི་ག་སླེབས་ས་ཐལ་འགྱུར་བའི་དབྱེ་བ་ག་ལ། སྤྱིར་བཏང་གི་ཐལ་འགྱུར་བའི་དབྱེ་བ་འདི་ང་ཚོ་གི་ད་སློབ་དཔོན་དབྱེ་བ་གསུམ་སློབ་དཔོན་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་ཞི་བ་ལྷ་ལྟ་བུ་སྒང་ལ་བཞག་ཡོད་རེད། ད་འདི་སྤྱིར་བཏང་གི་གྲུབ་མཐའ་གཞན་པ་ལ་ལྟ་དུས་ཡང་ཁོང་ཚོ་ལྟ་བ་མ་འདྲ་མ་འདྲ་ཡོད་དུས་ཙམ་ལ་དབྱེ་བ་ལྟ་བ་སྒང་ལ་ཆགས་ཀྱི་ཡོད་རེད། ཡིན་ནའི་ཐལ་འགྱུར་བ་ལ་ལྟ་བ་མ་འདྲ་བ་དམིགས་བསལ་གང་ཡང་ཡོད་མ་རེད། ཚང་མ་གཅིག་པ་འདུག་ཨ་ནི་འོ་འདི་ཕྱིན་ད་དབྱེ་བ་འདི་ཡང་ད་ང་ཚོའི་སློབ་དཔོན་ཁ་ལོར་ད་སི་ཀོ་ལར་དེ་ཚོ་སྒང་ལ་བཞག་འདུག་ཨ་ནི་འདི་ནས་ང་ཚོ་འདི་འདྲ་ཅིག་བྱུང་སོང་། འདི་ད་ཁ་ལོར་ད་འདི་བང་རིམ་བྱུང་འདུག་ད་དང་པོ་ང་ཚོ་སྤྱིར་བཏང་གི་དབུ་མ་ཐལ་འགྱུར་ང་ཚོ་འདི་ཚང་མ་སངས་རྒྱས་བཅོམ་ལྡན་འདས་ནས་མར་སླེབས། དེ་ནས་ལོ་400་རྗེས་ལ་མགོན་པོ་ཀླུ་སྒྲུབ་ཀྱིས་ད་འདི་སྒང་ལ་དབུ་མ་རིགས་ཚོགས་དྲུག་འདུག་བརྩམས། ཨ་ནི་འདི་ནས་དབུ་མ་རིགས་ཚོགས་དྲུག་བརྩམས་རྒྱུ་འདིའི་སྒང་ལ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འགྲེལ་བ་ཅིག་བརྒྱབ་ནས་དཔེ་ཆ་ཅིག་བརྩམས་འདུག་བསམ་པ་ལ། ཨ་ནི་འདི་ད་བུདྡྷ་པཱ་ལི་ཏ་འདྲ་ཆགས་ཀྱི་ཡོད་ས་རེད། ཨ་ནི་ད་འདི་དབུ་མ་ཐལ་འགྱུར་བ་ག་ཆགས་འདུག་ད་འདི་དབུ་མ་ཐལ་འགྱུར་བའི་གི་འདི་གི་འདི་ལ་སློབ་དཔོན་ལེགས་ལྡན་གྱིས་སངས་རྒྱས་བསྐྱངས་བྲིས་རྒྱུ་འདི་ལ་དགག་པ་བརྒྱབ་བྱས་འདི་མ་རེད་ཤག་ཨ་ནི་ཁོ་རང་གི་བརྩམས་རྒྱུ་འདི་ད་རང་རྒྱུད་པ་ཆགས་བསྡད་འདུག་དབུ་མ་རང་རྒྱུད་པ་ཨ་ནི་འདུག་ཁ་ཁ་ཆགས་བསྡད། ད་མགོན་པོ་ཀླུ་སྒྲུབ་ཀྱི་དཔེ་ཆ་དབུ་མ་རིགས་ཚོགས་དྲུག་བརྩམས་ཡོད་པ་འདི་དབུ་མ་ལེགས་ལྡན་ཅན་གྱིས་ཡང་ཁོ་རང་འགྲེལ་བ་ཅིག་བརྒྱབ་བྱས། མགོན་པོ་ཀླུ་སྒྲུབ་ག་ཅིག་བརྩམས་འདི་ཁ་ལ་གསུང་རྒྱུ་འདི་དབུ་མ་རང་རྒྱུད་པ་རེད་ཤག་ལབ་ནས། ད་དེ་ལ་ཡང་སློབ་དཔོན་ཟླ་བ་གྲགས་པས་ཀྱིས་དགག་པ་བརྒྱབ་ནས་གཞུང་དབུ་མ་འཇུག་པ་འདི་བརྩམས་བྱས། ཨ་ནི་འདི་ཆགས་སྟངས་འདི་ད་ཁ་ལོར་འདུག་སེ་ཆགས་བསྡད་ཤག་ཨ་ནི་འདི་ནས་ཨ་ནི་དབུ་མ་ལ་ཐད་རིང་མི་ཐད་ཆགས་ཡ་དེ་ད་ཤུགས་ཆེན་པོ་ཆགས་ཡ་དེ་འདི་རྗེས་ནས་དབུ་མ་ནང་ལས་ཐལ་འགྱུར་བ་དང་རང་རྒྱུད་པ་ཆགས་ཡ་དེ། ཨ་ནི། དེ་ནས་ང་ཚོ་འདི་ག་ལ་གཅིག་འགྲོ་ས་ད། སྒྲ་བཤད་སྒང་ལ་འགྲོ་དུས་ཙམ་པ་ལ། ད་ལྟ་སྒྲ་བཤད་སྒང་དེ་ཡང་མང་ང་འདི་ཆགས་འགྲོ་གི་འདུག་ཐལ་འགྱུར་དང་རྟགས་སྦྱོར་སྒང་ལ་འགྲོ་བྱས། ཨ་ནི་ཐལ་འགྱུར་བ་གི་ལབ་ན་གཅིག་ལབ་པ་གི་བེད་ཁོ་ར་གོ་བརྡ་འཕྲོད་འགྲོ་གི་རེད། ཨ་ནི་ཐལ་བ་གི་ལབ་མ་དགོས་པ་བྱས། ཐལ་ཐལ་ལབ་དུས་ཙམ་པ་ལ་མ་གཞི་ཡིན་གཅིག་མིན་གཅིག་ཡིན་ཏེ་དེ་འདྲ་གི་ཞུ་མ་དགོས་པ་བྱས། དེ་འདྲ་གི་ཁ་གསལ་པོ་ཆགས་འགྲོ་གི་རེད་བྱུང་སོང་། དེ་ནས་ང་ཚོ་ནང་གསེས་བཞི་པ་འདི་ཡུལ་གྱི་འདོད་པ་སྒང་ལ་བྱུང་སོང་། ཡུལ་གྱི་འདོད་པ་ནང་ལ་ལྐོག་གྱུར་དང་མངོན་གྱུར་སྒང་དབྱེ་བ་གཉིས་ཕྱེ་བ་བྱས། ལྐོག་གྱུར་འདི་མ་མཐོང་བ་འདི་བྱས། ཨ་ནི་མངོན་གྱུར་འདི་མཐོང་ཡ་ཡོད་པ་འདི། ཨ་ནི་དེ་ནས་ང་ཚོ་ཚུར་མཐོང་སྐོར་ལ་མང་པོ་ཅིག་བྱུང་སོང་། ཚུར་མཐོང་འདི་ད་གཙོ་ཆེ་ཤོས་ཚུར་མཐོང་འདི་ང་ཚོ་སོ་སོ་སྐྱེ་བོ་འདི་ཚོ་རེད། འཕགས་པའི་གང་ཟག་མ་ཡིན་པ་འདི་ཚོ་ལ་ཆགས་འགྲོ་གི་རེད། ག་ཅི་ཟེར་ན་ཁོ་ཚོ་བདེན་པ་བཞི་མངོན་སུམ་དུ་མཐོང་ཐུབ་ཀྱི་ཡོད་མ་རེད། ཨ་ནི་འོ་འདི་ཕྱིན་ཁོ་ཚོ་ཚུར་མཐོང་ཆགས་འགྲོ་གི་རེད། ཨ་ནི་ད་ག་རེ་རྒན་ལགས་ཐུགས་རྗེ་གནང་འདི། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས་དང་ཆོས་གྲོགས་ཚང་མ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ཁྱེད་ཡག་པོ་ཤེས་སོང་ད། འདི་ཅིག་ཡོད་རེད་རོ། ཚིག་ཁོ་རང་བློ་ཟད་ནས་མར་སྐྱོར་བ་བྱ་ཆོག་ཡིན་པ་ཡིན་ན་ནི་གང་ཤེས་ཨ་བོ་ནེ་ཙོ་གི་མ་ཎི་འདྲ་བོ་ཆགས་རོ། ཨ་ནི་དོན་དག་དེ་བློ་ཡུལ་ལ་ཤར་ནས་ཤེས་ཡོད་པ་ཡིན་ན། ཨ་ནི་གྲུབ་མཐའ་ཁྲིད་ཕྱོགས་དེ་གང་ག་འགོ་ཚུགས་དེ་ཅོག་འདྲ་བོ་ཅིག་རེད་ཤག་ད་དེ་ལས་ལྷག་པ་ཞེ་པོ་ཞུ་མ་དགོས་པའི་གི་བཟོ་འདྲ་བོ་ཅིག་འདུག་ཨ་ནི་ཡག་པོ་ཞུ་འགོ་ཚུགས་ཤག་ད་ཁ་སང་ང་ཉེ་ཆར་བོད་ལ་སེ་ར་དགེ་བཤེས་ཀྱིས་ངེད་གཉིས་ཁ་པར་ནང་ལ་སྐད་ཆ་བཤད་ཡིན། ཨ་ནི་གྲུབ་མཐའ་གི་སློབ་ཁྲིད་ཁྲིད་བྱ་ཆོག་དེ་ཅིག་ལྟ་ཡིན་ཟེར་ཁོ། ཨོ་ད་ཁྱོད་རང་ཁྲིད་ཐུབ་ས་མ་རེད་ད་ཟེར། ག་ལེ་ག་ལེ་ལྟ་ས་ཚ་བོ་གཏོང་འདུག་ད་ཟེར། དེ་ཚོ་གི་དབུ་མ་པའི་མཚན་ཉིད་དེ་བ་ལ་བཞག་ནས་དེ་ནས་གཅིག་གཅིག་ཡིན་ན་གཅིག་གཅིག་ཆགས་མི་འདུག་གཉིས་གཉིས་ཡིན་ན་གཅིག་གཅིག་རེད་འདུག་ཟེར་ཏེ་ཁག་པོ་དེ་བཟོ་སོང་ཟེར། ཁྱོད་རང་ལ་ལས་རྒྱག་ཁག་པོ་བཟོ་འོང་འདུག་ཟེར། ཨོ་དེ་འདྲ་རེད། ད་དེའི་ནང་ལ། དེ་ཅི་རེད་ཤག་དེ་ཁྱེད་ཀྱིས་ངེད་ཀྱིས་བྱས་པ་ཡིན་ན། འདི། འདི་གོ་བ་ཡག་པོ་ཅིག་རག་ཨེ་ཡོད་དྲན་ད་ངས། འདི་ཅིག་ལབ་དགོས་ཡག་ཅིག་འདུག་བློ་ལ་ད་གང་ཟག་ཤར་གྱི་མི་འདུག་སྟེ། ཐོ་ཅིག་རྒྱག་ར། ཐོ་དེ་རྒྱག་ནས་ནི་འདི་མཉམ་དུ་ཚིག་དེ་ཚོ་འགྲོ་གི་འགྲོ་གི་བྱེད་ནི། ད་རྗེས་མ་ཡིན་ནའི་བློ་ལ་ཁ་ཐུག་ཐག་ཐག་ཤར་ཡ་ཡོད་ཀྱི་ཅིག་བཟོས་དགོས་ཡ་ད་ཆགས་ཀྱི་འདུག་སྟེ། ད་ཆགས་མ་སོང་རྒན་ལགས། ཨོ། སྤྲེའུ། འདི་ཁྱོད་ཀྱི་ཕལ་ཆེར་འདི། བློ་ཡུལ་ལ་སླེབས་མི་འདུག་ཟ་ས་འདུག་ཚིག་དེ་འདི་རེད། གཟུགས་རང་འཛིན་རྟོག་པའི་ཞེན་ཡུལ་ལབ་ན་འགྲིག་གཟུགས་རང་འཛིན་རྟོག་པའི་ཞེན་ཡུལ་ལབ་ན་འགྲིག་རེད། ཞེན་ཡུལ་ལབ་ན་འགྲིག་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཡ་ཟེར་དོ། འོ་འདི་ཚིག་དེ། ཁྱོད་ཀྱི་ཚིག་དེ་ཁྱད་མཚར་ཅིག་ལབ་འདུག་དེ་ཕལ་ཆེར་འདི་ཚིག་དེ་རག་མི་འདུག་བསམ་ས་འདུག་རེད། ང་འདི་མགོ་ཚོས་པ་ངས་དེ་ལ་ང་རང་རྟགས་རྒྱན་བྱས་མགོ་མ་ཚོས་ཀྱི་འདུག་འདི་གཅིག་རེད་ཡ་ལོ། འདི་རྟགས་རྒྱན་བྱས་རྒན་ལགས། ད་འདི་ག་རེ་འདུག་ཟེར་ན། གཟུགས་རང་འཛིན་རྟོག་པའི་ཞེན་ཡུལ་ཟེར་ལབ་ཡོང་དུས་དཔེར་ན་གཟུགས་ཡིན་ན་རེད། བུམ་པ་ཡིན་ན་རེད། ཤིང་སྡོང་ཡིན་ན་རེད། ག་རེ་ཡིན་ན། གཟུགས་ཕར་ལབ་ཀྱི་རེད་བ། ཡུལ་ཁོ་རང་ལ་རྒྱག་གི་རེད་བ། ཨོབ་ཇེཀ་ཁོ་རང་ལ་ཕར་གྱི་རེད་བ། རང་འཛིན་པའི་རྟོག་པའི་ཟེར་ལབ་ཡོང་དུས་ཁོ་བསམ་བློ་འཁོར་མཁན་གྱི་བསམ་བློ་དེ་ལབ་པ་རེད། རང་འཛིན་པའི་གི་རྟོག་པ་ཟེར་ལབ་ཡོང་དུས་ཁོ་རང་འཛིན་མཁན་གྱི་བློ་དེ་ལབ་པ་རེད། ཞེན་ཡུལ་ཟེར་དུས་ཡང་ཕར་གཟུགས་ལ་འཁོར་འགྲོ་གི་རེད་ཡང་། ཞེན་ཡུལ་ཟེར་དུས་གཟུགས་ལ་འཁོར་འགྲོ་རེད། རང་འཛིན་པའི་གི་རྟོག་པའི་ཞེན་ཡུལ་དེ་བཞག་ཟེར་ན་གཟུགས་ཁོ་རང་རང་བཞག་དགོས་རེད། ད་གཟུགས་ཁོ་རང་རང་། ཨ་ནི་ཞེན་ཡུལ་དེ་བརྟགས་པ་ཡིས་ལབ་རེད། ར་གྱི་ཀྱང་འདུག་ཞེན་ཡུལ་ཟེར་ལབ་དུས་གཟུགས་འཛིན་པའི་གི་རྟོག་པ་དེ་གི་ཞེན་ཟེར་བ་དེ་དང་འཛིན་ཟེར་བ་དེ་གཉིས་གཅིག་པ་གཅིག་རྐྱང་རེད། ཞེན་ཟེར་དུས་ངེད་ཚོ་དེ་འདྲས་ལབ་མི་འདུག་ཞེན་ཟེར་ལབ་འོང་དུས། ཞེན་ཁོག་ཞེ་པོ་འདུག་མི་དེ་ལབ་མི་འདུག་ཞེན་ཁོག་ཞེ་པོ་འདུག་ཟེར་དུས་བསམ་བློ་གཏོང་སྟངས་ཀྱི་སྟེང་ནས་སླེབས་ཡོད་ར། ཁོ་ག་རེ་ཟེར་ན་ཞེ་པོ་ཅིག་ཞེན་ཆགས་འདུག་ལབ་འདུག་མོ་འདྲ་རྒྱབ་དེ་འདྲས་བྱེད་དུས་མི་ཁ་ཤས་གཅིག་གཅིག་གཅིག་ལ་ཞེན་ཆགས་རེད་ཤག་ཟེར་ཡག་འགྲོ། ཨ་ནི་རྣམ་ཤེས་ཕར་འགྲོ་ཐུབ་མི་འདུག་ཞེན་ནས་ཆགས་ཤག་ཟེར་ལབ་འདུག་ཞེན་ཆགས་ཟེར་ལབ་འདུག་བློ་ཡི་བསམ་བློ་གཏོང་སྟངས་ཀྱི་སྐད་ཆ་ཅིག་རེད། ཞེན་ཟེར་བ་དེ་ཞ་འགྲེང་བུ་ཞེ་ན་ཞེན་ཟེར་བ་འདི་བློ་ཡི་བསམ་བློ་གཏོང་སྟངས་ཀྱི་ཁྱད་པར་ཅིག་སླེབས་ཡོད་རེད། ཨེག་ཤན་གྱི་བློ་ཡི་བསམ་བློ་གཏོང་སྟངས་ཀྱི་ཨེག་ཤན་ཅིག་སླེབས་ཡོད་རེད། ཨ་ནི་ག་རེ་ཟེར་ན་ངེད་ཚོ་དེ་ལ་མི་དེ་ལ་ཞེན་ཁོག་ཞེ་པོ་ཅིག་འདུག་ཟེར་བསམ་བློ་གཏོང་སྟངས་ཀྱི་སྟེང་ནས་སྐད་ཆ་བཤད་ཡོང་འདུག་ཨ་ནི་གཅིག་གཅིག་གཅིག་ལ་ཞེན་ཆགས་བྱས་ནས་རྣམ་ཤེས་ཕར་འགྲོ་མི་ཐུབ་ལབ་འདུག་ཅ་ལག་གཅིག་ལ་ཆགས་བྱས་ཅ་ལག་གཅིག་ལ་ཞེན་བྱས་ནས་རྣམ་ཤེས་འགྲོ་མི་ཐུབ་ལབ་འདུག་ཟེར་ལབ་ཡོང་དུས། ཞེན་ཟེར་ལབ་ཡོང་དུས་བསམ་བློ་གཏོང་སྟངས་ཀྱི་སྟེང་ནས་སྐད་ཆ་བཤད་ཡོད། ད་གཟུགས་འཛིན་པའི་གི་རྟོག་པ་ཟེར་ལབ་ཡོང་དུས་ཁོན་ཤེས་ནེ་སི་ཟེར་གྱི་རེད་བ། རྟོག་པ་ཟེར་ལབ་ཡོང་དུས་ཁོན་ཤེས་ནེ་སི་ཟེར་གྱི་རེད་བ། དེའི་གི་ཞེན་པའི་གི་གཞི་དེ་གཟུགས་དེ་བཞག་གི་རེད། དེའི་ཞེན་པའི་གི་གཞིར་ཟེར་བ་ལབ་རེད། ད་དེ་ཞེ་པོ་ཅིག་ང་ཚོ་དེ་ཕྲ་མོ་ཞེ་པོ་ཅིག་རེད། ད་དེ་ཞེ་པོ་ཅིག་ལབ་པ་ཡིན་ན་ཧ་ལམ་ཕན་གྱི་མ་རེད། ད་ཞེན་ཡུལ་ཟེར་བ་དེ་དངོས་པོ་མ་རེད་ཟེར་ལབ་རེད། ཞེན་ཡུལ་ཟེར་བ་དེ་བཏགས་པ་རེད་ཟེར་ལབ་རེད། ད་གང་ལྟར་ཞེན་ཡུལ་ཟེར་བ་དེ་བཏགས་པ་རེད་ལབ་རེད། གཟུགས་རང་འཛིན་རྟོག་པའི་ཞེན་ཡུལ། རང་གི་མཚན་ཉིད་ཀྱིས་གྲུབ་མ་རེད་ཟེར་ལབ་ཡོང་དུས། ཨ་ནི་བདེན་པར་གྲུབ་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་མ་རེད། ཨ་ནི་དེ་སེམས་ཙམ་པའི་གི་དེ་ལབ་ཡོད་ར། གཟུགས་རང་འཛིན་རྟོག་པའི་གི་ཞེན་ཡུལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་བ་དེ་ སེམས་ཙམ་པའི་གི་ཁས་ལེན་ཡོད་རེད་བ། སེམས་ཙམ་པའི་ཁས་ལེན་ཡོད་རེད་བ། དེ་གཟུགས་རང་མཚན་རྟོགས་པའི་ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་དབུ་མ་པའི་ཁས་ལེན་ཡོད་རེད། དབུ་མ་རང་རྒྱུད་པའི་ད་གིན་ཁྱོད་རང་གཅིག་ཚང་མི་འདུག་ལབ་སོང་། དབུ་མ་རང་རྒྱུད་པའི་གི་ཨ་ནི་ཕྱི་རོལ་ཐོག་ཏུ་གྲུབ་པ་ཁས་ལེན་གི་མ་རེད། བདེན་པར་གྲུབ་པ་ཁས་ལེན་གི་མ་རེད། ཡིན་ན་ཡང་གཟུགས་རང་མཚན་རྟོགས་པའི་ཞེན་ཡུལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་རེད། རེད་བ། དབུ་མ་རང་རྒྱུད་པ་དེ། དབུ་མ་རང་རྒྱུད་པ་དེ་དེ་རེད་ཟེར་ལབ་ཡིན་པ་ཁྱོད་རང་གིས་ག་རེ་ཟེར་ན། ཐེག་པ་ཆེན་པོ་རེད། ཐེག་པ་དམན་པ་མ་རེད། མ་ཡིན་ཙང་དུས་ཁོ་གིས་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ཡོད་མ་རེད། ཆོས་ཀྱི་བདག་ཏུ་གྲུབ་པ་ཁས་མི་ལེན། གཟུགས་རང་མཚན་རྟོགས་པའི་ཞེན་ཡུལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གི་རེད་དེ། ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་མ་རེད། ག་རེ་བྱས་ནས་ལབ་འོང་དུས་གཟུགས་བདེན་པར་གྲུབ་པ་ཁས་ལེན་མ་རེད། གཟུགས་དང་གཟུགས་འཛིན་པའི་གི་ཚད་མ་རྫས་གཞན་དུ་ཁས་ལེན་མ་རེད་ཟེར་ཡ་དེ་ལབ་ཡིན་པ། འོ་དེ་རེད། དེ་གཅིག་འདི་གཟུགས་རང་མཚན་རྟོགས་པའི་ཞེན་གཞིར་ལབ་ཡ་དེ་དང་གཟུགས་སྒྲ་འཇུག་པའི་འཇུག་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པ་ལབ་ཡ་དེ་གཅིག་པ་རེད། གཅིག་པ་གཅིག་རྐྱང་། གཟུགས་རང་མཚན་རྟོགས་པའི་ཞེན་ཡུལ་ལབ་འོང་དུས། རྟོག་པ་དེ་གི་བསམ་བློ་གཏོང་སའི་གི་གཞི་དེ་ལབ་རེད། བསམ་བློ་གཏོང་ས་ཅིག་ཡོད་ར། དཔེར་ན་ང་ཚོ་ད་འདི་འདྲ་ལ། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་ཟེར་ལབ་རེད། ད་ཞེན་ཟེར་བའི་གི་ཚིག་དེ་ཏོག་ཙམ་བློ་རིག་གི་འགྲོ་སྟངས་དེ་རེད་བ། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་ལབ། སྣང་ཡུལ་ཤེས་པ་ཀུན་ལ་ཡོད་ཟེར་ལབ་རེད། དེ་འདྲའི་དོམ་སྐྱོ་ཡ་ཡོད་རེད། ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན་ཟེར་ལབ་རེད། སྣང་ཡུལ་ཤེས་པ་ཀུན་ལ་ཡོད་ཟེར་ལབ་རེད། སྣང་ཡུལ་ཟེར་བ་དེ་ཤེས་པ་གང་ག་ལ་ཡོད་རེད་ཟེར་ལབ་རེད། སྣང་ཡུལ་ས་ན་བཏགས་སྣ་ང་སྣང་། ས་ན་བཏགས་སྣ་ང་སྣང་ཟེར་ཡ་དེ། སྣང་ཡུལ་ཤེས་པ་ཀུན་ལ་སྣང་། སྣང་ཟེར་བ་དེ་དེ་རེད་རེད་བ། ཨེ་ཕི་རེན་སི་ཟེར་ཡ་དེ་རེད། ཨེ་ཕི་རེན་སི། ཤེས་པ་གང་ག་ལ་ག་ཡིན་ན་ཀྱེ་ཁོ་རང་ལ་ཀྱེ་ཤར་གི་རེད། ཨེ་ཕི་རེན་སི་ཀྱེ་ཡོད་རེད་གང་ག་ལ། དེ་ཤེས་པ་གང་ག་ལ་ཡོད་རེད་ཟེར་བ། ཤེས་པ་གང་ག་ལ་ཡོད། ཞེན་ཡུལ་ཟེར་བ་དེ་རྟོག་པ་གཅིག་པུ་ལ་བརྩི་ཡ་རེད་མ་གཏོགས་པ་ལ། མིག་ཤེས་དང་ཨ་མཆོག་ཤེས་པ་དང་མངོན་སུམ་དེ་ཚོ་ལ་བརྩི་ཡ་ཡོད་མ་རེད། རྟོག་པའི་གི་ཨོ་པོ་ཛི་ཊི་ག་རེ་ཟེར་ན། དེ་རེད། རྟོག་པའི་གི་ཨོ་པོ་ཛི་ཊི་ཤེས་པ་ག་རེ་ཟེར་ན། རྟོག་མེད། རྟོག་མེད་ཤེས་པ། ཡང་ན། མངོན་སུམ། འོ་དེ་རེད། འདི་ཚོ་ལ་ཞེན་ཡུལ་ཟེར་ཡ་དེ་ཡོད་མ་རེད་ཟེར་ལབ་ད། འདི་ཚོ་ལ་ཞེན་ཡུལ་ཟེར་ཡ་དེ་ཡོད་མ་རེད། ཞེན་ཟེར་དུས་ཨེ་འདྲ་ཅིག་རེད། ངས་ཚོ་བསམ་བློ་གཏོང་བསྡད་ཡ་དེ་རེད། འདི་ག་འདྲ་འདྲ་ཞིག་ཡིན་ས་རེད། འདི་ག་རེ་འདྲ་བོ་ཡིན་ན། འདི་ཁ་ཚོ་ག་འདྲ་འདྲ་བྱུང་། འདི་སང་ཉིན་ག་འདྲ་འདྲ་བྱུང་འོང་ན། ཞེན་ཟེར་བ་དེ་བསམ་བློ་གཏོང་སྟངས་དེ་རེད། ཞེན་ཟེར་དུས་བསམ་བློ་གཏོང་ཡོང་དུས། ཨ་ནི་པའི་བསམ་བློ་གཏོང་དེ་དེ་འདྲའི་བྱས་ནས་ཀྱེ་འཁོར་དེ་ཡག་སོ། ཨ་ནི་པའི་རྒྱ་གར་ལུང་པ་ལ་ག་འདྲ་འདྲ་བོ་ཡིན་ན། བོད་འདྲ་བོ་ག་འདྲ་ཡིན་ན། མ་འོངས་པ་ལ་ལོ་གཞུག་མ་ག་འདྲ་ཆགས་འོང་ན། ལོ་སྔོན་མ་ག་འདྲ་ཡིན་ན་བསམ་དུས་བསམ་བློ་འཁོར་དེ་བ་དེ་ཞེན་ལབ། ཞེན་ཟེར་བ་དེ་དེ་རེད། རེད་བ། མིག་གིས་འདི་འདྲ་བལྟ་ཡོང་དུས་ཞེན་ལབ་མ་རེད་དེ་ལ། ཁོ་ཁ་ཐུག་ཁོ་རང་མཐོང་བསྡད་ཡོད་རེད། དེར་ཞེན་ལབ་མ་རེད། ཤེས་བྱ་ལ་བཞག་རེད། ཤེས་པའི་གི་ཡུལ་མཐོང་འོང་དུས་ཤེས་བྱ་ལ་བཞག་གི་རེད། ད་དེ་ལབ་ཡོང་དུས། རྟོག་པའི་གི་ཡུལ་དེ་ཞེན་པའི་གི་ཡུལ་གྱི་ཡོད་རེད་ཟེར། ཨ་ནི་གཟུགས། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞིར་ཟེར་ལབ་ཡོང་དུས་ཡང་གཅིག་པ་རེད། གཟུགས་གཟུགས་ཁ་ལ་ལབ་ཡོང་རོགས། སྒྲ་ཡི་གཟུགས་གཟུགས་གཟུགས་ཟེར་ལབ་ཡོང་དུས་དེ་སྒྲ་དེ་འཇུག་ས་ཅིག་ཡོད་རེད་ཟེར། ལབ་ས་ཅིག་ཡོད་རེད་ཟེར། རྟོག་པའི་གི་བསམ་བློ་གཏོང་ས་ཅིག་ཡོད་རེད་ཟེར། སྒྲ་དེ་ཡི་ལབ་ས་ཅིག་ཡོད་རེད་ཟེར། འོ་དེ་རང་གི་མཚན་ཉིད་གྲུབ་མ་རེད། དེ་བདེན་པ་གྲུབ་མ་རེད་ཟེར་ལབ་རེད། སེམས་ཙམ་པའི་གི། གཟུགས། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་གཅིག་པ། ད་ལྟ་དེ་ཅི་དྲི་བ་གཏོང་ཡ་དེ་རེད་ད། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་བ་དེ་དང་། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ། ཨ་ནི་གཟུགས་རང་མཚན་རྟོགས་པའི་ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པ། ཡང་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པ། ཡང་ན་བདེན་པ་མ་གྲུབ་པ་ལབ་སྟངས་གཅིག་པ་གཅིག་རྐྱང་རེད་ད་དེ། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་ལབ་འོང་དུས་ཁ་ལ་ལབ་རོ། གཟུགས། མིག། ཤིང་སྡོང་ཟེར་ལབ་རོ། དེ་སྒྲ་དེ་གཟུགས་ལ་འཇུག་གི་རེད་ཟེར་ལབ། གཟུགས་ལ་འཇུག་གི་རེད། གཟུགས་ལ་འཇུག་གི་རེད་ལབ། གཟུགས། མིག། དཔེར་ན་དེ་འདྲ། བདེ་སྐྱིད་ལབ་འོང་དུས་དེའི་ཚིག་དེ་བདེ་སྐྱིད་ལ་འཇུག་གི་རེད་ཟེར་ལབ་རོ། བདེ་སྐྱིད་ལ་འཇུག་གི་མ་རེད་ཟེར་ལབ། བདེ་སྐྱིད་ཞེས་པའི་ཚིག་དེ་བདེ་སྐྱིད་ལ་འཇུག་གི་མ་རེད། བདེ་སྐྱིད་ལ་འཇུག་གི་རེད་ཟེར་ལབ། འཇུག་ཟེར་དུས་ག་འདྲ་ཅིག་འཇུག་རེད་ཟེར་ན། ངེད་ཀྱི་བདེ་སྐྱིད་ལབ་ཡོང་དུས། མི་གཞན་པ་དེ་ཚོ་གིས་བདེ་སྐྱིད་གོ་གི་རེད་མ་གཏོགས་བདེ་སྐྱིད་གོ་གི་མ་རེད་ཟེར་ལབ། འཇུག་ཟེར་བ་དེ་རེད། འཇུག་ཟེར་བ་དེ་རེད་བ། ངེད་ཀྱིས་འདི་ལབ་འོང་དུས་ད་ལྟ་ངེད་ཚོ་སློབ་ཁྲིད་ཁྲིད་བསྡད་པའི་སྐབས། དེ་ཅིག་ཁྱོད་རང་གཅིག་གཅིག་གྱིས་དང་ཟེར་ལབ་འོང་དུས། ཨ་ནི་ཁྱོད་རང་གིས་དེ་ཅིག་དེ་སྒྲ་དེ་གི་སྒྲ་དེ་ལབ་ཡོང་དུས་དེ་ཅིག་ཁྱོད་རང་ལ་གོ་གི་རེད། ཨ་ནི་ཁྱོད་རང་ལན་རྒྱོབ་ཟེར་ན་ལན་རྒྱག་གི་རེད། གཞན་པ་དེ་ཚོ་ལྷུག་ལྷུག་བྱས་ནས་བསྡད་ཀྱི་རེད། ཁོ་ག་རེ་ཟེར་ན། དེ་ཅིག་ཞེས་པའི་གི་སྒྲ་དེ་དེ་ཅིག་ཁྱོད་རང་གཅིག་པུ་ལ་འཇུག་ཡོད་རེད་མ་གཏོགས་གཞན་དག་སུ་གཅིག་ལ་འཇུག་ཡོད་མ་རེད། རེད་བ། ད་ངས་གི་སྒྲ་དེ་ལབ་ཡོང་དུས་དེའི་རྗེས་སུ་འགྲོ་བའི་གི་བསམ་བློ་གཏོང་མཁན་བློ་དེ་ཚོ་གིས་དེ་ཅིག་ཁྱོད་རང་རང་ལ་བསམ་བློ་འཁོར་གི་རེད་ལབ་པ་རེད། གཟུགས་རང་འཛིན་རྟོག་པའི་ཞེན་གཞི་ཟེར་ལབ་འོང་དུས་དེ་ཅིག་དེ་ཅིག་ཞེས་པའི་སྒྲ་འཇུག་པའི་གི་འཇུག་གཞི་ཟེར་ལབ་འོང་དུས་ངས་ཨེ་འདྲ་ཅིག་ལབ་ར། དང་པོ་དེ་ཅིག་ཁྱོད་རང་ལན་རྒྱོབ་ཟེར་ལབ་པ་ཡིན་ན། ཁྱོད་རང་རེད། མི་གཞན་དག་གང་གས་གི་ཨ་ནི་ཕའི་སྒྲ་དེ་གི་དེ་ཅིག་རང་ལ་གོ་གི་རེད་ཟེར་སྒྲ་དེ་གི། ད་དེའི་རྗེས་སུ་བསམ་བློ་གཏོང་མཁན་དེ་གི་ཁྱོད་རང་གི་ཨོ་ང་ལ་ལབ་སོང་ད་བསམ་ནས་ཨ་ནི་བསམ་བློ་དེ་ལ་འཁོར་གོ་གི་རེད་ཁྱོད་རང་ལ་རེད་བ། ཨ་ནི་གཞན་དག་དེ་ཚོ་གང་གས་གི་དེ་ཅིག་ལ་བསམ་བློ་གཏོང་གི་རེད་ཟེར་བ། མགྱོགས་ཟེར་བསམ་བློ་གཏོང་མཁན་བློ་དེ་དེ་ལ་བསམ་བློ་གཏོང་གི་རེད་ཟེར་ལབ་རེད་བ། ད་ངས་དེ་འདྲ་ཅིག་ལབ་པ་ཡིན་ན། མི་ནི་སོ་ཊ་ལ་ད་གནམ་གཤིས་གྲང་མོ་ཆགས་ཡོང་གི་འདུག་ད་ཟེར་ལབ་པ་ཡིན་ན་ངས་གི། མི་ནི་སོ་ཊ་གནམ་གཤིས་གྲང་མོ་ཆགས་ཡོང་གི་འདུག་ཞེས་པའི་ངའི་སྒྲ་དེ། མི་ནི་སོ་ཊ་ལ་གནམ་གཤིས་གྲང་མོ་ཆགས་ས་དེ་ལ་གཅིག་པོ་འཇུག་རེད་ཟེར་བ། གཞན་པ་ནིའུ་ཡོག་ལ་འཇུག་མ་རེད། རྒྱ་གར་ལ་འཇུག་མ་རེད། ག་གེ་ཅིག་འཇུག་མ་རེད། དེའི་རྗེས་སུ་འགྲོ་བའི་གི་མི་བསམ་བློ་གཏོང་མཁན་དེ་ཚོ་དེ་སྒྲ་གོ་མཁན་བསམ་བློ་གཏོང་མཁན་གང་གས་གི་མི་ནི་སོ་ཊ་གནམ་གཤིས་ག་འདྲ་ཡོད་ན་བསམ་བློ་གཏོང་གི་རེད་མ་གཏོགས་པ་ལ་ནིའུ་ཡོག་ལ་བསམ་བློ་གཏོང་གི་མ་རེད། ག་གེ་ཅིག་བསམ་བློ་གཏོང་གི་མ་རེད། དེའི་རྗེས་སུ་འགྲོ་མཁན་གི་བསམ་བློ་གཏོང་མཁན་བློ་དེ་གི་སྒྲ་དེ་ག་རེ་ལབ་པ་དེ་ལ་བསམ་བློ་གཏོང་གི་རེད། ད་འཇུག་གཞི་ཟེར་བ་དེ་ཏོ། འཇུག་གཞི་ཟེར་བ་ད་འཇུག་གཞི་འཇུག་གཞི་ལབ་ད་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི། ཨ་ནི་གཟུགས་རང་འཛིན་རྟོག་པའི་ཞེན་གཞི་ཟེར་ཡ་དེ། ད་མི་ནི་སོ་ཊ་ཁོ་རང་རང་ལ་འཇོག་དགོས་རེད། མི་ནི་སོ་ཊ་ཁོ་རང་རང་ལ་བཞག་དགོས་རེད་ད། འདི། ད་གསལ་པོ་ཆགས་སོང་། ལགས་རྒན་ལགས། ད་འདི་གཟུགས་དང་གཟུགས་རང་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་གཅིག་པ་གཅིག་རྐྱང་ལབ་དགོས་རེད། གཅིག་པ་གཅིག་རྐྱང་རེད། ལབ་སྟངས་མ་འདྲ་བ་ཅིག་ལབ་ཡོད་མ་གཞི། གཟུགས་རང་འཛིན་རྟོག་པའི་ཞེན་གཞི་ཟེར་ལབ་ཡོང་དུས། ཤེས་པ་ལ་གོ་གི་འདུག་ཤེས་པ་ཁོ་རང་བསམ་བློ་གཏོང་ཐོག་སྟེང་ནས་གོ་གི་འདུག་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ལབ་འོང་དུས། སྒྲ་ལ་གོ་གི་འདུག་སྒྲ་འཇུག་སའི་གི་འཇུག་གཞི་ལབ་འདུག་ཤེས་པ་བསམ་བློ་གཏོང་སའི་གི་གཏོང་གཞི་དེ་དང་སྒྲ་འཇུག་པའི་གི་འཇུག་གཞི་ཟེར་ལབ་འདུག་གཉིས་སླེབས་འདུག་ཤེས་པ་གཅིག་དང་སྒྲ་གཅིག་གཉིས་སླེབས་འདུག་འོ་འདི་གི་ཁྱད་པར་སླེབས། དང་པོ་དེ་ཤེས་པ་རེད་དོ། ང་ཚོ་བསམ་བློ་གཏོང་དུས། བསམ་བློ་གཏོང་སའི་གི་གཞི་གཅིག་དགོས་ཡོད་ར། ཁྱོད་བསམ་བློ་གཏོང་ས་ག་རེ་ཡོད་ཟེར་ལབ་འདུག་མི་ཁ་ཤས་ཡིན། ཁྱོད་དེ་འདྲས་བྱས་ནས་བསམ་བློ་གཏོང་ས་ག་རེ་ཡོད་ལབ་འདུག་བསམ་བློ་གཏོང་ས་ཡོད། དཔེར་ན་དེ་འདྲས་བྱས་རུང་ང་ཚོ་ལས་ཀ་འདྲ་བོ་ཅིག་བྱེད་དུས་ན། ད་འདི་ལས་ཀ་ནི་བྱེད་དུས་ཁྱོད་དམིགས་ཡུལ་ག་རེ་ཡོད། ཁྱོད་བསམ་བློ་གཏོང་ས་ག་རེ་ཡོད་ལབ་འདུག་འོ། ཞེན་གཞི་ཟེར་བ་དེ་རེད། བསམ་བློ་གཏོང་ས་དེ། ཞེན་གཞི་ཟེར་བ་དེ། ཨ་ནི་མི་ཁ་ཤས་སྐད་ཆ་བཤད་དེ། ཁྱོད་འདི་འདྲས་ཀྱི་མང་པོ་ཅིག་བཤད་ནས། ད་དོན་དག་ག་རེ་འདུག་ལབ་ར། སྒྲ་དེ་ལ་དོན་དག་ག་རེ་འདུག་ལབ་དོ། འོ་དེ། གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་བ་དེ་རེད། ལགས་སོ། ཨ་ནི་གསལ་པོ་ཆགས་སོང་། ལགས་དེ་གསལ་པོ་ཆགས་སོང་། ད་དེ་ཡང་ད་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ན་ང་ཚོ་ཆ་རྐྱེན་གསུམ་བྱ་ཡ་ཅིག་རེད། དེ་གསུམ་ཁས་ལེན་གི་རེད་ལབ་རོགས། དེ་གསུམ་དེ། འདི་ཁ་ལག་གཏོང་ཚེ་ཨིན་ཇི་ནང་ལབ་ན་or་or་ལབ་ཡ་ཅིག་རེད། ཡང་མིན་ན་འདི་ཡང་མིན་ན་འདི་ཡང་མིན་ན་འདི་ལབ་དགོས་རེད་ཡ། གསུམ་ཆ་and་and་ཆགས་དགོས་རེད། འདི་གསུམ་ཆ་ཚང་ན་གཞི་ནས་ཨ་ནི་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པ་ཆགས་དགོས་རེད། ག་འདྲ་རེད། Both of them ཟེར་ཡ་རེད། All of them. And, and, all of them. All of them. ད་དཔེར་ན་ཆ་ད་འོ་འདི་བྱས་ཙང་ང་ཚོ་འདི་ལབ་རོགས། འདི་ད་འདི་ཁ་སང་ང་ཚོ་བཤད་དུས་ཙམ་པར་འདི་ལབ་གི་འདུག་གཟུགས་དང་གཟུགས་འཛིན་པའི་ཚད་མ་གཉིས་རྫས་གཞན་དུ་གྲུབ་པ་ཁས་ལེན་ན་ཆོས་ཀྱི་བདག་ཏུ་ཁས་ལེན་པ་ཁྱབ་ཀྱི་མ་རེད། ག་ཅི་ཟེར་ན་ཐལ་འགྱུར་བས་ཀྱིས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་ཁས་ལེན་དགོས་ཏེ་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་དགོས་མ་རེད་ཟེར་བ། ག་ཅི་ཟེར་ན་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་པ་འདི་ལ། ཁས་ལེན་ན་ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དུ་གྲུབ་པ་ཁས་ལེན་དགོས་པའི་ཕྱིར། ཨ་ནི་དང་། ཡང་གཟུགས་རང་འཛིན་རྟོག་པའི་ཞེན་གཞི་ཤིན་ཏུ་རང་གི་མཚན་ཉིད་གྲུབ་པ་འདི་ཁས་ལེན་དགོས་པའི་ཕྱིར། དང་ཨ་ནི་གཟུགས་བདེན་པར་གྲུབ་པ་ཁས་ལེན་དགོས། གསུམ་ཆ་ཁས་ལེན་དགོས་པའི་ཆགས་དགོས་རེད། ད་རེད། ལགས་ལགས་ལགས། ཐུགས་རྗེ་གནང་། གཅིག་ཁས་མ་ལེན་ན་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་ཡོད་མ་རེད་ཟེར་གོ་ད། Three of them ཟེར་ཡ་ཅོ། འདི་གསུམ་ཀ་ཁས་ལེན་དགོས་རེད། འདི་གསུམ་ཀ་ཁས་མ་ལེན་ན། གཅིག་ཁས་མ་ལེན་ན་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་མ་རེད། ལགས་ལགས། ཐུགས་རྗེ་གནང་། ཧོ་ད་གསལ་པོ་ཆགས། བཀའ་དྲིན་ཆེ། ད་གསལ་པོ་ཆགས་རྒྱུ་ཅི། མ་ཆགས་ན་ཆགས་རྒྱུ་ཅི། ལགས་སོ། ང་གཅིག་ག་འདོད་ཅིག་སྐད་ཆ་དྲིས་འདུག་ག་ལགས། ད་དུང་ག་རེ་ལྷག་སོང་ད། འདི་ཅི་ལྷག་སོང་། ཁྱོད་རང་འདིའི་གོ་བ་ཕལ་ཆེར་རག་མི་འདུག་གཟབ་གཟབ་སོང་། རིགས་ཚོགས་དྲུག་རིགས་ཚོགས་དྲུག་ཟེར་ལབ་ཡོང་དུས། རིགས་པ་ཟེར་བ་དེ་ང་ཚོ་ལག་གཅིག་རེད་བ། ཚོགས་ཟེར་བ་དེ་ཨ་ནི་ཚོགས་པ་འདྲ་བོ་ཅིག་རེད་བ། དྲུག་ལབ་འོང་དུས་ཨ་ནི་དཔེ་ཆ་དྲུག་ཡོད་རེད། རིགས་པའི་གི་ཚོགས་དྲུག་ཟེར་ལབ་འོང་དུས་དཔེ་ཆ་དྲུག་ཡོད་རེད། དཔེ་ཆ་སྣ་ཁ་དྲུག་ཡོད་རེད་བས། དཔེ་ཆ་སྣ་ཁ་དྲུག་ཡོད་རེད། དེ་དཔེ་ཆ་སྣ་ཁ་དྲུག་གི་མིང་ལ་རིགས་ཚོགས་དྲུག་ལབ། ཨ་ལས་ངའི་དཔེ་ཆ་མིང་གཅིག་ལ་རིགས་ཚོགས་དྲུག་མ་རེད། དཔེ་ཆ་དྲུག་ལ་འདི་ལ་ཡ་ཡོད་ཀྱི་ད་ལྟ། དབུ་མ་རྩ་བ་ཤེས་རབ་ཀྱི། དབུ་མ་རིན་ཆེན་ཕྲེང་བ་ཀྱི། ཨ་ནི་ད་འདི། འདི་ང་རིགས་ཚོགས་དྲུག་ད་ཨ་ནི་འདི་དྲུག་ཡོད་རེད། འདི་དྲུག་དྲུག་ཡོད་ད། ད་རིགས་ཚོགས་དྲུག་དེ་ད་ཡང་དྲན་མ་སོང་ད་ང་དེ། བདེ་སྐྱིད་ལ་ལ་ཡ་ཡོད། མེད་ཀྱི། བདེ་སྐྱིད་ཀྱི་ལ་སྟོང་ཉིད་70་རེད་བ། སྟོང་ཉིད་70་རེད། རིགས་པ་60་རེད། རྩོད་ཟློག་ཞིབ་མོ་རྣམ་འཐག་རེད། ཞིབ་མོ་རྣམ་འཐག་བྱས་རིན་ཆེན་ཕྲེང་བ། རེད། དེ་རེད་དེ་རེད་དེ་རེད་དེ། ཨ་ནི་དཔེ་ཆ་དྲུག་དེ་དེ་རེད་རེད་བ། དབུ་མ་རྩ་བ་ཤེས་རབ། རྩ་བ་ཤེས་རབ་བྱས། རིགས་པ་60། ཨ་ནི་རིན་ཆེན། རིན་ཆེན་ཕྲེང་བ། རིན་ཆེན་ཕྲེང་བ་བྱས། ཨ་ནི། རིགས་པ་60། རིགས་པ་60་བྱས། འདི་ཡིན་ས་མ་ཡིན་ནོ་ཡིན་ས། རིགས་པ་60་བྱས། རྩོད་ཟློག་བྱས། སྟོང་ཉིད་70། སྟོང་ཉིད་70། སྟོང་ཉིད་70་བྱས། ཨ་ནི། ཨ་ནི་རིན་ཆེན་ཕྲེང་བ། རྩོད་ཟློག་རྩོད་པ། ཟློག་པ། ཞིབ་མོ་རྣམ་འཐག་རྩོད་པ་ཟློག་པ། ཞིབ་མོ་རྣམ་གཞག་ཞིབ་མོ་རྣམ་འཐག་ཞིབ་མོ། རྣམ་འཐག་རྣམ་འཐག་དེ་རེད། དཔེ་ཆ་དྲུག་དེ་དྲུག་རེད། རིགས་ཚོགས་དྲུག་དེ་དྲུག་རེད་ད། ལགས་སོ་ལགས་སོ་ལགས། ང་རྗེས་ལ་བྲིས་ཀྱིན་ད། ད་ང་བྲིས་ཡ། རྗེས་ལ་བྲིས་ཀྱིན་དེ་པར་ཅིག་བརྒྱབ་ནས། ཨ་ལེ་པར་རྒྱོབ་ཤིག་པར་རྒྱོབ་ཤིག་ད། ཨ་ནི་མ་རེད་རི་ཀོར་ཌིང་ཡོད་ར། ང་རི་ཀོར་ཌིང་ཡོད་དུས་པོ་སི་ཊི་བྱས་ན་འགྲིག་གོ་ར་གི་ལ། ཨ་ལེ་རི་ཀོར་ཌི་བྱེད་དུས་ཕི་ལ་ལྟ་ཆོག་ར། ཨ་ནི་རི་ཀོར་ཌི་ལྟ་ཆོག་ར། དེ་བཀག་ཆོག་ར། དེ་ལ་ཡོད་ཡོད་ར། རེད་རེད་རེད། ཨ་ནི་དེ་ནས་འདི་ཡང་ད་བུདྡྷ་པཱ་ལི་ཏ་ལ་ད་བུདྡྷ་པཱ་ལི་ཏ་ད་ག་རེ་དབུ་མ་རྩ་བ་ཤེས་རབ་གཅིག་པ་རེད། སངས་རྒྱས་བསྐྱངས་ཟེར་བ་དེ་རེད་རོ། བུདྡྷ་ཟེར་བ་དེ་སངས་རྒྱས་ལབ་དོ། བུདྡྷ་ཟེར་ལབ་དོ་སངས་རྒྱས་ལབ་དོ། རོ་རོ། བུདྡྷ་པཱ་ལི་ཏ་ཟེར་བ་བསྐྱངས་ཟེར་བ་དེ་རེད། སངས་རྒྱས་བསྐྱངས་ཟེར་བ་བོད་སྐད་ནང་ལ་མི་ཡི་མིང་ལ་སངས་རྒྱས་བསྐྱངས་ལབ་རེད། ཨ་ནི་རྒྱ་གར་སྐད་ལ་བུདྡྷ་པཱ་ལི་ཏ་ལབ་རེད། ཨ་ནི་དེ་བོད་སྐད་བསྒྱུར་ན་སངས་རྒྱས་བསྐྱངས་ལབ་རེད། དཔེ་ཆའི་མིང་དང་མིའི་མིང་གཅིག་པ་གཅིག་རྐྱང་རེད། རྒྱ་གར་ལ་དབུ་མ་དེ་འདྲའི་བཏང་འདུག་དཔེ་ཆའི་གི་མི་དེའི་མིང་ག་རེ་ཡིན་པ་དེ་དཔེ་ཆའི་མིང་ད་ག་རང་བཏགས་བཞག་འདུག་ཨ་ནི་སློབ་དཔོན་བསྐྱངས་ཀྱི་འགྲེལ་བ་འདི་འགྲེལ་བ་འདི་མགོན་པོ་ཀླུ་སྒྲུབ་ཀྱི་འདི་བྲིས་རྒྱུ་བ་ལ་འགྲེལ་བ་རྒྱག་རྒྱུ་འདི་དབུ་མ་རྩ་བ་ཤེས་རབ་མ་རེད། རྩ་བ་ཤེས་རབ་དེ་ཁོ་རང་ཚོ་འགྲེལ་བ་རྒྱག་ཡག་ཁོ་རང་བཞག་ཅེས་རོ། འགྲེལ་བ་རྒྱག་ཡག་ཁོ་རང་བཞག་ཅེས་རོ། འགྲེལ་བཤད་རྒྱག་ཡག་ཁོ་རང་བཞག་ཅེས། དེའི་གི་ཨེགས་པི་ལེ་ནེ་ཤན་ཟེར་ལབ་མ་རེད། ཨེགས་པི་ལེ་ནེ་ཤན་དེ་ལ་བུདྡྷ་པཱ་ལི་ཏ་ལབ་རེད། འོ་འདི་དབྱིན་ཇིའི་མིང་བྱས་བོད་ཡིག་མིང་ལ། སངས་རྒྱས་བསྐྱངས། སངས་རྒྱས་བསྐྱངས་ཟེར་དུས་དེ་དཔེ་ཆའི་མིང་ལ་ཞེ་དྲག་ལབ་མ་རེད། དཔེ་ཆ་དེའི་མིང་ལ་ང་ཚོ་གི་བུདྡྷ་པཱ་ལི་ཏ་ལབ་རེད་རོ། ནམ་རྒྱུན་བོད་པའི་སྐད་ནང་ལ། དཔེ་ཆ་དེའི་མིང་ལ་སངས་རྒྱས་བསྐྱངས་ལབ་ན་དེ་གོ་མ་བདེ་ཡོད་རེད། བོད་པའི་ནང་ལོགས་ལ་དེ་ཚིག་དེ་བེད་སྤྱོད་གཏོང་མ་རེད། ཨ་ལས། རེད་ད་དོན་དག་དེ་རེད། རེད་ད་དོན་དག་དེ་རེད། དེ་ཡིན་ན་བེད་སྤྱོད་གཏོང་མ་རེད་དེ། དཔེ་ཆའི་མིང་ལ་སངས་རྒྱས་བསྐྱངས་ལབ་ན་ཁྱད་མཚར་ཞིག་གོ་རེད། ཨ་ལས་ད་མགོན་པོ་ཀླུ་སྒྲུབ་ཀྱི་ཨ་ད་དབུ་མ་རྩ་བ་ཤེས་རབ། བརྩམས་སྐྱོར་འདི་སྒང་ལ། སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་བ་ཀོ་མེན་ཊི་རི་བྲིས་རོ། ཀོ་མེན་ཊི་རི་ཀོ་མེན་ཊི་རི་ཡང་། ཨ་ལས་ཀོ་མེན་ཊི་རི་བྲིས་སྐྱོར་འདི་ལ། རྒྱ་གར་ནང་ལ་བུདྡྷ་པཱ་ལི་ཏ་ལབ་བྱས་བོད་སྐད་ནང་དམིགས་བསལ་ཁྱད་མེད་ཆེ་སངས་རྒྱས་བསྐྱངས་ཀྱི་ཀོ་མེན་ཊི་རི་འགྲེལ་བུདྡྷ་པཱ་ལི་ཏ་ལབ། བོད་སྐད་ནང་ལ་བུདྡྷ་པཱ་ལི་ཏ། བོད་སྐད་ནང་ལ་བུདྡྷ་པཱ་ལི་ཏ་ལབ་རེད་མ་གཏོགས་སངས་རྒྱས་བསྐྱངས་ལབ་མ་རེད། བུདྡྷ་པཱ་ལི་ཏ་ལབ་རང་ལབ་རེད། ཨ་ལས་ལོས་ལོས་ད་ཁོས་ཀྱི་འགྲེལ་བ་བཞག་རྒྱུ་དེ་དེབ་དེ་མིང་བུདྡྷ་པཱ་ལི་ཏ་ཆགས་འགྲོ་གི་རེད། བུདྡྷ་པཱ་ལི་ཏ་ལབ་རེད། ལོས་ལོས་ལོས་ཐུགས་རྗེ་གནང་། འོ་ཡ་ད། ད་ང་ཚོ་དེ་རེད་རོ། ད་ཁ་སང་ད་དེ་བདེན་པ་གཉིས་ཟེར་བ་དེ་སླེབས་ཡོད་རེད། ད་བདེན་པ་གཉིས་ཟེར་བ་དེ་ད་ཧ་ལས་པའི་གི་ནང་པའི་གི་ཆོས་ནང་ལོགས་ལ་ད་གནད་འགག་ཆེན་པོ་ཅིག་ཡིན་པའི་སྐད་ཆ་རེད་རོ། བདེན་པ་གཉིས་ད་བདེན་པ་བཞི་ཟེར་བ་དེ། ད་བདེན་པ་བཞི་ཟེར་བ་དེ་ཤེས་དགོས་ཡ་ཅིག་ད་བདེན་པ་གཉིས་ཟེར་བ་དེ་ཤེས་དགོས་ཡ་ཅིག་ཆགས་ཡོད་རེད། ད་བདེན་པ་གཉིས་ཟེར་བ་དེ་གྲུབ་མཐའ་གང་གི་གི་བདེན་པ་གཉིས་ཟེར་བ་དེ་ཤེས་ཡོད་རེད། ད་བདེན་པ་གཉིས་ཟེར་ལབ་འོང་དུས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ལབ་ཡོད་རོ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་བ་དེ་གྲུབ་མཐའ་ཆ་ཚང་གི་ཐ་སྙད་རྒྱག་རེད་རོ། ད་མར་བབས་ས་ལ་མར་བབས་འོང་དུས་ཡང་འདོད་ཚུལ་མ་འདྲ་བ་ཏོག་ཙམ་སླེབས་ཡོད་རེད། ཁོ་རང་ཚོ་ཡང་གྲུབ་མཐའ་ལ་མར་བབས་འོང་དུས་ཏོག་ཙམ་མ་འདྲ་བ་སླེབས་ཡོད་རེད། ད་དེ་སླེབས་ཡོང་དུས་ཨ་ནི། ད་ལྟ་ཐལ་འགྱུར་བའི་ལུགས་བཤད་དགོས་ར། ད་ང་ཚོ་ཐལ་འགྱུར་བའི་ལུགས་ལ་བཤད་བཞག་ན་འགྲོ་ཡིན། ད་གང་ག་བཤད་བསྡད་ན་འཁྲུག་འགྲོ་རོ། ཨ་ནི་ཐལ་འགྱུར་བའི་ལུགས་ལ་བཤད་བཞག་ཡོང་དུས། དོན་དམ་བདེན་པ་ཟེར་བ་དེ་ལ་སྟོང་ཉིད་རང་ལ་གོ་དགོས་རེད་རོ། སྟོང་ཉིད། དོན་དམ་བདེན་པ་ཟེར་བ་དེ་སྟོང་ཉིད་ཟེར་ཡག་འདྲ་བོ། ཆོས་ཉིད་ཟེར་ཡག་འདྲ་བོ་འདྲ། ད་ ཨ་ནི་དེ་ཚོ་ལ་གོ་དགོས་རེད། དོན་དམ་བདེན་པ། དོན་དམ་བདེན་པ་ཟེར་ལབ་ཡོང་དུས་ཚིག་ཁོ་རང་ལ་ངོ་ཐོག་ལ་གོ་བ་ཞིག་བརྒྱབ་པ་ཡིན་ན་ག་རེ་ལེན་འདུག་ཟེར་བ་ན། དོན་དམ་པ་རེད་ཟེར་དུས་དངོས་གནས་རེད་ཟེར་ཡ་ཅིག་ལེན་འདུག་དོན་དམ་པ་རེད་ཟེར་དུས་truth་ཟེར་ཡ་ད་དངོས་གནས་དེ་རེད་ད་ཟེར་ཡ་འདྲ་བོ་ཅིག་ལེན་འདུག་ཨ་ནི། ཀུན་རྫོབ་བདེན་པ་ཟེར་ལབ་ཡོང་དུས། ཀུན་རྫོབ་ཟེར་བ་དེ་ད་དེ་འདི་རེད་རེད་བ། ཕེག་འདྲ་བོ་རེད། ཕེག་འདྲ་བོ་ད་ག་རེ་ཟེར་བ་ཡིན་ན། ཁོ་ཚིག་ཁོ་རང་ཚིག་འགྲེལ་རྒྱག་ཡོད་ད་ངས། ཕ་གི་ལ། སྣང་ཡག་ཅིག་སྣང་བསྡད་ཀྱོག་དོན་དག་གཞན་དག་རེད་བསྡད་ཀྱོག་ངེད་ཚོ་དགོན་པའི་གི་ནང་ལོགས་ལ་ཡིན་པ་ཡིན་ན། མི་དེ་ཚོ་དེ་མི་ཁ་ཤས་ལ་དེ་འདྲས་ལབ། མི་དེ་ཀུན་རྫོབ་བདེན་པ་ཞེ་པོ་ཡོད་རེད་ལབ། མི་ཚོ་ཀུན་རྫོབ་བདེན་པ་ཞེ་པོ་ཡོད་རེད་ལབ་ཡོང་དུས་ག་ལ་ལབ་ཡོད་རེད་ཟེར་ན། མི་མང་པོ་ཡོད་ས་ལ་ཁོ་ཅིག་ཆོས་པ་ཡིན་མདོག་མདོག་ཡག་མདོག་བྱེད་མདོག་མདོག་ཨ་ནི་ཅིག་ཞེ་པོ་ཡིན་མདོག་མདོག་བྱེད། ཨ་ནི་དོན་ལ་དངོས་གནས་མ་ཡིན་པ་ཅིག་ཡོད་ར། མི་ཁ་ཤས་རྫུན་མ་དེ་འདྲ་ཡོད་ར། མི་རྫུན་མ་དེ་འདྲ་ཡོད། འོ་འདི་ལ་ཀུན་རྫོབ་བདེན་པ་ལབ་རེད། ད་དོན་ལ་དེ་འདྲས་ཅིག་ལབ་རེད། ག་རེ་ཟེར་ན། ང་ཚོ་འདི་ཅིག་ཡོད་རེད། ངས་ཁྱེད་ཚོ་ལ་གྲངས་ཅིག་བཤད་ཚར་ཡོད་ཀྱི་རེད་ད་དེ། དེ་བཤད་ཚར་ཡིན། སྔོན་མ་ལམ་རིམ་འཛིན་གྲྭ་ཡིན་ན་དེ་རིང་ཅིག་བཤད་ཡོད་ངས། ཕ་ཡུལ་ལ་ང་ཚོ་འདི་ཅིག་ཡོད་རེད། ཁོ་སྔོན་མ་དགེ་ལུགས་ཀྱི་གྲྭ་པ་རེད། ཨ་ནི་དུས་འགྱུར་སྐབས་སུ་གྲྭ་པ་དང་མར་གཏོང་བྱས། ཨ་ནི་ཁོ་སྔགས་པ་འདྲ་བོ་བྱས། རྗེ་རིན་པོ་ཆེ་གི་ད་ཅིག་དབུ་ཡ་ཅིག་འདུག་དེ་འདྲས་ཅིག་གོན་ནས། ཨ་ནི་དར་ཆེན་པོ་ཅིག་འཁྱེར། ཨ་ནི་དྲིལ་བུ་ཆེན་པོ་ཅིག་འཁྱེར། དེ་ནས་འགྲོ་གི་རེད། ཁོ་སློང་མོ་རྒྱག་འགྲོ་གི་རེད། ཨ་ནི་ང་ཚོ་གྲོང་གསེབ་པ་དེ་ཚོ་ལ་ད་ཆོས་ཀྱི་གནས་ལུགས་སྐྱེ་འགོ་ཚུགས་མ་རེད། བོད་ནང་ལོགས་ལ་མི་མང་དེ་ཚོ་ཆོས་ཀྱི་གནས་ཚད་ཧ་ལས་པའི་སྐྱོ་བོ་རེད་ད། ཧ་ལས་པའི་སྐྱོ་བོ་རེད་ད། ཁྱོད་ཚོ་འདི་ཚད་ལས་བརྒལ་རེད་ད། འདི་འདྲའི་ནང་ཆོས་སྦྱོང་ནས་གྲུབ་མཐའ་སྦྱོང་ཟེར་ཡ། ལམ་རིམ་སྦྱོང་། སྤྱོད་འཇུག་སྦྱོང་ཟེར་ཨེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བོད་ལ། ཅེས་ང་ཚོ་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་བ་འགྲོ་མཁན་མང་པོ་ཞིག་འདུག་འོ་དེ་ཚོ་གཅིག་པ་གཅིག་རྐྱང་རེད། ཡར་འགྲོ་སྐད་ཆ་རྐྱང་རྐྱང་བཤད། ཨ་ནི་ཟ་ཟ་གཏོང་ཁོ་རང་ཚོ་ཅེས་ཇ་དམ་འཁྱེར་འོང་ཇ་འདྲ་བོ་གཏོང་། ཨ་ནི་བིས་ཀོ་ཊི་འདྲ་བོ་ཟ་དེ་ནི་ལོག་འགྲོ་གི་འདུག་འོ་དེ་འདྲའི་འདྲ་བོ་རྐྱང་རྐྱང་རེད་བོད་ནང་ལོགས་ལ། ཨ་ནི་དེ་བྱེད་དུས་ཁོ་ལ་དད་པ་ཞིག་ཡོད་རེད་ད། ཁོ་དཔེ་ཅིག་སྟོད་འགག་འདྲ་བོ་སེར་པོ་ཅིག་གོན་ནས། ཨ་ནི་ཞྭ་མོ་རྗེ་རིན་པོ་ཆེ་གི་དེ་དབུ་ཞྭ་དེ་འདྲའི་འདྲ་བོ་སེར་པོ་ཅིག་གོན། ད་ཞེ་པོ་ཅིག་དེ་ད་མི་དེ་ཚོ་ཞེ་པོ་རེད་དྲན་འདུག་ཁོ་ཞེ་པོ། ཨ་ནི་ཁོ་རྫུན་མ་རེད་རེད་ཡ། ད་མ་བི་རེད་ཁོ། ཉི་མ་གཅིག་ལ་ཁོ་དེ་ལ་ངེད་ཚོའི་ལུང་པ་ལ་ལྷ་ས་བར་དུ་ལ་ཕྱག་ཕུལ་ནས་འགྲོ་གི་ཡོད་རེད། ཨེ་འདྲ་རྐྱང་ཕྱག་འཚལ་ནས་འགྲོ་གི་ཡོད་རེད། རྐྱང་ཕྱག་འཚལ་ནས་སོང་ན་ཟླ་བ་གཉིས་ཀྱི་ལྷག་གཉིས་ས་ཕལ་ཆེར་ད་ལྷ་ས་སླེབས་རེད་ཡིན་ལ་ལྷ་ས། ཨ་ནི་ཁོ་དེ་འདྲའི་འགྲོ་ཡིན་ལ། དེ་འདྲའི་ཕྱག་ཅིག་ཕུལ་ན་མི་དེ་ཚོ་སྐད་གྲགས་ཡོད་རེད། ད་ཀྱི་ཕ་ཡུལ་ནས་ལྷ་ས་བར་དུ་ལ་རྐྱང་ཕྱག་ཕུལ་ནས་སོང་བ་ཡིན་ན་སྐད་གྲགས་ཡོད་རེད། ཨ་ནི་ཁོ་དེ་འདྲའི་འགྲོ་རེད། ཨ་ནི་ཁོ་ལུང་པ་སྟོང་པ་དེ་འདྲའི་མི་མེད་ས་སླེབས་སོང་སླེབས་རོ། ཨ་ནི་ཕར་ལྟ་ཚུར་ལྟ། ཨ་ནི་མི་མེད་ས་དུ་རྒྱུག་ཤར་ཁོ་རང་ལོག་དེ་རྒྱུག་འགྲོ་འདུག་ཟེར་རེད། ད་གོ་ལེ་རི་གོ་ལ་ངེད་ཚོ་ལུང་པ་སྟོང་པ་དེ་ཚོ་ལུག་དང་གཡག་དང་དེ་ཚོ་གི་རྫི་བོ་དེ་འདྲའི་མང་པོ་ཡོད་རོ། འདི་ཚོ་གི་རྟགས་དེ་རོ། ཨ་ནི་ཁོ་རྒྱུག་ཤར་ཁོ་རང་ལོག་འགྲོ་འདུག་ཟེར། ཨ་ནི་མི་ཡོད་ས་སླེབས་དུས་ཡང་ཁོ་རྐྱང་ཕྱག་དེ་འདྲའི་འདྲ་བོ་བྱས། ཡང་མི་མེད་ས་སླེབས་ན་རྒྱུག་ཤར་ཁོ་རང་ལོག་ཏུ་རྒྱུག་འགྲོ། ཁོ་ལྷ་ས་ལ་ཨ་ནི་ཉི་མ་20་ཏོག་ཙམ་སླེབས་རོགས་ད་དེ་འདྲས་བྱས་ཏེ། འོ་དེ་ལ་ཀུན་རྫོབ་བདེན་པ་ལབ་རེད་ད། ཀུན་རྫོབ་བདེན་པ། ག་རེ་ཟེར་ན། ཁོ་ཡིན་མདོག་མདོག་ཆོས་པ་ཡིན་མདོག་མདོག་བྱེད་པ་རེད། མིས་བལྟས་བསྡད་ན་ཆོས་པ་ཡིན་མདོག་རེད། དངོས་གནས་ཆོས་པ་མ་རེད། མ་བི་རེད་ད་དེ། འོ་ཀུན་རྫོབ་བདེན་པ་ཟེར་བའི་གི་སྒྲ་བཤད་དེ་འདྲའི་འདྲ་བོ་ཅིག་ལབ་དགོས་རེད་ད་ང་ཚོ། ད་འདི་ག་འདྲས་ཅིག་ལ་ལབ་དགོས་རེད་ཟེར་བ་ཡིན་ན། བུམ་པ་དང་འདི་ཚོ་ཀུན་རྫོབ་པའི་གི་ཆོས་རེད་ཟེར་ལབ་རོ། ཨ་ནི་འདི་གི་appearing ཚུར་སྣང་ཡོང་དུས། མིག་ཤེས་དང་འདི་ཚོ་ལ་སྣང་ཡོང་དུས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། རང་ངོས་ནས་གྲུབ་པ་སྣང་ཡོང་གི་རེད་ཟེར་ལབ་ཡོད་རེད། རང་ངོས་ནས་གྲུབ་པ་སྣང་ན་ཡང་རང་ངོས་ནས་གྲུབ་པ་མ་རེད། སུ་གཅིག་ལ་མ་བརྟེན་པ་སྣང་འགྲོ་གི་རེད། རང་ངོས་ནས་གྲུབ་པ་སྣང་སོང་ན། རང་བཞིན་གྱིས་གྲུབ་པ་སྣང་སོང་ན་སུ་གཅིག་ལ་མ་བརྟེན་པ་སྣང་འགྲོ་གི་རེད། དེ་སུ་གཅིག་ལ་མ་བརྟེན་པ་ཡོད་མ་རེད། སུ་གཅིག་ལ་མ་བརྟེན་པའི་གི་ཆོས་ཅིག་ཡོད་མ་རེད། རང་ངོས་ནས་གྲུབ་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ལབ་ཡོད། ཀུན་རྫོབ་བདེན་པ་ཟེར་ལབ་དགོས་པའི་རྒྱུ་མཚན་དེ་རེད། བུམ་པ་དང་ཀ་བ་དང་ཁང་པ་དང་ཤིང་སྡོང་དེ་ཚོ་གང་ག་དེ་ལ་ཀུན་རྫོབ་བདེན་པ་རེད། ག་རེ་བྱས་ནས་ཟེར་ལབ་ཡོང་དུས། ཨ་ནི་ང་ཚོ་གི་དེ་འདྲའི་བལྟས་ཡོང་དུས་བུམ་པ་དང་དེ་ཚོ་ག་རེ་ཡིན་ན་ཤིང་སྡོང་དང་སྣང་ཡོང་དུས་ཕའི་ཡུལ་གྱི་ངོས་ནས་ཡོད་པ་འདྲ་བོ་ཅིག་སྣང་འདུག་ང་ཚོ། རེད་བ། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་གང་ག་བྱེད་ཡག་དེ་དེ་ལ་བརྟེན་ནས་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཕར་ཕྱོགས་ཀྱི་ཡུལ་དེ་རང་ངོས་ནས་ཡོད་པ་མཐོང་ནས། ཨ་ནི་ཁོང་ཁྲོ་ཡིན་ན་མེ་འབར་དགོས་པའི་རྒྱུ་མཚན་དེ་ཡུལ་རང་ངོས་ནས་གྲུབ་པ་སྣང་ཡོད་རེད། ཡུལ་དེ་རང་ངོས་ནས་མ་གྲུབ་པ་ཅིག་ལྟ་ཐུབ་པ་ཡིན་ན་ཁོང་ཁྲོ་ལངས་ས་ཁོ་རང་ཡོད་མ་རེད། རེད་བ། འོ་དེ་རེད། ད་དེ་ཡིན་ད། ཡུལ་དེ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད། ད་ངས་སྒྲ་བཤད་འདྲ་བོ་ཅིག་བཤད་པའི་སྐད་ཆ་ཡིན་ད། ཁྱོད་རང་ཚོ་སྒྲ་བཤད་དེ་ཁོམ་མ་སོང་ན་ཡང་བསྐྱར་ཡང་བསྐྱར་དྲི་བ་དང་ངེད་ཚོ་ཕར་བཤད་ཚུར་བཤད་ག་ཚད་ཚ་ཚ་བཤད་པ་ཡིན་ན་ཡག་པོ་ཅིག་ཆགས་འགྲོ་གི་རེད། བདེན་པ་གཉིས་ཀྱི་དབྱེ་བ་དེ་ཡག་པོ་ཤེས་པ་ཡིན་ན་ཨ་ནི་གཞུང་ག་པར་ལྟ་བ་ཡིན་ན་གོ་བདེ་པོ་ཞེ་པོ་ཆགས་ཡོང་རེད། བདེན་པ་གཉིས་ཀྱི་རྣམ་གཞག་དེ་ག་དུས་ཡིན་ན་སླེབས་ཀྱི་རེད་དེ། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་ཉིད་དང་གང་ཞིག་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ། རང་ཉིད་ཀུན་རྫོབ་བདེན་པ་ཡིན་པའི་གི་མཚན་ཉིད་ལབ་རེད་རོ། ད་ཁྱད་ཆོས་ག་ཚད་ཚང་འདུག་ཀུན་རྫོབ་བདེན་པ་ཡིན་པ་ལ་ཁྱད་ཆོས་ག་ཚད་ཚང་དགོས་འདུག་གོ་མ་སོང་། གསུམ། ཆོས་དེ་ཀུན་རྫོབ་བདེན་པ་ཡིན་པ་ལ་ཆོས་དེ་ལ་ཁྱད་ཆོས་ཨ་ནི་ཀོན་ཌི་ཤན་ཟེར་དགོས་ན་པར་ཊི་དེ་ཚོ་ཟེར་དགོས་ན་ག་ཚད་དགོས་འདུག་མཚན་ཉིད་དེའི་ནང་ལོགས་གསུམ་འདུག་གསུམ་འདུག་ག་རེ་གསུམ་དེ། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་གཅིག་བྱས། ཐ་སྙད་དཔྱོད་བྱེད་ཀྱི་ཚད་མར་རང་ཉིད་ལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ། གཉིས་རེད་དོ། གཉིས་རེད། གསུམ་རེད། གཉིས་རེད་དོ། གཉིས། རང་ཉིད་ལ་ཨ་ལས་ལ་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་ཅིག་རོ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བ་གཉིས་རེད་དོ། གཉིས་རེད་དོ། ལ་ལ། ད་དེ་ཡིན་ཡོང་དུས། ཐ་སྙད་དང་པོ་དེ་ལ་ད་ངོས་ཟིན་དགོས་ཡ་ད། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་ལབ་ཡོང་དུས། དང་པོ་དེ་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་དགོས་རེད། ད་ཧ་གོ་དགོས་འདུག་ང་ཚོ། དེ་ཅི་ལྟ་ཞོག་ཁྱོད་ཚོ་ག་འདྲས་ཅིག་རེད་དོ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན། ཐ་སྙད་ཡོད་རྒྱུ་ཅིག་ལ། ང་ཚོ་དངོས་པོ་མིང་བཏགས་བཞག་པའི་དངོས་པོ། ང་རང་ཚོ་སྣང་བསྡད་ཡ་དང་མཐོང་བསྡད་ཡ་དང་། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ་ཚད་མ་ཡིན་དགོས། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཚད་མ་ལ། ཡིན་ན་ཚད་མ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ་ཁོ་རང་ལ་ཚད་མ་ཚད་མ་རེད་ཡ། ཡིན་ཆོག་ར། ད་དང་པོ་དེ་ད། དང་པོ་དེ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ་ཚད་མ་ཡིན་དགོས་ཀྱི་རེད་དེ་མ་རེད། དཔེར་ན་ཨེ་འདྲ་རེད་ད། རང་ཉིད་ལ་ཚད་མ་རེད། ཏེས་གོ་བ་ད་ངས་ཡོངས་ཁྱབ་མ་ངས་ཚོ་འདི་ཡག་པོ་ཆགས་གོ་གི་འདུག་ད་འདི་ཡག་པོ་ཆགས་མ་གོ་ན་གོ་བ་དེ་ཁྱོད་ནི་རག་མ་རེད། ད་ངས་ཚོ་གོ་བ་དེ་རག་ཐབས་བྱེད་འདུག་ད། ཤིང་རྟོག་སྐྱེད་པ་བྱེད་མཁན་གྱི་ཚད་མ་ལ་ཚད་མ་ཡིན་དགོས། ཡིན་དགོས། ཤིང་རྟོག་སྐྱེད་པ་བྱེད་མཁན་གྱི་ཚད་མ་ལ་ཚད་མ་ཡིན་དགོས་རོ། དགོས་རེད་ཡ། ཤིང་རྟོག་ཤེས་མཁན་གྱི་ཚད་མ་ལ་ཚད་མ་ཡིན་དགོས་རོ། རེད། ཚད་མ་ཐོན་དགོས་རེད། རོ། ཐ་སྙད་སྐྱེད་པ་བྱེད་མཁན་གྱི་ཚད་མ་ལ་ཚད་མ་ཡིན་དགོས་རོ། རེད། རོ། ཚད་མ་ཡིན་པ་ཡིན་ཙང་། ཚད་མ་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་དགོས་རེད། ཤེས་པ་ཅིག་ལ་ངོས་ཟིན་དགོས་རོ། ཨེ་རེད། རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་བ་དེ་ཤེས་པ་ཅིག་བཞག་དགོས་འདུག་དང་པོ་ཧ་གོ་དགོས་ཡ་ཅིག་ལ། ཨེ་རེད། ཨེ་རེད། རེད། ད་དེའི་ནང་ལ་ཕར་བགོ་བཤའ་ཅིག་རྒྱག་འོང་དུས་ཐ་སྙད་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན་དགོས་འདུག་ངས་ཚོ་ཤིང་རྟོག་སྐྱེད་པ་བྱེད་མཁན་གྱི་བློ་ལ། ཤིང་རྟོག་སྐྱེད་པ་བྱེད་མཁན་གྱི་ཚད་མ་ལ་ཚད་མ་ཡིན་དགོས་ཀྱི། མེ་སྐྱེད་པ་བྱེད་མཁན་གྱི་ཚད་མ་ལ་ཚད་མ་ཡིན་དགོས་ཀྱི། ཨ་ནི་བ་ཕྱུགས་སྐྱེད་པ་བྱེད་མཁན་གྱི་ཚད་མ་ལ་ཚད་མ་ཡིན་དགོས་ཀྱི། ཐ་སྙད་སྐྱེད་པ་བྱེད་མཁན་གྱི་ཚད་མ་ལ་ཚད་མ་ཡིན་ད། སྐྱེད་པ་ཟེར་དུས་སྐྱེ་ཐོག་གི་ད་ལྟ་བའི་ཚེ་རོ་ངས་ཚུལ་གྱི་ཁ་སྐད་ནང་ལ་སྐྱེད་སྐྱེད་ལབ་དེང་དོ། ད་ངས་ཚོ་སྐྱེད་པ་ཟེར་ལབ་ཞིག་གོ་རོ། དེ་ཏིས་ལབ་དེང་དོ། འདས་པ་དེ་ཏིས་ལབ་དེང་དོ། ཐ་སྙད་སྐྱེད་པ་བྱེད་མཁན་གྱི་ཚད་མ་ལ་ཚད་མ་ཡིན་དགོས་ཟེར་ལབ་ཡོང་དུས་ཐ་སྙད་ཟེར་བ་དེ་ག་འདྲས་ཅིག་ལ་ངོས་ཟིན། དངོས་པོ་གཅིག་ལ། དངོས་པོ་གཅིག་མིང་། ཤེས་པ་བསམ་ཚུལ་ག་འདྲ་ཡོད། བསམ་ཚུལ་ལབ་ཤོག་ཁྱོད་ཚོ། མིང་། འཇིག་རྟེན་གྲགས་པ་ཐ་སྙད་ཙམ། ཐ་སྙད་ཙམ་དང་འཇིག་རྟེན་གྲགས་པ་ཙམ་ཟེར་བ་དེ་གཉིས་དེ་གཅིག་པ་རེད་བ། ཐ་སྙད་ཙམ་ཟེར་བ་དེ་དང་འཇིག་རྟེན་གྲགས་པ་ཙམ་ཟེར་བ་དེ་གཉིས་གཅིག་པ་རེད་བ། ཐ་སྙད་ཙམ་ཟེར་བ་དེ་འཇིག་རྟེན་གྲགས་པ་ཙམ་ཟེར་བ་དེ་ག་འདྲ་ཅིག་ལ་བཞག་རེད། མིང་དང་། ང་རང་ཚོའི་མིང་དང་ཤིང་དང་ཁང་པ་དང་འཇིག་རྟེན་པའི་གི། ཡོངས་སུ་གྲགས་པ་རེད་ད་ཡོངས་གྲགས་ཀྱི། འོ་དེ་ཡིན་ན་མི་རྟག་པ་དེ་ཆོས་ཅན། ཐ་སྙད་ཡིན་དེ་མིན། སྐབས་འདིའི་གི་ཐ་སྙད་ཟེར་ལབ་དང་སྐྱེ་ཐོག་གི་ཐ་སྙད་ཟེར་བ་དེ་སྒྲ་ལ་གོ་གི་རེད་རོ། ད་དེ་མ་སྦྱར་བ་བྱས། སྐབས་འདིའི་གི་དོན་དམ་པ་དང་ཐ་སྙད་ཞེས་པའི་གི་ཐ་སྙད་དེ་ཡིན་དེ་མིན། དྲི་བ་མགོ་ཚོས་མ་སོང་། འདི་དྲི་བ་འདི་ཧ་གོ་མ་སོང་། མི་རྟག་པ་དེ་ཆོས་ཅན། སྐབས་འདིའི་གི་ཐ་སྙད་ཡིན་དེ་མིན། ཐ་སྙད་ཡིན། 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 ཡིན་རོ། ད་ཁྱོད་ཚོ་ཆ་ཚང་། དེ་རོ། མི་རྟག་པ་དེ་ཆོས་ཅན། སྐབས་འདི་གི་ཐ་སྙད་ཡིན་ཏེ། ཐ་སྙད། ཐ་སྙད་ཡིན། ཡིན་ཏེ་ངོ་། མི་རྟག་པ་དང་། ཀུན་རྫོབ་བདེན་པ། མི་རྟག་པ་དེ་མིང་ར་མིང་། ཡིན་ད་ཡིན་ད། མི་རྟག་པ། ཀུན་རྫོབ་བདེན་པ་ཀུན་རྫོབ་ཡིན་པ། ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ། གཅིག་ད་ཨ་ཅག་དཀོན་མཆོག་གཉིས་ལ་ཡ་ད་རོ་རེད་ད། ཀུན་རྫོབ་བདེན་པ་ཡིན་པའི་ཕྱིར་རེད། ཀུན་རྫོབ་བདེན་པ་ཟེར་བ་དེ་ལ་ཐ་སྙད་བཞག་དགོས་ཡོད་རེད། དེ་རོ་ད་ལྟ་དེ་རོ། ཐ་སྙད་དཔྱོད་བྱེད་ཀྱི་ཚད་མེད་ཟེར་རོ། ཚད་མེད། ད་དཔྱོད་བྱེད་ཟེར་ལབ་འོང་དུས། དཔྱད་པ་བྱེད་མཁན་གྱི་བློ་ལབ་ཡོད་རོ། དཔྱད་པ་བྱེད་མཁན་གྱི་བློ་ལབ་ཡོད་རོ། དེ་སྟབས་བདེ་བོ་རེད་དོ། ཐ་སྙད་དཔྱད་པ་བྱེད་མཁན་གྱི་བློ་ཟེར་བ། རྙེད་དོན་ཟེར་བ་དེ་ག་འདྲ་བཞག་མི་རྟག་པ་དེ་ཆོས་ཅན། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཡིན་པའི་ཕྱིར། རྙེད་པའི་དོན། རྙེད་དོན་དེ་ད་རྟག་པ་མ་ཡིན་པ་ཅིག་མི་རྟག་པ་དེ། མི་རྟག་པ་དེ་ཆོས་ཅན་ཅེས། ཐ་སྙད་དཔྱོད་བྱེད་ཀྱི་ཚད་མའམ་ཐ་སྙད་དཔྱོད་བྱེད་ཀྱི་ཤེས་པ་དེ་གི་རྙེད་པའི་དོན་ཡིན་པའི་ཕྱིར། འདོད། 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 རོ། རྙེད་པའི་གི་དོན་དག་ཡིན་ཏེ། ཁོ། རྙེད་པའི་དོན་ཡིན་ཏེ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ་ནི་ཁོ་མི་རྟག་པ་ཡིན་པ། དཔེར་ན་ཤེས་པའི་གི་རྙེད་ཟེར་བ་དེ་ང་ཚོ་ཅ་ལག་གི་རྩ་ནས་མི་དེ་གི་ཅ་ལག་དེ་རྙེད་སོང་ལབ་པ་ཡིན་ན། དཔེར་ན་ཚོང་ཁང་ནང་ལོགས་ལ་མི་གི་ཅ་ལག་ཉོ་བར་འགྲོ་བྱས། ཨ་ནི་ཅ་ལག་དེ་རག་སོང་ཡ་ལབ་ན་རག་སོང་ཟེར་ན་རྙེད་སོང་ལབ་ན་རྙེད་སོང་ལབ་འདུག་འོ་ཤེས་པའི་གི་ཡུལ་དེ་རྙེད་ཟེར་དུས་རྙེད་དོན་ག་འདྲ་ཅིག་བཞག་དགོས་རེད། དོན་དམ་དོན་དེ་རྟོགས་པ་དེ། དོན་དམ་དཔྱོད་བྱེད་ཀྱི་བློས་ཀྱི་ཚད་དུས་རྙེད་ཡོད་པའི་ཕྱིར། འདི་མ་རེད་ད། སྤྱིར་བཏང་ཤེས་པ་དེ་དང་དེ་གི་རྙེད་པའི་གི་དོན་ག་རེ་ཡིན། ད་ཨ་ཅག་དཀོན་མཆོག་གིས་རྟོགས་པའི་དོན་ཡིན་ཟེར་ལབ་ར། དཔེར་ན་ཤེས་པ་དེ་གི་བུམ་པ་རྙེད་སོང་ལབ་ན་ཤེས་པ་དེ་གི་བུམ་པ་ཀ་བ་རྙེད་སོང་ཟེར་ན། ཨ་ནི་རྙེད་དོན་ག་འདྲ་རེད། རྙེད་ན་ག་འདྲ་ཞིག་རྙེད་དགོས་རེད། ཨ་ནི་ཀ་བ་འདི་ལ་གཟུགས་དང་དབྱིབས་དང་མདོག་འདི་ཚོ་ཡོད་ར། ཡིན་པ་དེ་ཤེས་པ། དེ་ཨ་ཅག་དཀོན་མཆོག་ལབ་ཡ་དེ་རེད། འདི་ནི་མ་བདེ་སྐྱིད་ཁྱོད་རང་ཏོག་ཙམ་འཛོལ་ཆེ་འགྲོ་གི་ཡོད་རེད་དེ། ག་རེ་ཟེར་ན། བུམ་པ་རྙེད་དོན་ག་འདྲ་ཡིན་ཟེར་ན་བུམ་པ་ཧ་གོ་ཚུལ་ད་ག་རང་རེད། རེད་བ། ང་ཚོ་ཕི་ལ་ཚོང་ཁང་ནང་ལ་མར་འགྲོ་བྱས་ནས་ཅ་ལག་ཅིག་བཙལ་ག་འགྲོ་འདུག་ན་ཅ་ལག་དེ་རག་སོང་ཡ་ཟེར་ལབ་ན། དཔེར་ན་ཇ་ཀོ་ཕི་ཅིག་ཕི་ལ་ཚོང་ཁང་ཅིག་འགྲོ་བྱས་ཡོང་ན་ཇ་པ་ཏི་འདྲ་བོ་ཅིག་རེད་བ། ད་ང་ཚོ་རྒྱ་གར་ཇ་པ་ཏི་འདྲ་བོ་ཅིག་ཇ་མངར་མོ་ཅིག་སོགས་ཀྱི་ལ་ཅིག་ཇ་པ་ཏི་ཅིག་ཉོ་བར་རྒྱ་གར་ཚོང་ཁང་ནང་འགྲོ། ཇ་པ་ཏི་རག་སོང་ཡ་ཟེར་ན་རག་དང་རྙེད་གཉིས་གཅིག་པ་གཅིག་རྐྱང་རེད་བ། རག་དང་རྙེད་གཅིག་པ་གཅིག་རྐྱང་རེད་བ། ཡི་གེ་ནང་དུ་རྙེད་སོང་ཡ་ལབ་ན་རྙེད་སོང་ལབ་རེད་རེད་བ། རྙེད་སོང་ཟེར་ལབ་ཡོང་དུས་ཇ་པ་ཏི་ཞིབ་དབྱིབས་རེད་འདུག་ནག་པོ་རེད་འདུག་དམར་པོ་རེད་འདུག་རྩིང་པོ་རེད་འདུག་དེ་ཐ་སྙད་དུ་ཡོད་མ་རེད་བ། ཇ་པ་ཏི་རྙེད་སོང་རོགས་ལབ་རོགས། ཇ་པ་ཏི་ཁོ་རང་རག་པ་ཙམ་གྱིས་ད་ག་རང་ལ་རྙེད་ཟེར་རྒྱག་གི་རོགས། ཨེ་རེད། རེད། ཨ་ནི་གོ་བ་གཞན་པ་གང་གོ་ལེན་དགོས་མ་རེད་བ། ཁོ་ཇ་པ་ཏི་རག་སོང་ཡ་ཟེར་དུས་ཇ་པ་ཏི་རག་སོང་ལབ་རོགས། ད་དེ་གོ་ལ་ཇ་པ་ཏི་ཞིབ་དབྱིབས་དེ་རག་སོང་ཡ་ཟེར་ན་འོ་ཞིབ་དབྱིབས་དེ་རག་སོང་ཟེར་དྲི་བ་གཉིས་པ་རེད་བ། ཨ་ནི། ཁ་དོག་དང་དབྱིབས་དང་དེ་ཚོ་ག་ང་དྲི་བ་གཉིས་པའི་སྐད་ཆ་རེད་བ། ད་རྙེད་པའི་དོན་དག་དེ་ག་རེད་ཟེར་ལབ་འོ་དེ་ཇ་པ་ཏི་དེ་རེད་རེད་བ། རྙེད་པའི་དོན་དག་དེ་བཙལ་ག་འགྲོ་ནས་ཚོང་ཁང་ནང་ལ་བཙལ་ག་འགྲོ་ནས་ཇ་པ་ཏི་དེ་རག་སོང་བ། ད་རག་སོང་རྙེད་སོང་ཟེར་དུས་ག་ལབ་ཡོད་རེད་ཟེར་ན། རག་དོན་དེ་ག་འདྲས་རེད། རྙེད་དོན་དེ་ག་འདྲས་རེད་ཟེར་ལབ་ཡོང་དུས་ཁྱོད་རང་ལ་ཧྥི་རི་སྤྲད་ཡོད་རེད་ཟེར་ན་སྤྲད་ཡོད་མ་རེད་རེད་བ། ཨ་ནི་ག་རེ་ཟེར་ན་མིག་གིས་མཐོང་སོང་ལབ་ཡོད་རེད་རེད་བ། ད་རག་སོང་ཟེར་ལབ་ཡོང་དུས། ཨེ་རེད། ང་ཚོ་འཇིག་རྟེན་ཐ་སྙད་ལ་དེ་མ་རེད་བས། རག་སོང་ཟེར་ལབ་དུས་རག་པ་ཡིན་ན་ཁྱོད་རང་འདི་རིན་མེད་ནས་སྤྲད་ཀྱི་མ་རེད་བ། ཕ་གི་ལ་འགྲོ་བ་ནས་རེད་བ་ཡ། ད་རག་པའི་གི་དོན་དག་ག་རེ་ཟེར་ན་སོ་སོ་འདས་ལ་འདུག་བསམ་པ་ཧ་གོ་བ་དེ་ག་རང་རེད། ཨེ་རེད། ཡ། ད་འདས་ལ་འདུག་ཟེར་ལབ་འོང་དུས་ངས་རྙེད་སོང་ལབ་དུས་འདས་ལ་འདུག་ཟེར། ཨ་ནི་ག་འདྲས་རྙེད་སོང་ལབ་པ་ཡིན་ན། ངས་འདས་ལ་ཡོད་ཧ་གོ་སོང་ལབ་ཡ་མ་གཏོགས་པ་ལ་གཞན་མ་ལན་རྒྱག་ཡ་ཡོད་མ་རེད། ཁྱོད་རང་རིན་མེད་སྤྲད་ཀྱི་འདུག་ཟེར་ན་སྤྲད་ཀྱི་མ་རེད། སུ་གཅིག་སྤྲད་ཀྱི་མ་རེད་བ་ད། རག་སོང་ཟེར་དུས་གཞི་ནས་ཉོ་ཡ་རེད་ད། རེད་བ། ཧ་གོ་བའི་གི་དོན་དག་རང་རེད་ད། ང་ཚོ་ནམ་རྒྱུན་དམངས་ཁྲོད་ལ་སྐད་ཆ་བཤད་དུས་ད་ག་རང་རེད་རེད་བ། རྙེད་ཟེར་ལབ་རེད། རག་ཟེར་ལབ་རེད། ཨ་ནི་ཚོང་ཁང་ནང་ཅིག་འགྲོ་ཅིག་རྒྱ་གར་ཚོང་ཁང་ཅིག་འགྲོ་ཅིག་ཇ་པ་ཏི་རག་སོང་ཡ། ཇ་པ་ཏི་རྙེད་སོང་ཟེར། རྙེད་སོང་ལབ་རེད། རྙེད་སོང་རག་སོང་ཟེར་ལ་དོ་བ་ཅིག་ཚུལ་དེ་ཅིག་ཚོང་དེ་ཅིག་ཡོད། ང་ཚོ་ཚོང་ཁང་ནང་ཅིག་འགྲོ་ཅིག་ཡ་དེ་ཚོང་པ་དེ་ཚོ་ལ་ ཁྱབ་པ་དེ་ཡོད་རེད་ཟེར་ན་ཡོད་རེད་ཟེར་ལབ་ཀྱི་ཁུག་ལ་ཡོད་རེད་ཟེར། ཨ་ནི་ག་བ་ཡོད་རེད་ཟེར་ན་ཁྱོད་རང་ཕར་སོང་དེ་དུ་བ་བཙུགས་དེ་ལབ་རོགས། བཙུགས་དེ་ཁྱོད་རང་བཙལ་དེ་ལབ་རོགས། ཁྱོད་རང་བཙལ་དེ་ལབ་ཡོང་དུས་ད་ཁྱོད་རང་མིག་གིས་མཐོང་རོགས། ཨ་ནི་དེའི་ཚོང་པོ་དེ་གིས་ད་རག་སོང་ཡ་ཟེར་ན་འོ་རག་སོང་ལབ་རོགས། I get ལབ་རོགས། རོ། དེ་ལབ་ཡོང་དུས་ད་ངས་མཐོང་སོང་ལབ་རེད། ངས་ཧ་གོ་སོང་ལབ་རོགས་མ་གཏོགས་པ་ལ་ཧྥི་རི་སྤྲད་ཡོད་མ་རེད། འོ་རྙེད་པའི་དོན་ཟེར་དེ་རེད། ད་གཟིགས་འོ་ཆགས་སོང་། རྙེད་ཟེར་བ་དེ་དེ་རེད། རྒན་ལགས། འདི་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་ལབ་ཀྱི་ར། ཚད་མའི་དེ་ད་ལྟ་སྔོན་མ་ང་ཚོ་ལབ་ཡ་བྱས་ན་དེ་ཤེས་པ་བསླུ་བ་མེད་པ་ལབ་ཡ་དེ་ར། བསླུ་བ་མེད་པའི་ཤེས་པ་རེད། བསླུ་བ་མེད་པ་ཤེས་པ་ད་འདི་རྒྱག་དགོས་ཡ་རྒྱུ་མཚན་ག་རེ་ཆགས་ཡོད། ཐ་སྙད་དཔྱོད་བྱེད་རྙེད་དོན་གང་ཞིག་ཚད་མ་དེ་རྒྱབ་དང་མ་རྒྱབ་ཀྱི་ཁྱད་པར་ག་ཅི་ཡིན་གཅིག་མིན་གཅིག་རྒྱག་དགོས་ཡ་ག་ཅི་ཆགས་ཡོད། ཨོ་དེ་དེ་རེད་ད། ཚད་མའི་གི་རྙེད་དོན་ཡིན་ན་ཡོད་དགོས་རེད་ལབ་ཡོད་རེད། ཚད་མ་ཅིག་གི་རྙེད་པའི་གི་དོན་དག་ཡིན་ན་ཡོད་དགོས་རེད་ལབ་ཡོད་རེད། ཀུན་རྫོབ་བདེན་པ་ལ་ཡོད་དགོས་རེད་ལབ་ཡོད་རེད། ཀུན་རྫོབ་བདེན་པ་ལ་ཡོད་དགོས་རེད། ཡོད་པ་ཅིག་ཡིན་དགོས་རེད་ལབ་ཡོད། ཨ་ནི་སྐྱེ་ཐོག་གི་ད་ག་ཟེར་ཤེས་པ་དེ་ཚོ་གི་རྙེད་དོན་ཟེར་ལབ་བཞག་པ་ཡིན་ན། དཔེར་ན། ང་ཚོ་འདི་འདྲས་ཀྱི་ཡོད་རེད་བ། མི་ཁ་ཤས་ད་ཀྱི་མིག་འཕྲུལ་བྱས་ནས་ཨ་ནི་དངོས་གནས་མ་ཡིན་པ་ལ་དངོས་གནས་རེད་འདུག་ཟེར་ས་ཤེལ་སྒོའི་ནང་གི་གཟུགས་དེ་ཚོ་དངོས་གནས་ཀྱི་གཟུགས་རེད་འདུག་ཟེར་ནས་ཁོ་རང་གི་ཧ་གོ་བསྡད་པའི་བཟོ་འདྲ་ཆགས་རོགས། ཁོ་རང་ངོས་ནས་འཕྲུལ་ཆས་ཁོ་རང་ངོས་ནས་ཧ་གོ་བསྡད་པའི་བཟོ་འདྲ་རྙེད་པའི་གི་བཟོ་འདྲ་རག་པའི་བཟོ་འདྲ་ཡོད། ཁོ་ཚད་མ་མ་རེད་བ། ཁོ་ལོག་ཤེས་རེད་བ། དེ་ཡིན་པ་ཡིན་ཙང་དེའི་རིགས་ལ་སོགས་པ་ཕར་ཕུད་ཡོད་རེད། དེ་ཚོ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད། ཀུན་རྫོབ་བདེན་པ་ལ་ཚད་མ་ཅིག་གིས་རྙེད་དགོས་ཀྱི་རེད་ད་ཟེར་ལབ་ཡོད་རེད། ཚད་མ་ཅིག་གིས་ཧ་གོ་དགོས་ཀྱི་རེད་ད་ཟེར། ཚད་མ་ཅིག་གིས་ཧ་གོ་བའི་ཧ་གོ་ཡག་གི་དོན་དག་དེ་ཡིན་དགོས་ཀྱི་རེད་ད་ཟེར་ལབ་ཡོད། ལགས་ལགས་ལགས་ལགས། ཟེར་བ་ཅག་རྒྱག་དགོས་ཡ་རྒྱུ་མཚན་དེ་དངོས་གནས་ཡོད་པ་ཅིག་ལ་མ་ཤེས། ཡང་འདི་མ་རྒྱག་ན་གོ་བ་རྙེད་ལ་དེ་ག་རེ་ནས་རྙེད་སྲིད་ར། བསམ་བློ་ད་ག་ནོར་ནས་འཁོར་ནས་ཅིག་རྙེད་སྐྱོར་དང་མེད་པ་ཅིག་ལ་རྙེད་སྐྱོར་ཅིག་འཛིན་ཡས་དང་ག་རེ་ནས་འཁོར་སྲིད་ཀྱི་ཡོད་ཙང་ཚད་མ་དེ་རྒྱག་དུས་ཙམ་པ་ལ་འདི་ཤེས་པ་བསླུ་བ་མེད་སྐྱོར་དངོས་གནས་ཡོད་པ་ཅིག་གི་ད་ག་ལ་ཆ་རྐྱེན་འདི་བཅུག་འགྲོ་བ་ར། དེ་རེད། བསླུ་བ་མེད་ཅོག་གི་ཤེས་པ་ཅིག་གིས་རྙེད་པ་ཡིན་ན། ད་དངོས་གནས་ཡོད་པ་རེད་དེ་ཡོད་རེད། ཀུན་རྫོབ་བདེན་པ་ལ་ཡོད་པ་ཡིན་དགོས་ཡོད་རེད་ལབ་ཡོད་རེད། ད་ག་ཚོ་བློ་ལོག་ཤེས་དང་འཁྲུལ་སོགས་ཀྱང་དེ་ཚོ་གིས་རྙེད་པའི་བཟོ་འདྲ་ཡོད་ན་ཡང་ཡིད་ཆེས་བྱེད་ཡ་ཡོད་མ་རེད་ལབ་ཡོད། འདི་ཚོ་རྙེད་ཟེར་ཏེ་ཁོ་རང་ཚོ་ལ་རྙེད་གི་རེད་དེ་ཡིན་ན་དངོས་གནས་རྙེད་ཡོད་མ་རེད། ཚད་མས་རྙེད་ཡོད་མ་རེད་ལབ་ཡོད། ད་ལོག་ཤེས་དང་འཁྲུལ་པའི་ཤེས་པ་གིས་རྙེད་པ་ལབ་ན་ག་འདྲས་རོ་ཅིག་ལབ་ཡོད་དང་ཚོ། ད་ཁོ་རང་ཚོ་དེ་རུ་ཨེ་འདྲས་འདུག་ཨ། ན་ཚ་དང་དེ་འདྲས་སླེབས་འོང་དུས་མི་མང་པོ་ཅིག་དེ་འདུག་ཨ། ཅིག་ད་ཤི་ཁ་ལ་མོ་ན་ཚ་དང་ཤུགས་ཆེན་པོ་སླེབས་འོང་དུས་དུག་འདྲེ་སླེབས་འོང་འདུག་ཟེར། ང་དེ་ནས་གནོད་པ་བྱེད་མཁན་སླེབས་འོང་དུས་དེ་ཕར་ཕུད་ཟེར་བའི་བཟོ་འདྲ། ད་ཁོ་རང་གི་དངོས་གནས་ཀྱི་དུག་འདྲེ་མཐོང་བསྡད་པའི་བཟོ་འདྲ་བོ་ཡོད་རེད་ཁོ་རང་ངོས་ལ། རོ། དེ་གི་ཤེས་པ་དེ་ཚད་མ་མ་རེད། ཁོ་རང་ད་ག་ཟེར་ཁོ་རང་རྙེད་བསྡད་ཆོག་འདྲ་བོ་རེད་མ་གཏོགས་པ་ལ་ཚད་མས་ཀྱིས་རྙེད་པ་མ་རེད། འོ་དེ་འདྲས་ཀྱི་ལབ་ཡོད་རེད། འདི་ཚོ་ཕར་ཕུད་དགོས་རེད་ལབ། ཨ་ལས་ད་འདི་འོན་ཏེ་ད་ང་ཚོ་གདོན་འདྲེ་མཐོང་ཡས་ད་འདི་འདྲས་ད་དངོས་གནས་མེད་དུས་ཙམ་པ་ལ་བསླུ་བ་དེ་ཡིན་དུས་ཙམ་པ་ལ་འཁྲུལ་བ་དེ་ཡིན་དུས་ཙམ་པ་ལ་འདི་ལ་ཡང་ཀུན་རྫོབ་བདེན་པ་ལབ་གི་མ་རེད་ཟེར་བ། ཀུན་རྫོབ་བདེན་པ་ལབ་མ་རེད་ཟེར་ལབ་རོགས་འདི། ཨ་ལས། དེ་འདྲས་མ་ཤེས་ཡང་གཞན་པ་དཔེ་བཞག་ཡས་ཡོད་རེད། དཔེར་ན་ཆ་བཞག་ན་དངོས་པོ་ཡོད་ར། ད་ང་ཚོ་ཁང་པ་ཡིན་ནའི་དེབ་ཡིན་ནའི་ཅིག་ཅ་ལག་ཡིན་ནའི་ཅིག་འཚོལ་ག་འགྲོ་ནའི་ར། ད་འདི་ཚོ་ཡོད་པ་ཞིག་ར། ད་འདི་ཚོ་རང་བཞིན་གྱི་ཚད་མའི་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་ནང་ཚུད་འགྲོ་གི་ར། ཁ་ཅིག་འདི་ཡོད་པ་ཞིག་ར། ཡོད་པ་རེད་ཨོ། ཚུད་འགྲོ་གི་ར། དེ་བཙལ་མཁན་གྱི་བློའམ། དེ་འཚོལ་མཁན་གྱི་བློའམ། ཨ་ནི་དེ་གི་ཁོ་རང་བི་གི་རག་ཐབས་བྱེད་བསྡད་མཁན་གྱི་ཚད་མའམ་ཧ་གོ་ཐབས་བྱེད་བསྡད་མཁན་ཤེས་པ་དེ་ཚོ། ཧ་གོ་བའི་གི་གནས་སྐབས་སུ་ཚད་མ་ཆགས་རེད། ཧ་མ་གོ་ན་ཚད་མ་ཆགས་མ་རེད་ཁོ། ཧ་ག་དུས་གོ་ན་ཚད་མ་ལབ་རེད། ཧ་མ་གོ་བའི་ཚད་མ་ཡོད་མ་རེད། ཨ་ལས་ད་ཀུན་རྫོབ་བདེན་པ་ནང་ལ་འདི་ཚུད་ཀྱི་ཡོད་མ་རེད། ང་ཚོ་གཉིད་ལམ་ནང་ལ་ག་རེ་བསྟན་པ་དེ་ཚོ་ཚུད་ཀྱི་ཡོད་མ་རེད་ར། གཉིད་ལམ་ནང་གི་ཅིག་དེ་ཚོ་ཀུན་རྫོབ་བདེན་པ་ཆགས་མ་རེད་དེ་ཚོ། ག་རེ་ཆགས་ཡོད། ཀུན་རྫོབ་བདེན་པ་ཆགས་མ་རེད་ཁོ་ཚོ། ལགས་ལགས་ལགས་ལགས། དགེ་བཤེས་ལགས། ད་ལྟ་འཁྲུལ་ཤེས་དེ་ཚོ་ཚང་མ་ལ་ཀུན་རྫོབ་བདེན་པ་བརྩི་གི་མ་རེད་གི་ལགས། དེ་གོ་བ་ངས་སྐར་མ་གཅིག་དེ་བློ་རྒྱ་སྤར་དགོས་ས་རེད་ད་ང་། ཨེ་དེ་ཡོད་འཕྲོ་བརླག་འགྲོ་ས་རེད་ད། ཁྱེད་རང་ཚོ་ལོ་ཁྱེད་རང་ཚོ་གི་སྐད་ཆ་བཤད་ཡག་ང་ལོ་དེ་ལོ་དང་། ཁ་སང་ལ་དགེ་བཤེས་ལགས་ཀྱིས་ཁ་སང་དེ་བཀའ་སློབ་ཅིག་གནང་སོང་ད་དེ། སྐད་ཆ་ལས་འདུག་ག་རེ་ཟེར། ད་མ་གཞི་དགེ་བཤེས་ལགས་ལ་སྐད་ཆ་ཞོག་ར། འཁྲུལ་ཤེས་ལབ་དེ་ངས་ང་གོ་སྟངས་ལྟར་ན་འཁྲུལ་ཤེས་ལབ་དེ་པུ་ར་ལོ་ཀུན་རྫོབ་བདེན་པ་ཀུན་རྫོབ་བདེན་པ་ཚང་མ་ལ་འཁྲུལ་ཤེས་གང་བརྩི་གི་ཡོད་ཨ་གོ་ད། ལོག་ཤེས་དེ་ད་ཐ་སྙད་པའི་ཚད་མ་ལ་བཞག་པ། ཐ་སྙད་པའི་ཚད་མ་ལ་ཡོད་སྐྱོ་དེ་ཚོ་པུ་ར་ལ་ལོག་ཤེས་ཚོ་ཐ་སྙད་པའི་ཚད་མ་ལ་ཡིན་པ་བྱས། ལོག་ཤེས་དེ་དོན་དམ་པ་ག་ཚོད་དེ་བསླུ་བ་མེད་སྐྱོ་གི་འདུག་མི་འདུག་ལྟ་ཡ་དེ་ཨ་ནི་ག་ཚོད་དེ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ལ་ནི་མངོན་སུམ་ཚད་མ་ལ་རྟོགས་པ་སྦྱོར་བ། དགེ་བཤེས་ལགས། དེ་འདྲས་རེད་ད། བྱམས་པའི་གི་དྲི་བ་དེ། བྱམས་པའི་གི་དྲི་བ་དེ། ལོག་ཤེས་དང་འཁྲུལ་ཤེས་ཁོ་རང་ཚོ། ཀུན་རྫོབ་བདེན་པ་མ་རེད་པས་ཟེར་བའི་དྲི་བ་དེ་རེད་བཞག་ཨ་ནི། ཁྱོད་རང་ཚོ་བྱས་ན་ག་རེད་དེ། ཁྱོད་རང་ཚོ་ལན་རྒྱོབ་དེ་ག་རེད་དེ། ཀུན་རྫོབ་བདེན་པ་རེད་དེ་མ་རེད། ཀུན་རྫོབ་བདེན་པ་རེད། བདེན་པ་རེད། རེད་བ། ལའོ། རེད་རེད། རེད་བ། ང་ཚོ་གིས་ད་གིན་ག་ལབ་ཡོད་རེད་ཟེར་ན། ལོག་ཤེས་དང་འཁྲུལ་ཤེས་ཀྱི་ཡུལ་ཀུན་རྫོབ་བདེན་པ་མ་རེད། ཁོ་རང་གི་ཨོབ་ཇེཀ་རེད་དེ། ཀུན་རྫོབ་བདེན་པ་མ་རེད། སབ་ཇེཀ་ཤེས་པ་ཁོ་རང་ཀུན་རྫོབ་བདེན་པ་རེད། ཁོ་རང་ཡོད་རེད་བ། ཀུན་རྫོབ་བདེན་པ་རེད། དཔེར་ན། ངེད་ཚོ་མཚན་ལ་གཉིད་ལམ་གཏོང་ཡོང་དུས། གཉིད་ལམ་གཏོང་མཁན་གྱི་ཤེས་པ་དེ་ཀུན་རྫོབ་བདེན་པ་རེད། གཉིད་ལམ་ནང་གི་གདོན་འདྲེ་དང་མི་དང་གླང་ཆེན་དང་འདི་ཚོ་ཀུན་རྫོབ་བདེན་པ་མ་རེད། འདི་ཚོ་ཡོད་མ་རེད་བ། འོ་འདི་ཁྱད་པར་ཕྱེ་དགོས་རེད། ཡུལ་དེ་ཀུན་རྫོབ་བདེན་པ་མ་རེད། ཤེས་པ། གཉིད་ལམ་ཟེར་ལབ་འོང་དུས་གཉིད་ལམ་ནང་གི་ད་གཉིད་ལམ་གཏོང་མཁན་གྱི་ཤེས་པ་ཁོ་རང་ཨ་ནི་དེ་ཆགས་ཡོད་རེད། ལོག་ཤེས་དང་འཁྲུལ་ཤེས་དེ་ཚོ་ཆགས་ཡོད་རེད། འོ་དེ་ཚོ་ཀུན་རྫོབ་བདེན་པ་རེད། དེ་དབྱེ་བ་འདུག་བ། ཁྱད་པར་འདུག་བ། ཨེ་འདུག་གསལ་པོ་ཆགས་སོང་། དོན་དམ་བདེན་པ་ག་རེ་བཞག་པ་རེད་དགེ་བཤེས་ལགས། དོན་དམ་བདེན་པ་ག་རེ་བཞག་པ་རེད། ད་དོན་དམ་བདེན་པ་དེ་འོ་དེ་ནས་མར་སླེབས་རེད་ད། དང་པོ་ཀུན་རྫོབ་བདེན་པ་དེ་ཡིན་ད། ཆོས་ཐམས་ཅད་ཀྱི་སྒང་ལ་ཀུན་རྫོབ་དོན་དམ་གཉིས་ཆ་ཡོད་རེད། རེད་རེད་རེད། ཀུན་རྫོབ་བདེན་པ། དངོས་གཉིས་ངོ་བོ་ཉིད་དུ་གང་ཁྱེར་ཟེར་ལབ་མ་རེད། ག་རེ་ཟེར་བ་ཡིན་ན། དངོས་གཉིས་ངོ་བོ་ཉིད་དེ་ཟེར་ལབ་རེད། དོན་དམ་བདེན་པ་དང་སྟོང་ཉིད་གཉིས་དེ་དོན་གཅིག་རེད། དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་དགོས་རེད། སྟོང་ཉིད་ཡིན་ན་དོན་དམ་བདེན་པ་ཡིན་དགོས་རེད། ཁོ་རང་གཉིས་དེ་ཡིན་ཆ་མཉམ་རེད། དོན་དམ་བདེན་པ་དང་སྟོང་ཉིད་གཉིས་དེ། རེད་སོ། འོ་ཡ། ད་ཁྱོད་རང་ཚོ་འདི་ནས་ལས་ཚིག་རེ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 ་བྱས་ནས་ངེད་ཚོ་གཙང་མ་ཅིག་བཟོ་ཡིན་ད། འདི་གཙང་མ་ཅིག་བཟོ་ཐུབ་ན་ཨ་ནི་འོག་ལ་མར་དབྱེ་བ་དེ་ཚོ་ད་ལས་སླ་རེད། དེ་ནས་གལ་ཆེ་བ་ཞིག་ཡོད་མ་རེད། རྒན་ལགས། རྒན་ལགས་ཡང་ད་འདི་ལ་སོ་ཡུལ་དང་ཡུལ་ཅན་ཤེས་པ་ལབ་ཡ་ཅིག་ཡོད་རེད་བ། ཡུལ་འདི་ཀུན་རྫོབ་བདེན་པ་མ་རེད། ཡིན་ནའི་ད་ལོག་ཤེས་དང་འཁྲུལ་ཤེས་ལ་ལོག་ཤེས་དང་འཁྲུལ་ཤེས་ཀྱི་ཡུལ་ལ་བལྟ་གི་ཡོད་ན་འདི་ཀུན་རྫོབ་བདེན་པ་མིན་པ་བྱས། ཡིན་ནའི་ཤེས་པ་ག་ལ་བརྩིས་ན་འདི་ཀུན་རྫོབ་བདེན་པ་རེད་ལབ་དགོས་ར། ད་རེད་ད་རེད། ཨ་ནི་ད་ལྟ་འདི་ཐ་སྙད་དང་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་ནང་ལ་འདི་ཚད་མའི་ལབ་དུས་ཡང་ཤེས་པ་ལ་བྱ་དགོས་མ་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་ཁོ་ཤེས། ཐ་སྙད་དཔྱད་པ་བྱེད་མཁན་གྱི་བློ་ཁོ་རང་ཚད་མ་རེད་བ། དེ་ལབ་འདུག་ད་ལྟ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་ཟེར་ལབ་རོ། དེའི་རྙེད་པའི་དོན་ཟེར་ལབ་འོང་དུས་ཡུལ་ལ་གོ་འགྲོ་དེ་ནི། ཨ་ལས་ད་སྤྱིར་བཏང་གི་ཐ་སྙད་དཔྱོད་བྱེད་ཚད་མའི་དེ་ཤེས་པ་བྱས། ཡིན་ནའི་རྙེད་དོན་འདི་གིས་འདི་ཡུལ་བཟོས་འགྲོ་གི་ཡོད་རེད་ལབ་རེད། འོ་དེ་རེད། དེ་ཁྱེད་རྩ་ནས་དེ་ཁྱེད་རྩ་བའི་གི་ཅ་ལག་ཟེར་ལབ་པ་ཡིན་ན། དེ་ཁྱེད་ཁྱོད་རང་ཡུལ་ཅན་རེད་བ། ཤེས་པར་བཟོ་དེ་དེ་རེད་བ། རྩ་བའི་གི་ཅ་ལག་ཟེར་ན་དོན་ཟེར་བ་དེ་ཡུལ་ལ་གོ་འགྲོ་གི་འདུག་བ། དེ་ཁྱེད་རྩ་ནས་རགས་པའི་ཅ་ལག་ཟེར་བའི་བཟོ་འདྲ་ཆགས་འདུག་དེ་ཁྱེད་དེ་ཨ་ནི་ཚད་མ་དེ་ཆགས་ཡོད་རེད། རྙེད་དོན་དེ་ཁྱོད་རང་རགས་ཀྱོག་ཅ་ལག་དེ་ཆགས་ཡོད་རེད། རྒན་ལགས། ད་གཅིག་དེ་ལ་གཅིག་མངོན་སུམ་དང་གཅིག་མངོན་སུམ་མ་ཡིན་པ་ལ་ན་མགོ་ཚོས་ཏེ་ལས་སླ་ཡོད་གི་འདུག་མ་རེད། མངོན་སུམ་དང་མངོན་སུམ་མ་ཡིན་པའི་ཁྱད་པར་ཕྱེ་གི་མ་རེད་འདི་ད་ལྟ། མངོན་སུམ་མ་ཡིན་ཚེ་ཚོ་པ་ར་ལ་ལོག་ཤེས་ག་ལ་ཚིག་ཨ་ནི་མངོན་སུམ་གྱི་མངོན་སུམ་ཚོ་པ་ར་ལོ། ཁྱབ་པ་ཡོད་མ་རེད། ཁྱབ་པ་ཡོད་མ་རེད། དེ་ད་ལྟ་དེ་མངོན་སུམ་ཡིན་པ་དང་མངོན་སུམ་མ་ཡིན་པའི་གི་ལོག་ཤེས་ཕྱེ་ཐུབ་མ་རེད་དེ། མངོན་སུམ་ལ་ལོག་ཤེས་མ་ཡིན་པས་ཁྱབ་རེད་དེ། ལོག་ཤེས་མངོན་སུམ་མ་ཡིན་ན་ལོག་ཤེས་ཡིན་མཁན་ཡོད་རེད། ལོག་ཤེས་མ་ཡིན་མཁན་ཡོད་རེད། དེ་ལབ་ཡ་ཡོད་མ་རེད། ཨ་ནི་ཁ་སང་ད་དེ་ཁ་སང་དགེ་བཤེས་ལགས་ད་ལྟ་དེ་ཕར་ཚུར་སྐད་ཆ་སྐར་མ་15་ནང་ལ་སྡེ་ཚན་ནང་ལ་བཀའ་མོལ་གནང་རྒྱུ་ཞུ་ཡ། ད་ཁོང་གདགས་གཞི་ཚད་མ་དང་དེ་ག་ཚོད་དེ་ཐ་སྙད་དུ་ཡོད་པ་ལ་དང་ཨ་ནི་དེ་ག་ཚོད་དེ་ཡོད་པ་ལ་དེ་ལ་ཡང་ཐ་སྙད་ཁྱད་པར་གསུམ་ལྡན་གྱི་ཐོག་ནས་ ཁོ་ག་ཚ་རི་བོང་རྭ་ལབ་ཡ་དེ་ལ་ཨ་ནི་ལོག་ཤེས་རོགས་ཅིག་བཞག་ཨ་ནི་ག་ཚ་དེ་གདགས་གཞི་ཚད་མ་ལབ་ཡ་དེ་ལ་ཨ་ནི་འཁྲུལ་ཤེས་རོགས་ཅིག་བཞག་ཁོ་མངོན་སུམ་གྱིས་རྟོགས་དགོས་ར། འཁྲུལ་ཤེས་རོགས་ཅིག་བཞག་ཨ་ནི་དོན་དམ་པ་ལ་ཨ་ནི་ཁོ་མེད་རྒྱུ་དེ་ཨ་ནི་ཁོ་དེ་ཁོ་ན་ཉིད་ཀྱིས་དཔྱད་པའི་རིགས་པས་ཀྱིས་མི་གནོད་པ་ལབ་ཡ་དེ་འདུག་ཟེར་ནས་བཞག་སོང་ན་གི་ཨ་ནི་ཁོ་དེ་དཀྱིལ་མ་ལ་ལོག་ཤེས་དང་འཁྲུལ་ཤེས་དང་ཨ་ནི་དེ་ཐ་སྙད་མཁས་པ་གསུམ་ནས་དེ་ནས་དོན་ཡོང་ཐུབ་ཐུབ་གི་ལ། ཨེ་འདྲ་ཞིག་ནས། དེ་མ་རེད་ད། རི་བོང་རྭ་འཛིན་པའི་གི་རྟོག་པ་ཟེར་བ་དེ་མངོན་སུམ་ཡོད་མ་རེད་རེད་བ། ཁོ་ལོག་ཤེས་རེད་རེད་བ། ལོག་ཤེས་ཁོ་ཀུན་རྫོབ་བདེན་པ་རེད་རེད་བ། ཁོ་ཡོད་རེད། རི་བོང་རྭ་འཛིན་པའི་གི་བསམ་བློ་དེ་རེད་བ། རི་བོང་ལ་རྭ་གོ་འདུག་བསམ་པའི་གི་བསམ་བློ་དེ་རེད་བ། རི་བོང་རྭ་འཛིན་པའི་རྟོག་པ་ཟེར་ལབ་ཡོང་དུས། རི་བོང་གི་རྭ་ཡོད་མ་རེད་རེད་བ། རི་བོང་རྭ་དེ་ཡོད་མ་རེད། རི་བོང་མགོ་ལ་རྭ་ཡོད་མ་རེད་བ། ཡིན་ན་འཁྲུལ་བྱས་ནས་རི་བོང་ལ་རྭ་གོ་འདུག་བསམ་ཡོང་དུས་རི་བོང་རྭ་འཛིན་པའི་གི་རྟོག་པ་དེ་རི་བོང་རྭ་འཛིན་པའི་གི་བསམ་བློ་དེ་ཡོད་རེད། དེ་ལོག་ཤེས་རེད་བ། ང་ཚོ་རྒྱུད་ལ་ཡོད་རེད་བ། ཀུན་རྫོབ་རེད། ཀུན་རྫོབ་བདེན་པ་རེད་དེ། ད་ཡིན་ནའི་ཀུན་རྫོབ་བདེན་པ་དེ་ད་ཁོ་མངོན་སུམ་གྱིས་ཚར་གི་ཡོད་མ་རེད། མངོན་སུམ་ཚད་མ་གིས་གནོད་ཀྱི་རེད་བ། ཁྱད་ཆོས་གཉིས་པ་དེ་གིས་ཨ་ནི་མངོན་སུམ་གྱི་ཚད་མ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ་ལབ་དེ་ག་ལ་ཨ་ནི་མངོན་སུམ་ཚད་མ་གིས་རྟོགས་དགོས་རེད། གཉིས་པ་དེ་ཚང་དགོས་རེད། གཉིས་པ་ཚང་དུས་ཁ་ཐུག་ལོག་ཤེས་ཡིན་པས་དེ་ལོག་ཤེས་དེ་ཡོད་པའི་གནས་སྟངས་དེ་ཧ་གོ་སོང་ན་ཨ་ནི་འཁྲུལ་ཤེས་ཡིན་པའི་གནས་སྟངས་དེ་ཧ་གོ་རེད། མངོན་སུམ་ཚད་མ་གིས། ད་ཁོ་རི་བོང་རྭ་འཛིན་པའི་གི་རྟོག་པ་དེ་ཡོད་པ་ལ་ཐ་སྙད་པའི་གི་ཚད་མས་གནོད་གི་མ་རེད། རི་བོང་རྭ་འཛིན་པའི་རྟོག་པ་ཡོད་རེད། ང་ཚོ་དེ་འདྲ་བྱས་ན་དཔེར་ན། འདི་གི་ཐ་སྙད་པའི་གི་ཚད་མས་གནོད་ཟེར་ན་མ་ཟེར་ན་དེ་འདྲ་ཅིག་རེད། དཔེར་ན་ང་ཚོ་གཉིད་ལམ་ནང་ལོགས་ལ་ང་ཟླ་གོས་གོན་དང་འདྲེ་ཐུག་སོང་བ་དང་ཨ་ནི་གཅིག་གཅིག་གཉིད་ལམ་སྟོང་སོང་གནམ་ལ་འཕུར་བ་གཉིད་ལམ་སྟོང་སོང་ཟེར་ལབ་པ་ཡིན་ན་རེད་བ། རེད་བ། ང་མཚན་ལ་ཨ་ནི་གནམ་ལ་འཕུར་ཏེ་ཁྱོད་གཉིད་ལམ་སྟོང་སོང་ལབ་པ་ཡིན་ན། ཨ་ནི་དེ་འདྲའི་གི་གཉིད་ལམ་གཏོང་བའི་གི་ཤེས་པ་དེ་ཐ་སྙད་པའི་ཚད་མས་གནོད་གི་མ་རེད། མི་སུ་ལ་ལབ་པ་ཡིན་ན་ཧང་སོང་མ་རེད། ཨ་ལས་དེ་འདྲའི་ཤེས་པ་ཡོད་རེད། དེ་འདྲའི་བསམ་བློ་འཁོར་གི་རེད། འཁོར་སྲིད་གི་རེད། དེ་འདྲའི་གཉིད་ལམ་གཏོང་སྲིད་གི་རེད། དེ་འདྲའི་བསམ་བློ་འཁོར་སྲིད་གི་རེད་ཟེར་ལབ་རེད། རེད་བ། ཐ་སྙད་པའི་ཚད་མས་གནོད་གི་མ་རེད། ཁོ་མི་སུ་གཅིག་ཧང་སོང་མ་རེད། ཁོ་ཡོད་རེད་བ་ཁོ། ད་གནམ་ལ་འཕུར་ཏེ་ཀྱོག་དེ་ཡོད་མ་རེད། དེ་ཐ་སྙད་པའི་ཚད་མས་གནོད་གི་རེད། གནམ་ལ་འཕུར་མ་རེད་བ། ང་གནམ་ལ་འཕུར་ཡ་ཡོད་མ་རེད་བ། དེ་ཐ་སྙད་པའི་ཚད་མས་གནོད་གི་རེད། དེ་ཡོད་མ་རེད། ང་གནམ་ལ་འཕུར་ཡིན་ཟེར་ལབ་པ་ཡིན་ན་གཉིད་ལམ་རང་ཡིན་གྱི་རེད་ལབ་རེད་ཁྱོད་རང་། ཨ་ནི་ལངས་པའི་ཚེ་ལ་ཨ་ནི་དེ་གཉིད་ལམ་ཡིན་པའི་ཧ་གོ་དུས་གོ་དུས་ཨ་ནི་ཤེས་པ་དེ་གི་ཤེས་པ་དེ་རྫུན་མ་ཡིན་པ་རྟོགས་དུས་གོ་དུས་ལོག་ཤེས་ཡིན་པ་རྟོགས་དུས་གོ་དུས་ཨ་ནི་ཚད་མ་གཞན་གྱིས་གནོད་མ་རེད། ལོག་ཤེས་དེ་གི་ཡུལ་ལ་ལོག་ཤེས་དེ་གི་ཡུལ་ལ་ཚད་མས་གནོད་རེད། ལོག་ཤེས་དེ་ལ་གནོད་ཡ་ཡོད་མ་རེད། ལོག་ཤེས་ཁོ་རང་གར་གནོད་ཁོ་རང་ཡོད་རེད་བ། ཁོ་གནོད་དང་མ་གནོད་ཟེར་དུས་ཁོ་རང་ཡོད་མེད་སྟེང་ནས་བརྩི་ཡོང་རེད་རོ། ལོག་ཤེས་ལ་ཚད་མས་གནོད་པ་ཡིན་ན་ལོག་ཤེས་མེད་འགྲོ་རེད། ལོག་ཤེས་ལ་ཚད་མས་གནོད་ན་ལོག་ཤེས་མེད་འགྲོ། ལགས་ལགས། གཉིད་སད་པའི་སྐབས་དུ་ལ་ཨ་ནི་ཤེས་པ་དེ་གི་ཕ་གི་ཕ་ཕྱོགས་དེ་ལོག་ཤེས་ཡིན་པའི་གཉིད་ལམ་འདི་ནང་ལ་ཡ་ཤེས་པའི་གི་རྟོག་གེ་རྫུན་པ་ར་ལོག་ཤེས་ཡིན་པའི་གི་གནས་སྟངས་དེ་ཧ་གོ་དུས་ཨ་ནི་འདི་ཁྱད་ཆོས་ ལོག་ཤེས་ཀྱི་ཡུལ། སྐབས་དེ་དུས་ལོག་ཤེས་ཀྱི་ཡུལ་དེ་ལ་ཚད་མས་གནོད་པ་རེད། གནམ་ལ་འཕུར་ཏེ་ཀྱོག་དེ་ལ་ཚད་མས་གནོད་པ་རེད། ད་གནམ་ལ་འཕུར་ཀྱོག་མེད་པ་དེ་ཧ་གོ་གི་ཡོད་རེད། ལགས་སོ། ལོག་ཤེས་ལ་ཚད་མས་གནོད་མ་རེད། ལོག་ཤེས་ཡོད་རེད་ཁོ། ལོག་ཤེས་ཀྱི་ཡུལ་ལ་ཚད་མས་གནོད་པ་རེད། ལགས་སོ། འོ་དེ་རེད། ཨ་ནི། དེ་ན་གི་ཅི་ལ་ལོག་ཤེས་ཀྱི་ཡུལ་ལ་གནོད་དུས་ཙ་ནས་ཨ་ནི་འདི་ད་ཀུན་རྫོབ་བདེན་པ་མ་རེད་ཟེར་ལབ་ཀྱི་རེད། ལོག་ཤེས་ཀྱི་ཡུལ་དེ་ཚད་མས་ཀྱིས་གནོད་ཀྱི་ཡོད་པ་ཡིན་ཙང་ཀུན་རྫོབ་བདེན་པ་མ་རེད། ཀུན་རྫོབ་བདེན་པ་ཡིན་ན་ཡོད་དགོས་རེད། ལགས་སོ། ལགས་སོ། རྒན་ལགས། ད་ལྟ་སྨིག་རྒྱུ་ཆུར་འཛིན་པ་ལབ་ཀྱི་འདུག་ཨ། ད་ལྟ་སྨིག་རྒྱུ་ཆུར་འཛིན་མཁན་གྱི་བློ་འདི་ཀུན་རྫོབ་བདེན་པ་རེད་བ། དེ་རེད། ཨ་ནི་སྨིག་རྒྱུ་ཆུར་འཛིན་ནས་འདི་ལ་ཞེན། འདི་ལ་ཕར་འཚོལ་བ་འགྲོ་དུས་ཨ་ནི་འདི་ཀུན་རྫོབ་བདེན་པ་མ་རེད་བ། མ་རེད། ཨེ་འདྲས་ལབ་དགོས་ད། ཁྱད་པར་ཕྱེ་དུས། སྨིག་རྒྱུ་ཆུ་འཛིན་པའི་གི་ཤེས་པ་དེ་ཀུན་རྫོབ་བདེན་པ་ཡིན། ག་རེ་ཟེར་ན་སྨིག་རྒྱུ་ཆུ་སྣང་མཁན་གྱི་ཤེས་པ་ཡོད་རེད་ང་ཚོ། རེད་བ། སྨིག་རྒྱུ་ཆུ། ཀུན་རྫོབ་བདེན་པ་མ་ཡིན་ལབ་གི་སྨིག་རྒྱུ་ཆུ། སྨིག་རྒྱུ་གི་ཆུ་དེ་ཀུན་རྫོབ་བདེན་པ་མ་ཡིན་སོང་། སྨིག་རྒྱུ་ཁོ་རང་ཆུ་ཡིན་པ་དེ་སྨིག་རྒྱུ་ཟེར་དུས་རི་མོ་ཆུ་ཀྱུག་ཀྱུག་ཀྱུག་འགྲོ་དེ་ཡ་དེ་རོ། དེ་ཆུ་ཡིན་པ་དེ། དེ་བྱེ་མ་ནང་ལ་ཨེ་འདྲའི་བྱེ་མ་ཉི་མའི་འོད་བརྒྱབ་དེ་དུས་ཆུ་བབས་དེ་ཅོ་འདྲ་བོ་དེ་འདྲའི་རྒྱུག་དེ་ཡོད་རོ། འོ་དེ་ལ་སྨིག་རྒྱུ་ལབ་རེད། དེ་ཆུ་ཡིན་པ་དེ་ཀུན་རྫོབ་བདེན་པ་མ་ཡིན། དེ་ཆུ་ཡིན་པ་དེ་ཀུན་རྫོབ་བདེན་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཆུ་ཡིན་པ་ལ་ཚད་མས་གནོད་འདུག་ག་རེ་བྱས་ནས་གནོད་འདུག་དེ་མི་འདུག་ཟེར་ལབ། དེ་ཆུ་ཡིན་ཡག་མི་འདུག་ལབ། དེ་ཆུ་ཡིན་པ་དེ་ཡོང་ན་མཐོང་ཡག་ཡོད་དགོས་རོ། འོ་དེ་མི་འདུག་ལབ། ཟེར་བ་ཆགས་སོང་། ཐག་སྒྲ་སྦྲུལ་སྒང་ལ་དཔེ་བཞག་ན་དེ་ལ་ང་ཚོ་ག་ཡག་པོ་གོ་ཚུལ་རེད་ལ། ལོག་ཤེས་དེ་ལོག་ཤེས་དང་འཁྲུལ་ཤེས་གཉིས་དེ་ཐག་སྒྲ་སྦྲུལ་སྒང་ལ་དཔེ་བཞག་སོང་ན། ཐག་སྒྲ་སྦྲུལ་ལ་དཔེ་བཞག་ཡ་ཡོད་མ་རེད། ཐག་རྩ་སྦྲུལ་ཟེར་བ་དེ་ཡོད་མ་རེད། དཔེར་ན་ འདི་འདྲས་རེད། ཐག་ཁྲ་སྦྲུལ་ཟེར་དུས་ང་ཚོ་ད་འདི་བ་ལ་ཞེ་པོ་ཞེ་པོ་མཐོང་ཡ་མ་གཏོགས་རྒྱ་གར་དེ་འདྲས་ལ་ཡོད། ཨ་ནི་ཐག་པ་འདི་འདྲས་དཀར་པོ་དང་ནག་པོ་གཉིས་ཨེ་འདྲས་བྱས་ནས་བྲིས་བཞག་ཆོག་དེ་འདྲས་ཡོད། ཐག་པ་དེ་འདྲས་ཡོད། ཐག་པ་དེ་འདྲས། འོ་འདི་འདྲས་ཀྱི་ཐག་པ་ཁྲ་ཁྲ་དེ་འདྲས་ས་ཁ་ལ་གཡུག་བཞག་པ་ཡིན་ན། ཞོགས་ཀས་སྔ་པོ་ནམ་ཟེར་ལ་མ་ཟེར་ལ་མི་དེ་འདྲས་འགྲོ་ཡོང་དུས། ཨ་ནི་དེ་སྐྱིད་སྡུག་ཐག་པ་ལ་གོ་གི་མ་རེད། ང་ཚོ་རྒྱ་གར་ལུང་པ་དང་བལ་ཡུལ་དེ་ཚོ་གང་ག་དེ་ལ་ལམ་ཁ་ལ་རྒྱུག་པ་ཨེ་འདྲས་ནག་ནག་འདྲ་བོ་ཡོད་པ་ཡིན་ན། སྦྲུལ་རེད་འདུག་དྲན་ནས་མི་གང་ག་འཕག་འཚག་རྒྱག་ནས་ཞེད་ནས་ཕར་རྒྱུག་འགྲོ་ཡོད། ཞེད་ནས་ཕར་རྒྱུག་ཡོད། སྦྲུལ་རེད་འདུག་དྲན་ས་རེད་མི་འདུག་རྒྱུག་པ་རེད་ཤག་ལབ་ཡོད། འོ་འདི་ད་རྒྱུག་པ་དེ་སྦྲུལ་ཡིན་པ་དེ་རྟོགས་ཡ་ཡོད་མ་རེད། དེ་ཚད་མའི་སྣུག་རེད། ག་རེ་ཟེར་ན། རྒྱུག་པ་སྦྲུལ་ཡིན་པ་དེ་ཧ་གོ་ཡ་ཡོད་མ་རེད། རྒྱུག་པ་སྦྲུལ་མ་རེད་བ། རྒྱུག་པ་སྦྲུལ་ཡིན་པ་སུས་ཀྱང་ཧ་གོ་ཡ་ཡོད་མ་རེད། དེ་འཛིན་པའི་གི་བློ་དེ་ཀུན་རྫོབ་བདེན་པ་རེད། ཨེ་འདྲའི་བསམ་བློ་འཁོར་ཆོག་རོགས། ང་ཞེད་སྣང་དཔེ་བྱས་སོང་། ད་ལྟ་ཐག་པ་དེ་སྦྲུལ་རེད་འདུག་དྲན་སོང་ལབ་དུས་དྲན་མཁན་གི་བློ་དེ་ཡུག་ཆོག་རོགས། ཁོ་ལོག་ཤེས་རེད། ད་ག་རུ་ཡོད་རེད། ཚད་མའི་སྣུག་མ་རེད། ཀུན་རྫོབ་བདེན་པ་རེད། ཐག་ཁྲ་སྦྲུལ་ལབ་ན་འདྲ། རྒྱུག་པ་སྦྲུལ་ལབ་ན་འདྲ། དེ་ཡོད་མ་རེད། དེ་རེད། ད་རྒན་ལགས་ངས་དཔེ་གཞན་པ་ཞིག་བཤད་ཀྱི་ལ། ང་ཚོ་ད་འདུག་སྟེ་རོ་རྒྱབ་ལོགས་ནས་ཅིག་ཁ་ལོ་རེད། མི་གཅིག་གིས་གཟིག་འདྲ་བོ་ཅིག་གིས་སྐད་རྫུན་མ་ཅིག་རྒྱག་ནས་རོ་གཟིག་སྐད་རྒྱག་རོ། ད་ང་ཚོའི་གི་ལམ་སང་ཨམ་ཅོག་ལ་གོ་དུས་སྟག་དང་གཟིག་དང་ཁྱི་དང་ག་རེ་སྐད་རྒྱག་དགོས་ན་ཞེད་སྣང་ཅིག་བསྐུལ་ནས་ཁྱི་འདྲ་བོ་ཅིག་སླེབས་འདུག་བསམ་དུས་གོ་དུས་ང་ཚོའི་གི་དེ་ཐ་སྙད་པའི་ཤེས་པ་ལ་གྲགས་པ་ལ་ཆགས་འགྲོ་གི་རོ། ང་ཚོའི་གི་རྣ་བ་ལ་ད་དེ་སྐད་དེ་གོ་དུས་ཞེད་སྣང་དངངས་སྐྲག་སྐྱེ་གི་ར། དེ་ལོག་ཤེས་ཅིག་བྱས། ཚད་མ་ལ་གྲགས་ཟེར་ལབ་ཡ་ཡོད་མ་རེད་དེ། ཐ་སྙད་པའི་ཚད་མ་ལ་གྲགས་དེ་ཐ་སྙད་དེ་རྒྱག་ཡ་ཡོད་མ་རེད། ག་རེ་ཟེར་ན། འདི་ཀུན་རྫོབ་བདེན་པ་མ་རེད། རྒྱབ་ལོགས་ལ་མི་གཅིག་གིས་གཟིག་གི་སྐད་འདྲ་བོ་ཅིག་རྒྱབ་ཡོང་བ་ཡིན་ན། འདི་གཟིག་རེད་དོ་དྲན་པའི་གི་བསམ་བློ་དེ་ལོག་ཤེས་རེད། དེ་གཟིག་ཡིན་པ་དེ་ཚད་མའི་སྣུག་གི་རེད། དེ་སོ་ཡི་གཟིག་ཡིན་པ་དེ་ཀུན་རྫོབ་བདེན་པ་མ་རེད། དེ་འཛིན་པའི་གི་བློ་དེ་བློ་དོན་མཐུན་རེད་ཡོད་རེད། དེ་འདི་ལོག་ཤེས་རེད་བ་རྒན་ལགས། ད་འདི་ང་ཚོའི་གི་ད་འཁྲུལ་ཤེས་རེད་ཚོ་བསླུ་བ་མེད་པ་ཅིག་མངོན་སུམ་གྱི་བསླུ་བ་མེད་པ་ཅིག་ང་ཚོ་རྟོགས་དགོས་དུས་ད་ཁོ་ད་ལྟའི་དུས་ཚོད་འདི་ལ་རྒྱབ་ལོགས་ནས་སྐད་ཆུང་པོ་ཞིག་རྒྱག་དུས་གོ་དུས་ང་ཚོའི་གི་དང་པོ་ཉིད་ལ་འདི་གཟིག་འདྲ་བོ་ཞིག་རེད་བསམ་གི་རེད་བ། ལོག་ཤེས་དེ་བྱས། ད་རྒྱབ་ལ་ལྟ་དུས་གོ་དུས་འདི་རེད་ག་ཚོད་མི་གཞན་པ་ཅིག་གིས་ཁོ་ཅོ་ཅིག་གིས་མི་རྫུན་མ་ཞིག་ནས་སྐད་རྫུན་མ་དེ་རྒྱག་རྒྱུ་ཧ་གོ་སོང་ན་ཨ་ནི་ད་ཁོ་བསླུ་བ་མེད་པ་ཆགས་ར། མངོན་སུམ་གྱིས་ད་རྟོགས་དུས་གོ་དུས་ཨ་ནི་ཁོ་ ཚད་མའི་གི་སྣུག་རེད་ད་དེ། ཚད་མའི་སྣུག་ཟེར་བ་དེ་རེད། ད་ཚད་མའི་སྣུག་ཏོ་དེ་རེད། དང་པོ་རྒྱབ་ལ་མི་གཅིག་གིས་སྐད་རྒྱག་འོང་དུས་དེ་ལ་གཟིག་ཅིག་འདུག་བསམ་སོང་ཨ། གཟིག་ཅིག་འདུག་བསམ་སོང་ཨ། གཞུག་ལ་དེ་གཟིག་མ་ཡིན་པ་ཧ་གོ་རོགས། གཟིག་མ་ཡིན་གི་པ་ཧ་གོ་མཁན་གི་བློ་དེ་ཚད་མ་རེད། དེ་གི་སྣུག་རེད། ག་འདྲའི་སྣུག་རེད་ཟེར་ན། ཨའོ་གཟིག་རེད་མི་འདུག་དྲན་ནས་གཟིག་ཡིན་པ་དེ་ད་རང་ལ་སྣུག་རེད། གཟིག་ཡིན་པ་དེ་མེད་པ་ཆགས་རེད། ད་རང་ཚད་མའི་སྣུག་དེ་རེད་ད། དེའི་གཞུག་ལ་ད་རང་ཧ་གོ་སོང་། ཁོ་ག་རེ་ཟེར་ན་གཟིག་མེད་པ་དང་གཟིག་མ་ཡིན་པ་ད་རང་ཧ་གོ་སོང་། དང་པོ་གཟིག་རེད་གཟིག་ཡོད་པ་དང་དེ་སྐད་དེ་གཟིག་གི་སྐད་ཡིན་པ་དེ་ཨ་ནི་ཡིན་པ་ལ་འཁྲུལ་རེད། ཨ་ནི་དེ་ལ་ཚད་མའི་སྣུག་རེད། གཞུག་ལ་གཟིག་མ་ཡིན་པ་ཧ་གོ་འོང་དུས་གཟིག་མེད་པ་ཧ་གོ་འོང་དུས་དེ་མེད་པ་དེ་ཡོད་པ་ད་ཁོ་ག་རེ་ཟེར་ན་དོགས་པ་ཟ་བ་དེ་ཨ་ནི་ཕར་བཀག་ཡོང་དུས་ཨ་ནི་མི་ཡི་སྐད་གཟིག་གི་སྐད་ཡིན་པ་དེ་ལ་ཚད་མའི་སྣུག་རེད་ད། སྣུག་ཟེར་དུས་མེད་པ་དང་ཨ་དེ། ད་ད་ལྟ་རྒྱབ་ལོགས་ལ་གཟིག་ཅིག་ཡོད་པ་མཐོང་སོང་ན་ཨ་ནི་གཞི་ནས་ང་ཚོས་ཀྱི་ད་མངོན་སུམ་གྱི་རྟོགས་ ད་དེ་གཟིག་རོགས། དངོས་གནས་གཟིག་རོགས་ད་དེ་ད། ད་འདི་ཀུན་རྫོབ་པ་འདི་ཆགས་དགོས་རེད་ཟེར་ན་ད་འོང་དུས་ང་ཚོ་འོང་དུས་ཧ་གོ་ད། ཀུན་རྫོབ་བདེན་པ་ཟེར་གང་ལྟར་ཡོད་དགོས་རེད་ད་གང་ལྟར། འོང་དེ་རེད་བ། མི་ཡི་སྐད་གཟིག་སྐད་ཡིན་པ་དེ་ཡོད་མ་རེད་བ། འོ་དེ་ལ་ཚད་མའི་སྣུག་རེད། དེ་ཀུན་རྫོབ་བདེན་པ་མ་རེད་ཟེར་ལབ་འོ་ད། ད་དེ་འོ་དེ་ཡིན་ད། ཡུལ་དེ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཡོད། ཐ་སྙད་དཔྱོད་ཡུལ་གྱི་ཚད་མའི་རྙེད་དོན་གང་ཞེས། ཐ་སྙད་དཔྱོད་ཡུལ་གྱི་ཚད་མ་རང་ཉིད་ལ་ཐ་སྙད་དཔྱོད་ཡུལ་གྱི་ཚད་མ་སོང་བ་ཅིག་རོ། ད་ལྟ་ཧ་གོ་སོང་ཁྱོད་ཚོ་གིས། གང་ག་ཧ་གོ་སོང་རོ། དཔེར་ན། རང་ཉིད་ཀུན་རྫོབ་བདེན་པ་ཡིན་པས་ད་འདི་ཡོད་རེད། ད་ཡང་འདི་ལ་སྐྱེ་ཡོད་རེད་རོ། གང་ཞེས་ཟེར་བ་དེ་སོང་ཚར་བ་ཅིག་ད་འདི་ལ་གནད་འགག་ཡོད་རེད། ཐ་སྙད་དཔྱོད་ཡུལ་གྱི་ཚད་མ། རང་ཉིད་ལ་ཐ་སྙད་དཔྱོད་ཡུལ་གྱི་ཚད་མར་སོང་བ་ཟེར་བ་དེ། དེ་ལ་བཟོ་སྐྱེ་ཡོད་རེད། ད་དེ་ལ་གནད་འགག་སྐྱེ་ཡོད་རེད་ཡང་། ད་དེ་ལ་གར་གཏོང་དང་། དེ་ལ་འགྱུར་ཡག་སྐྱེ་ཡོད་རེད་ཡང་། ཤེས་པ་དག་ལ་ལྟ་ཉན་དེ་གི་དཔྱད་པ་བྱེད་མཁན་གྱི་ཤེས་པ་དག་ལ་གོ་དགོས་ན་རང་ཉིད་ལ་ཡ་དེ། ཐ་སྙད་དཔྱོད་ཡུལ་གྱི་ཚད་མ་ཟེར་བ། ཐ་སྙད་དཔྱོད་ཡུལ་གྱི་རང་ཉིད་ཟེར་ལབ་ཡོང་དུས་ཡུལ་དེ་ལ་གོ་གི་ཡོད་རེད། ཡུལ་དེ་ལ། རྙེད་དོན་དེ་ལ་གོ་གི་ཡོད་རེད། རང་ཉིད་ལ་ཟེར་ལབ་འདུག་ཐ་སྙད་དཔྱོད་ཡུལ་གྱི་ཚད་མར་སོང་བ་ཟེར་ལབ་ཡོང་དུས་རང་ཉིད་ཟེར་བ་དེ་ཀུན་རྫོབ་བདེན་པ་ལ་གོ་དགོས་རེད་བ། རང་ཉིད་ཟེར་བ་དེ་ཀུན་རྫོབ་བདེན་པ་རང་ལ་གོ་དགོས། ད་རང་ཟེར་བ་དེ། ཨ་ནི། ཐ་སྙད་དཔྱོད་ཡུལ་ཚད་མ་དེ་རང་ཉིད་ཀུན་རྫོབ་བདེན་པ་ལ་ཐ་སྙད་དཔྱོད་ཡུལ་གྱི་ཚད་མ་སོང་བ་ཟེར་ལབ་དགོས་རེད། ཨེ་རེད། བསླུ་བ་མེད་རྒྱུ་ཞིག་ཟེར་དུས་ཡོད་པ་ཅིག་ཡུལ་ག་བ་ལ་ཡུལ་ད་དངོས་པོ་དེ་ལ་སོ་སོའི་དཔྱད་པ་དེ་ལ་གནད་འགག་ཅིག་ཡོད་ད། དེ་ལ་གནད་འགག་ཆེན་པོ་ཅིག་ཡོད་ད། རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བ་ཟེར་བ་དེ་ལ་གནད་འགག་ཆེན་པོ་ཅིག་ཡོད། རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ། ཟེར་དུས་ད་ཡུལ་དེ་ཡོད་དགོས་པ་ཅིག་ལ་ལབ་ཡོད་ན། ཡུལ་ད་ལྟ་ཐ་སྙད་ཅིག་ཡོད་ར་ད་ཤེས་པ་དེ་གི། དང་པོ་ངེད་ཀྱི་ལབ་ཡིན་ད། ཁྱོད་རང་ཚོ་ལ། ལགས་སོ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་བ་དེ་གི་ཆོས་གང་ག་ཧ་གོ་གི་རེད་ཟེར་ལབ་པ་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་བ་དེ་གི་སྟོང་ཉིད་ཡང་ཧ་གོ་གི་རེད་ཟེར་ལབ་པ་རེད་ཁོ་གི། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་གི་རྙེད་ཟེར་དུས་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་གི་ཧ་གོ་ཚུལ་རོ་རོ། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་གི་རྟོགས་ཚུལ་རོ་རོ། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་རིག་ཚུལ་རོ་རོ། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་གི་ཧ་གོ་ཚུལ་རོ་ཡིན་པ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་བ་དེ་ལ་འདྲ་མི་འདྲ་ཡོད་རེད་ཟེར་ལབ་པ་རེད། ག་འདྲ་བྱས་ནས་ཟེར་ན། ང་ཚོ་རྒྱུད་ལ་བུམ་པ་རྟོགས་པའི་བློ་དང་ཀ་བ་རྟོགས་པའི་བློ་དང་། འདི་ཚོ་གང་ག་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རེད། རེད་བ་བྱས་བྱས། སངས་རྒྱས་ཀྱི་རྒྱུད་ལ་བུམ་པ་རྟོགས་པའི་བློ་དང་ཀ་བ་རྟོགས་པའི་བློ་ཡོད་རེད། དེ་ཡང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རེད། རེད་བ། ད་སངས་རྒྱས་ཀྱི་རྒྱུད་ཀྱི་བུམ་པ་རྟོགས་པའི་བློ་དང་ཀ་བ་རྟོགས་པའི་བློ་དེ་ཚོ་གིས། ཐ་སྙད་དཔྱོད་བྱེད་ཀྱི་བློ་དེ་ཚོ་གིས་བུམ་པ་དང་ཀ་བ་རྟོགས་འོང་དུས། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་གིས་བུམ་པ་དང་ཀ་བ་རྟོགས། བུམ་པ་དང་ཀ་བ་རྙེད་ཟེར་ལབ་དགོས་རེད། ཁོ་རང་རང་ལྡོག་གི་ཆ་ནས། རེད་བ། ཨེ་རེད། མ་རེད། དཔེར་ན་ཨེ་འདྲ་རེད་བ། ང་ཚོ་དཔེ་ཅིག་བཞག་པ་ཡིན་ན་རང་ལྡོག་དང་སྤྱི་ལྡོག་ཟེར་ཡ་གཉིས་བརྩི་ཡ་ཡོད་རེད། རང་གི་ལྡོག་པ་དང་སྤྱི་ཡི་ལྡོག་པ་ཟེར་ཡ་གཉིས་བརྩི་ཡ་ཡོད་རེད། ས་པ་བཏགས་སྤ་ཡ་བཏགས་སྤྱ་ཡི་སྤྱི། ལ་ད་བཏགས་ལྡ་ན་རོ་ལྡོ་ལྡོག་སྤྱི་ཡི་ལྡོག་པ་ཟེར་བ་གཅིག་དང་ར་ང་རང་རང་གི་ལྡོག་པ་ཟེར་བ་གཉིས་བརྩི་ཡ་ཡོད་རེད། ད་དཔེར་ན་ང་ཚོ་དེ་འདྲ་ལབ་ན། བོད་པ་དེ་ཚོ་གིས་བོད་པས་སྨན་ཤེས་ཀྱི་རེད་པས་ཟེར་བ་ཡིན་ན་ཤེས་ཀྱི་རེད་ལབ་རོགས་བོད་པས་གིས། ཨེ་རེད། བོད་པས་གིས་བོད་སྨན་ཤེས་ཀྱི་རེད། བོད་སྨན་ཡག་པོ་ཤེས་ཀྱི་རེད་ཟེར་ན་ཤེས་ཀྱི་རེད་ལབ་རོགས། ཁྱོད་རང་ ཁྱབ་པ་ཡོད་མ་རེད་དགེ་བཤེས་ལགས། ཁྱབ་པ་ཡོད་མ་རེད། ཡ་ཚ་ཁྱབ་པ་ཡོད་མ་རེད། ཨ་ཅག་དཀོན་མཆོག་ཁྱོད་རང་གིས་ཤེས་ཀྱི་རེད་ཟེར་ན་དེ་ཤེས་ཀྱི་མ་རེད་ལབ། ངས་ཤེས་ཀྱི་རེད་ཟེར་ན་ཤེས་ཀྱི་མ་རེད་ལབ། ཨ་ནི་བོད་པས་ཤེས་ཀྱི་རེད་པ། ད་ངས་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་བོད་པས་ཤེས་ཀྱི་མ་རེད་ལབ་པ་ཡིན་ན་བོད་པས་ཅི་གང་ཅི་ཤེས་ཀྱི་མ་རེད། ཁ་ལག་ཟ་ཤེས་ཀྱི་མ་རེད། དེ་ནི་ཨ་ལས། ཁ་ལག་ཟ་མ་ཤེས་མཁན་བོད་པ་ཡོད་རེད། ཡོད་མ་རེད། ཡོད་དུ་ཡོད། སྤུ་ཆུང་ཆུང་བོད་པ་དེ་འདྲ་ཡོད་རེད། ཡོད་རེད་ཡོད་རེད། ད་ལྟ་སྐྱེས་ཚར་མ་ཐག་ཏུ་ཁོ་བོད་ཤེས་མཁན་ཅིག་ཡོད་པ་ཡིན་ཙང་བོད་པས་ཤེས་ལབ་དགོས་རེད། ཨ་ལས། མཚན་ཉིད་པའི་གི་སྒྲོ་འདོགས་དེ་རེད། སྤྱི་ལྡོག་དང་རང་ལྡོག་ཟེར་ཏེ། སྤྱི་ལྡོག་དང་རང་ལྡོག་ཟེར། རང་གི་ལྡོག་པ་ནས་ཤེས་ན་སྤྱི་ཡི་ལྡོག་པ་ནས་ཤེས་དགོས་རེད་ཟེར་ལབ། དེ་འདྲ་ཅིག་ཤེས་པ་མ་བཞག་ན་ཤེས་མཁན་ཟེར་བ་དེ་རག་མ་རེད་ཟེར་ལབ། ཨ་ནི་བོད་པས་གི་སྨན་ཤེས་ཀྱི་རེད་ཟེར་ན་ཤེས་ཀྱི་རེད་ཟེར་ལབ། བོད་པས་གི་རྩིས་ཤེས་ཀྱི་རེད་ཟེར་ན་ཤེས་ཀྱི་རེད་ལབ། ཨ་ནི་བོད་པ་ཟེར་ལབ་འོང་དུས་སྤྱི་ལྡོག་གི་སྐད་ཆ་བཤད་ཡོད་རོ། རེད་བ། ཨ་ནི་བོད་པ་གཅིག་གིས་མ་ཤེས་པ་ལ་བརྟེན་ནས་ཤེས་ཀྱི་མ་རེད་ལབ་ན་བོད་པས་གཅིག་གང་མི་ཤེས་པའི་ཆགས་འགྲོ། རེད་བ། ད་དེ་བྱས་འོང་དུས་ཐ་སྙད་དཔྱོད་བྱེད་ཚད་མ་གཅིག་གིས་ཧ་གོ་འོང་དུས་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་ཧ་གོ་ཟེར་ལབ་དགོས་རེད། རིགས་པ་དེ་ལ་བརྟེན་ནས་གྲུབ་དགོས་རེད་ད། ཟེར་བ་ཆགས་སོང་། རེད་མ་རེད། མི་ཡིས་ཨ་ནི་ཅིག་མི་ཡིས་འདི་བྱེད་ཤེས་ཀྱི་རེད་ཟེར་ན་མོ་ཊ་གཏོང་ཤེས་ཀྱི་རེད་ཟེར་ན། ཤེས་ཀྱི་རེད། ཤེས་ཀྱི་རེད་ལབ་དགོས་ར། མི་མོ་ཊ་གཏོང་ཤེས་མ་རེད་ཟེར་ན་སྐད་ཆ་ཤོད་ཆགས་རོ། མི་གང་གིས་ཤེས་ཀྱི་རེད་ཟེར་ན་ཤེས་དགོས་ཡ་ཡོད་མ། ཨ་ནི་ག་འདྲས་བྱས་ནས་ཤེས་ལབ། མི་གཅིག་གིས་ཤེས་ན་ཤེས་ཟེར་ལབ་དགོས་རེད་ཟེར་ལབ་ཡ་རོ། ཁོ་མོ་ཊ་གཏོང་ཤེས་མཁན་དེ་མི་ཡིན་པ་ཡིན་ཙང་མི་ཡིས་མོ་ཊ་གཏོང་ཤེས་ཟེར་ལབ་དགོས་རེད་ཟེར་ལབ་ཡ་རོ། མ་རེད། དེ་བྱས་འོང་དུས། སངས་རྒྱས་འཕགས་པའི་གི་རྒྱུད། སངས་རྒྱས་ཀྱི་རྒྱུད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡོད་རེད་ཟེར་ལབ་ཡོད་རེད། དེའི་གི་སྟོང་ཉིད་རྟོགས་རེད་ཟེར་ལབ་ད། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་གི་སྟོང་ཉིད་རྟོགས་རེད། དོན་དམ་བདེན་པ་རྟོགས་རེད་ཟེར་ལབ་ཡོད། ད། ཐ་སྙད་དཔྱོད་བྱེད་ཀྱི། སངས་རྒྱས་འཕགས་པའི་རྒྱུད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེའི་གི། ད་ཀུན་རྫོབ་བདེན་པ་རང་ཉིད་ལ། དོན་དམ་བདེན་པ་རྟོགས་ཡ་ཡོད་མ་རེད། དཔེར་ན་ཨེ་འདྲས་ཅིག་བཞག་དགོས་རེད་ད། དཔེར་ན་འདི་འདྲས་ཅིག་རེད་ད། ད་ཡང་འདི་འདྲས་ཅིག་བཞག་ཡིན་ད། ཨ་ཅག་དཀོན་མཆོག་ཁྱོད་རང་གིས་ང་ཧ་གོ་གི་རེད། བདེ་ཆེན་ཧ་གོ་གི་རེད། རེད་བ། གཉིས་ཀ་ཧ་གོ་གི་རེད། སངས་རྒྱས་འཕགས་པའི་གི་རྒྱུད་ཀྱི་ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་གིས་ཀུན་རྫོབ་བདེན་པ་ཧ་གོ་གི་རེད། དོན་དམ་བདེན་པ་ཧ་གོ་གི་རེད། རེད་བ། རེད་བ། དེ་ཁྱོད་རང་གིས་ཨ་ཅག་དཀོན་མཆོག་ཁྱོད་རང་གིས་བདེ་ཆེན་ཧ་གོ་གི་རེད། ང་ཧ་གོ་གི་རེད། ཡིན་ན་ཡང་། ཁྱོད་རང་བདེ་ཆེན་ཧ་གོ་བའི་བློ་དེ་གིས། ཨ་ནི། བརྟེན་པ་ཡིན་པ་ཧ་གོ་ཡ་ཡོད་མ་རེད། དེས་ཁྱབ་བརྟེན་པ་ཡིན་པ་ཧ་གོ་ཡ་ཡོད་མ་རེད། ཡོད་མ་རེད་བ། དེས་ཁྱབ་བརྟེན་པ་མ་རེད་བ། མ་རེད། མ་རེད་བ། ཨ་ནི། ཁྱོད་རང་གི་དེས་ཁྱབ་ཧ་གོ་གི་གི་བློ་དེ་གི། ཨ་ནི། བརྟེན་པ་ལ། དེས་ཁྱབ་ཡིན་པ་ཧ་གོ་ཡ་ཡོད་མ་རེད་ད། ཁྱོད་རང་གི་བརྟེན་པ་ཧ་གོ་གི་རེད་དེ་ཡིན་ན་ཡང་། བརྟེན་པ་དེ། དེས་ཁྱབ་ཡིན་པ་རྟོགས་ཡ་ཡོད་མ་རེད། འདི་ལབ་ཡོད་རེད་ད་ལྟ་དེ། ཟེར་བ་དེ་ལྕགས་དོ་ཁག་པོ་དེ་སུ་དོ་ག་རེ་དོ། རྒན་ལགས། ད་ལྟ་རྒན་ལགས་ཀྱིས་འདི་གསུངས་སོང་ཨ། ཨ་ཅག་དཀོན་མཆོག་གི་དེས་ཅན་ཡིན་པ་རྟོགས་མཁན་གྱི་བློ་དེ་གིས་ཨ་ནི་དགེ་བཤེས་ལགས་རྟོགས་ཐུབ་ཡས་ཡོད་མ་རེད། ད་ཡིན་ནའི་འདི་སངས་རྒྱས་ཀྱི་ལ་རྟོགས་ཐུབ་རེད་གསུངས་རེད། ཨ་ནི་དགེ་བཤེས་ལགས། མ་རེད་གསུངས་སོང་། འདི་ལ་འོ་ད། ད་འདི་དགེ་བཤེས་ལགས་འདི་གསུངས་འདི་ད་དཔེ་རེད་བ་དགེ་བཤེས་ལགས། ད་དེས་ཅན་འདི་ག་རེ་ཐ་སྙད་དཔྱོད་བྱེད་ག་རེ་ག་རེ། ད་ང་འཕགས་པ་ཡིན་པ་ལ་ཆ་བཞག་ནས་ཨ་ནི་འདི་གསུང་གི་ཡོད་རེད་པས། འོ་འདི་དཔེ་དོན་དེ་འདི་ན་གསུངས་དང་འདི་གསུམ་འདི་ནང་ལ་དཔེར་ན་ང་འདུག་བ་དེས་ཅན་ལགས་བྱས་ཨ་ནི་དགེ་བཤེས་ལགས་བྱས་ད་འདི་གསུམ་ནང་ནས་ལྟ་ཉན་དེ་ག་རེ་འཕགས་པ་ཡིན་པ་བྱས་ཨ་ནི། ད། ལྟ་ས་གཉིས་ནས་གཅིག་ཀུན་རྫོབ་བདེན་པ་གཅིག་གཅིག་དོན་དམ་བདེན་པ་འོ་དེ་འདྲ་ཡིན་ན་ཨ་ནི་འདི་དཔེ་དོན་དེ་ཧ་གོ་ས་ར། ད་ཡིན་ན། ཨ་ཅག་དཀོན་མཆོག་ཁྱོད་རང་། སངས་རྒྱས་འཕགས་པའི་རྒྱུད། ཨ་ཅག་དཀོན་མཆོག་ཁྱོད་རང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཟེར་གོ་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་རེད། ལགས་སོ་འོ་དེ། དོན་དམ་བདེན་པ་བྱས། ད་ང་ཀུན་རྫོབ་བདེན་པ་ཡིན་པ་བྱས། ལགས་སོ། ང་ཀུན་རྫོབ་བདེན་པ་ཡིན་པ་བྱས། དེས་ཅན་ཨ་ནི་དོན་དམ་བདེན་པ་ཡིན་པ་བྱས། ལགས་སོ། ད་ཁྱོད་རང་གིས་ངེད་གཉིས་ཀ་ཧ་གོ་དུ་ཡོད་རེད། ཁྱོད་རང་ཀུན་རྫོབ་བདེན་པ་ཧ་གོ་དུ་ཡོད་རེད། དོན་དམ་བདེན་པ་ཧ་གོ་དུ་ཡོད་རེད། ཡིན་ན་ཡང་། ཁྱོད་རང་གིས་དེས་ཅན་ཧ་གོ་ཡོད་རེད་མ་གཏོགས་པ་ལ་དེས་ཅན་ང་ཡིན་པ་ཧ་གོ་མ་རེད། ཧ་གོ་ཡ་ཡོད་མ་རེད་བ་དེ། ཧ་གོ་ཡ་ཡོད་མ་རེད། དེས་ཅན་བརྟེན་པ་ཡིན་པ་རྟོགས་ཡ་ཡོད་མ་རེད་བ། ཡོད་ལ་རེད། རེད་བ། ཨ་ནི་ཁྱོད་རང་། ག་རེ་བྱས་ནས་དགེ་བཤེས་ལགས་ཐ་སྙད་ལོགས་ཀ་སོང་ཚར་རེད་པས། འདི་འདྲ་ལབ་པ་རེད་ད། ད་དོན་དག་ཏོག་ཏོག་འདྲ་བོ་བྱས་ན་ཏོག་ཙམ་དེ་ཁོབ་ད་འཁྲུག་ཁ་ཕོག་གི་འདུག་ག་ཚོད་ནས་ཧ་མ་གོ་ཡ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ལ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ། རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བ་ཟེར་ལབ་འདུག་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བ་ཟེར་ལབ་འདུག་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བ་ཟེར་ལབ་འདུག་ད་འདི་དོན་དམ་བདེན་པ་ཅིག་ཡིན་པ་ཡིན་ན་རེད་བ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འགྲོ་ཡ་ཡོད་མ་རེད། དོན་དམ་བདེན་པ། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ཡིས་དོན་དམ་བདེན་པ་རྟོགས་ཀྱི་རེད། དང་པོ་ཧ་གོ་སོང་། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་གིས་དོན་དམ་བདེན་པ་རྟོགས་ཀྱི་རེད། ཡིན་ན་ཡང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་དོན་དམ་བདེན་པ་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འགྲོ་ཡ་ཡོད་མ་རེད། ཁོ་དོན་དམ་བདེན་པ་རེད་བ། ཁོ་ཀུན་རྫོབ་བདེན་པ་མ་རེད་བ། ཟེར་བ་ཆགས་སོང་། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་དོན་དམ་བདེན་པ་ག་འདྲས་རྟོགས་ཀྱི་རེད། ཐ་སྙད་དཔྱོད་བྱེད་འཕགས་པ་ཡིན་པའི་ཆ་ནས་རེད་བ་དགེ་བཤེས་ལགས། འཕགས་པ་དེ་གི་དུས་ཙ་ནས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཆར་ལ་རྟོགས་ཀྱི་ཡོད་ཙང་། ཨ་ནི་ཁོ་ཡང་ནས་བློ་དེ་གཉིས་ལོགས་ཀ་བྱས་གཅིག་ཐ་སྙད་དེ་དཔྱོད་དུས་ཙ་ནས་ཡང་དོན་དམ་གྱི་བློ་དེ་མཉམ་དུ་མ་སླེབས་ཡ་འགྲོ་ཨེ་འདྲས་འགྲོ་ཅིག་རེད་དགེ་བཤེས་ལགས། ཨེ་འདྲས་རེད་ད། ཨ་ཀྱ་དཀོན་མཆོག་ཁྱོད་རང་གི་བློ་དེ་གིས་དེས་ཅན་རྟོགས་རེད་རེད་བ། དེས་ཅན་ལ་ཚད་མ་རེད། ཡིན་ན་ཡང་ང་ལ་དེས་ཅན་ཡིན་པ་ཚད་མ་འགྲོ་ཡ་ཡོད་མ་རེད། ག་བྱས་ནས། ང་དེས་ཅན་མ་རེད་བ། ཨ་ལས་ལགས་སོ་ལགས་སོ། འོ་དེ་རེད། ད་ད་ན་དེ་གཅིག་གི་དེ་ལབ་འདུག་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ཡིས་དོན་དམ་བདེན་པ་རྟོགས་ཀྱི་རེད། ག་འདྲས་བྱས་ནས་རྟོགས་རེད་ཟེར་ན། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་མཁན་ཅིག་གིས་དོན་དམ་བདེན་པ་རྟོགས་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ཡིས་བདེན་པ་གཉིས་ཀ་རྟོགས་ཀྱི་ར། བདེན་པ་གཉིས་ཆ་རྟོགས་ཀྱི་ར། བདེན་པ་གཉིས་ཀ་རྟོགས་ཀྱི་ཡོད་རེད། ཨ་ནི་ད་ངས་ད་སོ་སོ་སྐྱེ་བོ་གཅིག་གིས། འོ་འདི་སོ་སོ་སྐྱེ་བོ་གིས་རྟོགས་རེད། བདེན་པ་གཉིས་ཀ་གཉིས་ཆ་རྟོགས་རེད། རྟོགས་རེད་རྟོགས་རེད། བློ་གཅིག་གིས་རྟོགས་ཆོག་རེད། བདེན་པ་གཉིས་ཀ་བློ་གཅིག་གིས་རྟོགས་རེད། རྟོགས་རེད། བདེན་པ་གཉིས་ཀ་བློ་སོ་སོ་སྐྱེ་བོ་གིས་དོན་དམ་བདེན་པ་སྐོར་ལ་ཤེས་ཀྱི་ཡོད་རེད་མེད་པ་ཚང་མ་ཀུན་རྫོབ་བདེན་པ་དེ་མ་གཏོགས། སོ་སོ་སྐྱེ་བོ་གིས་སྟོང་ཉིད་མངོན་སུམ་རྟོགས་མ་རེད་མ་གཏོགས་པ་ལ་དོན་དམ་བདེན་པ་རྟོགས་རེད། དོན་དམ་བདེན་པ་མངོན་སུམ་དུ་རྟོགས་ཐུབ་མ་རེད། ཨ་ལས་ཨ་ལས། རྒན་ལགས་འདི་དོན་དམ་བདེན་པ་རྟོགས་ཀྱི་རེད་གསུང་ཡས་དེ་དོན་དམ་བདེན་པ་འདི་འོ་དེ་ཞིག་མགོ་ཚོས་མ་སོང་། དོན་དམ་བདེན་པ། ག་འདྲ་རྟོགས་ཀྱི་རེད། སངས་རྒྱས། དཔེར་ན་ད་ཁྱོད་རང་དེ་ད་ངས་དེ་ཅིག་ལབ་བྱ་ཡིན་ད། ཁྱོད་རང་གིས་རྒྱལ་བ་རིན་པོ་ཆེ་ལ་ཐམས་ཅད་མཁྱེན་པ་ལབ་ཡོད་རེད་བ། ལགས་རེད། ཨེ་རེད། ལགས་རེད། ཐམས་ཅད་མཁྱེན་པ་ཟེར་ལབ་ཡོང་དུས་ག་རེ་ལབ་ཡོད་རེད་ཟེར་ན། མ་མཁྱེན་པ་གཅིག་ཡོད་མ་རེད་ཟེར་ལབ་ཡོད་རེད་བ། ཨེ་རེད། རྒྱལ་བ་རིན་པོ་ཆེའི་རྒྱུད་ཀྱི་ཚད་མ་དེ་ཐམས་ཅད་མཁྱེན་པ་ཡིན་པ་ཁས་ལེན་ཡོད་རེད་བ་ཁྱོད་རང་གིས། ལགས། རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་ལབ་དགོས་པའི་རྒྱུ་མཚན་དེ་ དེའི་རྒྱུད་ཀྱི་ཤེས་པ་དེ་ཐམས་ཅད་མཁྱེན་པའི་གི་རྒྱུ་མཚན་རེད་བ། ལགས་རེད། དེའི་རྒྱུད་ཀྱི་ཤེས་པ་དེ་གི་ཐམས་ཅད་མཁྱེན་ཡོད་པ་ཡིན་ཙང་རྒྱལ་བ་རིན་པོ་ཆེ་ལ་ཐམས་ཅད་མཁྱེན་པ་ཟེར་ལབ་པ་རེད་བ། ད་ཡིན་ཙང་རྒྱལ་བ་རིན་པོ་ཆེའི་རྒྱུད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེས་དོན་དམ་བདེན་པ་རྟོགས་ཀྱི་རེད། རྟོགས་རེད། དེ་ཐམས་ཅད་མཁྱེན་པ་རེད་བ། ལགས། རྟོགས་རེད། རྟོགས་རེད་དེ་མ་རེད། སྐུ་མདུན་རྒྱུད་ཀྱི་རྟོགས་པ་འདི་གིས་རྟོགས་ཀྱི་རེད་བསམ་གྱི་འདུག་རེད། ཡིན་ནའི་ང་ཚོ་འདྲ་པོ་ཞིག་གིས། ང་ཚོ་སྐད་ཆ་ཡོད་པར་ད་རྟོགས་ད་ས་རྟོགས། རྟོགས་རེད། ང་ཚོ་རྟོགས་རེད། ང་ཚོ་སྐད་ཆ་ཡོད་པར་མ་སླེབས་ཡག་རེད་ཤེས་ཏེ། ད་སྐུ་མདུན་གྱི་རྒྱུད་ཀྱི་ཐ་སྙད་དཔྱོད་བྱེད་ཚད་མ་དེ་ཡི་གིས་ཆོས་ཐམས་ཅད་རྟོགས་ཀྱི་རེད་བ། ལགས་རེད། ག་རེ་ཟེར་ན་ཐམས་ཅད་མཁྱེན་པ་རེད་བ། ཐམས་ཅད་མཁྱེན་པ་རེད་བ། དོན་དམ་བདེན་པ་ཡང་རྟོགས་ཀྱི་རེད་བ། རྟོགས་ཀྱི་རེད། སྐུ་མདུན་གྱི་རྒྱུད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རེད་བ། ལགས་རེད། རེད་དེ་མ་རེད་དེ་དེ་གཅིག་རེད། རེད། ལན་མཁྲེགས་པོ་ཟེར་ཡོད་མདོག་མདོག་བྱེད་ཀྱི་འདུག་ད་དེ་དེ་བཙལ་གྱི་འདུག་མ་གཏོགས། ཡ། རེད། ལབ་རྒྱ་ཞེ་པོ་མཁྲེགས་པོ་ཡོད་མདོག་མདོག་བྱེད་ཀྱི་འདུག་ད། རེད་བ། དེ་ཡིན་ཙང་དུས་སྐུ་མདུན་གྱི་རྒྱུད་ཀྱི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་དོན་དམ་བདེན་པ་རྟོགས་ཡོད་པ་ཡིན་ཙང་། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་ཀྱིས་དོན་དམ་བདེན་པ་རྟོགས་ཀྱི་རེད། རྟོགས་དང་མ་རྟོགས། ཐ་སྙད་སྤྱི་ལྡོག་གི་ཟེར་ཡ་ད། ཇེ་ནེ་རལ་ཨ་ནི། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ་གིས་དོན་དམ་བདེན་པ་རྟོགས་པའི་ཕྱིར། རྟོགས། འདོད་ལ་ཡ་རང་། དེ་རྟོགས་ལ་མ་ལ་རོ་ལ་རེད་ཁོ། སྐུ་མདུན་གྱི་རྒྱུད་ཀྱི་ཐ་སྙད་དཔྱོད་བྱེད་ཚད་མ་དེ་ཐ་སྙད་དཔྱོད་བྱེད་ཚད་མ་རེད་བ། ཐ་སྙད་དཔྱོད་བྱེད་ཚད་མ་ཡིན་མཁན་ཅིག་གིས་རྟོགས་ན་རྟོགས་ལབ་དགོས་ཀྱི་རེད། དགོས་པའི་རྒྱུ་མཚན་དེ་ང་ཚོ་བོད་པའི་གི་སྨན་ཤེས་ལབ་དགོས་ཀྱི་རེད། བོད་པའི་ཁ་ལག་ཟ་ཤེས་ལབ་དགོས་ཀྱི་རེད། ག་རེ་བྱས་ནས་ཟེར་ན་ཟ་ཤེས་མཁན་གཅིག་ཡོད་པའི་གི་རྒྱུ་མཚན་རེད། ཟ་ཤེས་མཁན་གཅིག་ཡོད་པའི་གི་རྒྱུ་མཚན་གྱིས་ཟ་ཤེས་མ་ལབ་ན་ཡང་ན་ཟ་མ་ཤེས་ལབ་དགོས་རེད། ཟ་མ་ཤེས་མཁན་གཅིག་ཡོད་པའི་གི་རྒྱུ་མཚན་དེ་དེ་ནི་བོད་པའི་ཁ་ལག་ཟ་མ་ཤེས་ལབ་དགོས་པ་ཆགས་རེད་ཟེར་ལབ་ཡིན་པ། རྒན་ལགས། ཨེ་འདྲས་སྦྱོར་བ་འདི་འདྲས་བརྒྱབ་ན་འགྲིག་གི་རེད། སྐུ་མདུན་གྱི་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་དོན་དམ་བདེན་པ་རྟོགས་པའི་ཕྱིར་རྟོགས་ཏེ་ཐམས་ཅད་མཁྱེན་པའི་ཤེས་པ་ཡིན་པའི་ཕྱིར་ལབ་འགྲིག་རེད། ད་རེད། ད་རོ། ད་བྱེད་ཡོང་དུས་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་དོན་དམ་བདེན་པ་རྟོགས་ཀྱི་འདུག་འདུག་གསལ་པོ་ཆགས་སོང་ག་ག་མ་རྟོགས་ཟེར་མཁན་འོ་ན་ད་ས་རྟོགས་ཡིན་ད། དགེ་བཤེས་ལགས། ཐ་སྙད་དཔྱོད་བྱེད་ཀྱི་ཚད་མས་ཀྱི་དོན་དམ་བདེན་པ་རྟོགས་དགོས་ཟེར་ཏེ་ད་ལྟ་དགེ་བཤེས་ལགས་ཀྱིས་རང་ལྡོག་དང་སྤྱི་ལྡོག་གསུངས་འདུག་སྤྱི་ལྡོག་འདི་བྱས་ནས་གསུངས་རེད། རང་ལྡོག་གཅིག་གིས་རྟོགས་ན་སྤྱི་ལྡོག་དེ་རྟོགས་ལབ་དགོས་རེད། ཨ་ལས། བྱེ་བྲག་གཅིག་གིས་རྟོགས་ན་སྤྱི་ཡིས་རྟོགས་ལབ་དགོས་རེད། དེ་རིགས་ལམ་གྱི་འགྲོ་སྟངས་རེད་གོ། ཨ་ལས་འདི་བྱས་ནས་གསུངས་རེད། དེ་བྱས་ནས་ད་ལྟ་འདི་གསུངས་རེད་ཡ། འོ་དེ་བྱས་ནས་ལབ་པ་རེད། རིགས་ལམ་གྱི་འགྲོ་སྟངས། རིགས་ལམ་གྱི་འགྲོ་སྟངས། བྱེ་བྲག་གཅིག་གིས་རྟོགས་ན་དེའི་བྱེ་བྲག་གཅིག་གིས་རྟོགས་ན་དེའི་སྤྱི་དེ་རྟོགས་ལབ། གཅིག་གིས་རྟོགས་པས་ཁྱབ་པ། བྱེ་བྲག་གཅིག་གིས་རྟོགས་ན་བོད་པས་ཀྱིས་རྟོགས་ལབ་དགོས་རེད། ཨ་ལས་ལགས་སོ། ཚད་མ་བྱེ་བྲག་པ་གཅིག་གིས་རྟོགས་ན་ཚད་མས་རྟོགས་ལབ་དགོས་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གཅིག་གིས་རྟོགས་ན་ཐ་སྙད་དཔྱོད་བྱེད་ཚད་མས་རྟོགས་ལབ་དགོས། དོན་དམ་དཔྱོད་བྱེད་ཀྱི་ཚད་མ་གཅིག་གིས་རྟོགས་ན་དོན་དམ་དཔྱོད་བྱེད་ཚད་མས་རྟོགས་ལབ་དགོས། རེད་བ། ཡ་ད། ད་ཁྱོད་རང་ཚོ་གསལ་པོ་ཆགས་སོང་ཨ། ད་ཡིན་ན་ཡང་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེས་དོན་དམ་བདེན་པ་རྟོགས་ཀྱང་། ཀུན་རྫོབ་བདེན་པ་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མ་འགྲོ་ཡ་ཡོད་མ་རེད་ཟེར་ལབ་ཡོད། ཨ་ལས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་མ་རེད་བ། ཀུན་རྫོབ་བདེན་པ་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མ་སོང་ན། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཆགས་འགྲོ་གི་རེད། ད་ད་ལྟ། ད་ལྟ་མཐོང་ཁོ་དུ་ས་རེད་དེ་ཅི། དེ་ཅི་ཁྱོད་རང་གིས་བདེ་ཆེན་རྟོགས་རེད་ང་རྟོགས་རེད་རེད་བ། ཁྱོད་རང་གི་རྒྱུད་ཀྱི་བློ་དེ་གིས་ཨ་ནི་བདེ་ཆེན་རྟོགས་རེད། བདེ་ཆེན་རྟོགས་ཡས་ཀྱི་བློ་དེ་ང་ལ་བདེ་ཆེན་རྟོགས་པའི་ཚད་མ་འགྲོ་ཡ་ཡོད་མ་རེད། ང་བདེ་ཆེན་མ་རེད་བ། མ་རེད། ཡིན་ན་ཡང་ང་རྟོགས་ཆོག་རེད། བདེ་ཆེན་རྟོགས་པའི་གི་བློ་དེ་ཁྱོད་རང་གི་རྒྱུད་ཀྱི་བདེ་ཆེན་རྟོགས་པའི་བློ་དེ་ང་རྟོགས་ཆོག་རེད། ང་རྟོགས་ན་ཡང་ང་ལ་བདེ་ཆེན་རྟོགས་པའི་ཚད་མ་འགྲོ་ཆོག་མ་རེད། ང་བདེ་ཆེན་མ་རེད་བ། ནའང་འདི་ད་གོ་སོང་ཧ་གོ་སོང་། ཨ་ནི་གར་གོ་བ་སོ་ད། མ་གོ་ཆོག་གར་འདུག་དེ་ནི། མ་ཨ་ནི་རྒན་ལགས་འདི། དེ་མ་ད་ལྟ་སྤྱོད་འཇུག་ནང་ལོགས་ལ་གཅིག་འདུག་ཨ། དོན་དམ་བློས་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་བདེན་པར་སྤྱོད་ནས་འདི་ད་ལྟ་ དེ་ལོགས་ཀ་རེད། དེ་ལོགས་ཀ་རེད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ལབ་འོང་དུས། དོན་དམ་པ་དེ། ཀུན་རྫོབ་བློ་ཡི་སྤྱོད་ཡུལ་མིན། ཀུན་རྫོབ་བློ་ཀུན་རྫོབ་པ་དབང་ཤེས་ཀྱི་ཡུལ་མ་རེད། ཚིག་འགྲེལ་རྒྱག་རེད་དེ། བློ་ཀུན་རྫོབ་པ་དབང་ཤེས་ཀྱི་ཡུལ་མ་རེད་ཟེར་ལབ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདུག་བློ་ཀུན་རྫོབ་པ་དབང་ཤེས་ཀྱི་ཡུལ་མ་རེད་ཟེར་ལབ། དོན་དམ་པ་ཟེར་བ་དེ་སྟོང་ཉིད་ཟེར་བ་དེ། ད་འདི་ལ་ངེད་ཀྱིས་དེ་འདྲ་གོ་བསྡད་ཤག་ཀུན་རྫོབ་དོན་དམ་བདེན་པ་འདི་ཀུན་རྫོབ་ཀྱི་བློ་གིས་དཔྱོད་པ་བྱེད་སའི་གི་ཡུལ་མ་རེད་འདྲ་བོ་ཅིག་གོ་སོང་དེ་ལ། མ་རེད་མ་རེད། དེ་ལབ་ན་དེ་ད་ཡིན་ན་དེ་དེ་འདྲའི་ལབ་མཁན་ཡོད་རེད། ཆོས་བརྒྱུད་ཁ་ཤས་ཀྱིས་དོན་དམ་པ་དེ་བློ་ཡི་སྤྱོད་ཡུལ་མ་རེད་ཟེར་ལབ་རེད། བློ་དེ་ཀུན་རྫོབ་བདེན་པ་ཡིན་པའི་ཕྱིར་ཟེར་ཁ་ཐུག་ཁོ་རང་ད་ག་རང་ཚིག་འགྲེལ་རྒྱག་མཁན་ཡོད་རེད། འདི་ཡི་ང་ཚོ་དགེ་ལུགས་ཕྱོགས་ལ་དགེ་ལུགས་ཕྱོགས་ལ་དེ་ལབ་མ་རེད། ག་རེ་ཟེར་ན། དོན་དམ་དེ་བློ་ཡི་སྤྱོད་ཡུལ་རེད། བློ་ཡི་ཡུལ་རེད་བ། དོན་དམ་པ་བློ་ཡི་ཡུལ་མ་ཡིན་ན་དོན་དམ་པ་མེད་པ་ཆགས་འགྲོ་རེད། བློ་ནི་ཀུན་རྫོབ་ཡིན་པའི་ཕྱིར་ཟེར་ལབ་འོང་དུས་བློ་ནི་ཟེར་བ་དེ་བློ་དེ་ཟེར་ལབ་པ་རེད། བློ་དེ་ག་རེ་རེད་ཟེར་བ་ཡིན་ན་ཀུན་རྫོབ་བདེན་པ་ཙམ་ཡིན་པའི་ཕྱིར་ལབ་ཡོད་མ་རེད། བློ་ཀུན་རྫོབ་པ་དབང་ཤེས་ཀྱི་ཡུལ་མ་ཡིན་པའི་ཕྱིར། དབང་ཤེས་ཡིན་པའི་ཕྱིར་ཟེར་ལབ། དབང་ཤེས་ལ་སོགས་པའི་གི་སོ་སོ་སྐྱེ་བོའི་རྒྱུད་ཀྱི་དབང་ཤེས་དེ་ཚོ་སྟོང་ཉིད་རྟོགས་ཐུབ་མ་རེད་ཟེར་ལབ་རེད། དེ་ལ་སྦྱར། ད་ཁྱོད་ཚོ་དེ་ལ་དོགས་པ་འདུག་མི་འདུག་ཁྱོད་ཚོ་ག་རེ་འདུག་བ་ཡིན་ན་བྲིས་ཤོག་ད་ལྟ། འདི་ལས་མ། དེ་བཟོ་བྱ་ཡིན་ད་གཙང་མ་ཅིག་བཟོ་ཡིན་ད་ངས་ཚོ་དེ་རིང་འདི་ཅིག་བཟོ་ཐ་ན་ཨ་ནི་ལས་སླ་བོ་འགྲོ་ས་རེད་ད། ང་ལ་ནི་མགོ་ནས་རྗེས་ལ་ཉན་དགོས་ད་ན་ང་ལ་འགྲོ་ས། དྲི་བ་དྲི་ཡས་མི་འདུག་ཡིན་ནའི་རྗེས་ལ་ཡག་པོ་བྱས་ཉན་ན་ཡང་རྗེས་ལ་དོགས་འདྲི་ཞུ་ཆོག་པ་ཅིག་ཨ་ནི་ད་དེ་ཅིག་རོ། ཨ་ནི་དེ་རེད་དོ། ཀུན་རྫོབ་བདེན་པ་དོན་དམ་བདེན་པ་གཉིས་ཡོད་ཟེར། ད་ཁྱོད་རང་ཚོ་སུ་ལ་དོགས་པ་འདུག་ན་དྲིས་ཤོག་ངས་ཚོ་ལྷུག་ལྷུག་བྱས་ནས་འགྲོ་ཡི་ད། འདི་ཡི་བདེན་པ་གཉིས་དེ་ཡག་པོ་ཤེས་དགོས། ད་བདེན་པ་གཉིས་ཀྱི་རྣམ་དབྱེ་མ་ཤེས་ན་སྟོང་ཉིད་སྒོམ་ཟེར་བ་དེ་ཡོང་བ་ཡོད་མ་རེད། ཡོང་ཡ་ཡོད་མ་རེད། བདེན་པ་གཉིས་ཀྱི་རྣམ་དབྱེ་མ་ཤེས་ན་སྟོང་ཉིད་སྒོམ་ཟེར་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་ན། དང་པོ་ཀུན་རྫོབ་བདེན་པ་ཟེར་བ་དེ་ཧ་གོ་རོ། ཨ་ནི་དེའི་སྟེང་དུ་སྟོང་ཉིད་སྒོམ་རོ། དེ་ནས་སྟོང་པ་ཉིད་ཆགས་ཡོང་དུས་མེད་པ་མ་ཡིན་པ་ཐ་སྙད་དུ་ཡོད་པ་ཀུན་རྫོབ་བདེན་པ་རེད་ཡོང་དེ། ཡང་དག་ཀུན་རྫོབ་རྣམས་ཀྱི་སྐད་མེད་པར་ཡང་དག་གོམས་པ་ནི། གཏན་དུ་འཛིན་པར་བྱ་བ་ནི། མཁས་ལ་རོལ་བ་མ་ཡིན་ནོ་ཟེར་ཡག་འདྲ་བོ་འདྲ། ད་གང་ལྟར་ཀུན་རྫོབ་བདེན་པ་ལ་བརྟེན་ནས་རྟོགས་དགོས་རེད་ཟེར་ལབ་རེད། ད་ད་ནི། དོན་དམ་བདེན་པ་ལབ་དུས་ཀུན་རྫོབ་བདེན་པ་ཡིན་པར་བདེན་པ་རེད་བ། དོན་དམ་བདེན་པ་ལབ་དུས། དོན་དམ་བདེན་པ་ཟེར་ལབ་འོང་དུས། དོན་དམ་པའི་གི་དངོས་གནས་ཀྱི་བདེན་པ་རེད་ཟེར་ལབ། ཡང་དག་པ། ཀུན་རྫོབ་བདེན་པ་ཟེར་ལབ་འོང་དུས་ཁོ་རང་སྣང་གནས་མི་མཐུན་པ་དེ་བདེན་པ་རེད་ཟེར་ལབ། རྐུན་མ་རྐུན་མ་ཡིན་པ་དེ་ག་རང་རེད་ཟེར་ལབ་ཡ་རྒྱུ། ཨ་ནི་རྐུན་མ་མ་ཡིན་པ་དེ་རྐུན་མ་མ་ཡིན་པ་ལབ་པ་དེ་བདེན་པ་རེད། རྐུན་མ་ལ་རྐུན་མ་ལབ་པ་དེ་བདེན་པ་རེད་ཟེར་ཡ་རྒྱུ། གཉིས་ཀ་བདེན་པ་རོ། རྐུན་མ་ལ་རྐུན་མ་ལབ་ན་ཁོ་བདེན་པ་རོ། དོན་དམ་བདེན་པ་ལབ་ཡ་དེ་ཐ་སྙད་དུ་བདེན་པ་རེད་བ། འོ་བདེན་པ་རེད། བདེན་ཟེར་བ་དེ་ཡོད་པའི་དོན་དག་མ་རེད། ད་ཐ་སྙད་དུ། ཁྱོད་རང་གི་ད་ལྟ་དེ་ཐ་སྙད་དུ་བདེན་པ་ཟེར་ལབ་དུས་ལ་ད་ལྟ་ད་ན་བདེན་རེད། ད་དེ་ཡི་གེ་དེ་ནི་བའུ་ད་ནི་བ་བདེན་ན་བདེན་ན་རེད་ད། Truth ཟེར་ཡ་དེ་རེད་ད། Truth, truth. ཐ་སྙད་དུ་བདེན་པ་ཟེར་བ་དེ་ལ་ད་ལྟ་ད་ན་བདེན་རེད་ད། ཁྱོད་རང་ཡོད་པའི་དོན་དག་རེད་ད། ཨ་ལེ་ལགས་སོ། ལགས་སོ། གང་བྱུང་མང་བྱུང་མི་སུ་ཅོ་ཅོ་སྤྲད་འོང་ན་རེད་འོས་ཀྱི་མ་རེད་ད། ད་དེ་འོ་དེ་ད་ག་ཚོ། ཁྱོད་རང་ཚོ་དྲི་བ་འདུག་བ་ཡིན་ན་གཏོང་ཤོག་ཐ་སྙད་དཔྱོད་ཡུལ་གྱི་ཚད་མིན་རྙེད་དོན་གང་ཞིག་ཐ་སྙད་དཔྱོད་ཡུལ་གྱི་ཚད་མ་རང་ཉིད་ལ་ཐ་སྙད་དཔྱོད་ཡུལ་གྱི་ཚད་མ་སོང་བ་རང་ཉིད་ཀུན་རྫོབ་བདེན་པ་ཡིན་པའི་མཚན་ཉིད། རོ། རང་ཉིད་ཀུན་རྫོབ་བདེན་པ་ཡིན་པའི་མཚན་ཉིད་ཀྱི་རོ། ད་ལ་ཡང་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཡོད། ད་ཐ་སྙད་གཞན་པའི་དྲི་བ་གཏོང་དེ་ཡང་འདི་རེད། རྒན་ལགས། དེ་ཡང་ཚད་མར་སོང་བ་ད་ལྟ་ང་འདི། ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་དེ་བྱེད་ར། ཨ་ནི་དེ་ནས་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ་ལ་དུ་གར་གོ་ད་སོང་བ་ལ་ན། ད་སོང་བ་ཟེར་བ་དེ་ཁ་ཐོག་ལ་བརྗོད་ན་དེ་རེད་དོ། ཡིན་པ། གཞི་དེ་ལ་བརྟེན་པ་ཡིན་པ། ཚད་མར་སོང་བ་ཡིན་ན་དེ་བརྟེན་པ་ཡིན་པ་ཟེར་ལབ་འདུག་དེ་བརྟེན་པ་ཡིན་པ་ཧ་གོ་དགོས་འདུག་ཡིན་པ། བརྟེན་པ་ཡིན་པ་ཟེར་བ་སོང་ཟེར་ན་མ་ཟེར་ན་བརྟེན་པ་ཡིན་པ་ཧ་གོ་ཟེར་ལབ་དགོས་འདུག་དཔེར་ན་ཁྱོད་རང་གིས་བདེ་སྐྱིད་དང་བརྟེན་པ་གཉིས་ཀ་ཧ་གོ་ཡོད་རེད་རོ། ཧ་གོ་ཡོད་རེད། ཡིན་ན་ཡང་བདེ་སྐྱིད་ལ་བརྟེན་པ་ཡིན་པ་ཧ་གོ་ཡ་ཡོད་མ་རེད། བདེ་སྐྱིད་བརྟེན་པ་མ་རེད་བ། བདེ་སྐྱིད་ལ་བརྟེན་པ་ཡིན་པ་ཚད་མ་འགྲོ་ཡ་ཡོད་མ་རེད། མེད་དེ་ཟེར་ལབ་འོང་ན། བདེ་སྐྱིད་བརྟེན་པ་ཡིན་པ་ཧ་གོ་ཡ་མེད་པའི་ཕྱིར། ཡིན་པ་ཟེར་བ་དེ་གོ་དགོས་རེད། སོང་ལབ་ན་ཡིན་པ། འོ་དེ་རེད། ཡུལ་དེ་དེ་ཡིན་པ་ཟེར་ལབ་འོང་། ད་འདི་ང་འདི་གང་དང་བ་དེ་བར་ཁྱད་པར་བཅད་ཐུབ་མ་སོང་། གང་དེ་ཡི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རྙེད་དོན་གང་ཞིག་ལ་དེ་ལྟ་ཏིས་གོ་ཐུབ་སོང་ཨ། ད་དེ་ནས་ད་འདི་བ་དེ་ཐ་སྙད་དཔྱོད་བྱེད་ཚད་མའི་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་པ་ལ་ན། སོང་བ་མ་ད་ཨེ་འདྲས་ཀྱི་མ་ད་དེ་དེ་དེས་མ་ཨེ་འདྲས་ཀྱི་བྱས་པ་ཡིན་ན། དེ་བྱས་ལ། ཨ་ནི། ཐ་སྙད་དཔྱོད་ཡས་ཀྱི་ད་ལྟ་བློ་དེ། དེ་བྱས་ཡིན་པ། ཚད་མར་སོང་བ་ཡིན་ན། རོ། བློ་དེ། དེ་བྱས་དཔྱོད་ཡས་ཀྱི་ཚད་མ་ཟེར་ན་མ་ཟེར་ན། དེ་བྱས་ཡིན་པ་ཧ་གོ་མཁན་ལ་འོ་རེད། དེ་བྱས་ཡིན་པ་ཧ་གོ་མཁན་ལ་འོ་རེད། བློ་དེ། དེ་བྱས་དཔྱོད་ཡས་ཀྱི་ཚད་མ་ཟེར་ན་འདྲ། དེ་བྱས་ཡིན་པ་ཧ་གོ་མཁན་གྱི་བློ་ཟེར་ན་གཅིག་པ་གཅིག་གྱུར་རེད། བློ་དེ། ད་གཞི་གཅིག་ལ་དེ་བྱས་ཡིན་པ་ཧ་གོ་མཁན་གྱི་བློ་ཅིག་ཡིན་པ་ཡིན་ན་གཞི་དེ་དེ་བྱས་ཡིན་དགོས་རོ། དེ་གཅིག་ལ་དེ་བྱས་ཡིན་པ་ཧ་གོ་མཁན་བློ་ཡོད་མ་རེད་བ། ཡོད་མ་རེད་བ། དེ་གཅིག་ལ་དེ་བྱས་ཡིན་པ་ཧ་གོ་མཁན་བློ་ཡོད་མ་རེད་བ། དེ་གཅིག་ལ་དེ་བྱས་དཔྱོད་ཡས་ཀྱི་ཚད་མ་སོང་བ་ཡོད་མ་རེད། དེ་བྱས་ལ་དེ་བྱས་དཔྱོད་ཡས་ཀྱི་ཚད་མ་སོང་བ་ཡོད་རེད། དེ་བྱས་ལ་དེ་བྱས་ཡིན་པ་ཧ་གོ་མཁན་གྱི་བློ་ཡོད་རེད། དེ་གཅིག་ལ་དེ་བྱས་དཔྱོད་ཡས་ཀྱི་ཚད་མ་སོང་བ་ཡོད་མ་རེད། དེ་གཅིག་ལ་དེ་བྱས་ཡིན་པ་ཧ་གོ་མཁན་བློ་ཡོད་མ་རེད། དེས་གོ་རག་སོང་། དེ་ས་དེ་གལ་སྲིད་ང་ཚོ་སྤྱི་བཏང་གི་ནང་ལ་བཤད་ན་ད་འདི་དབྱེ་བ་བརྗོད་ར། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་གཉིས་དོན་གང་ཞིག་གཅིག་བྱས། ཨ་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རང་ཉིད་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མར་སོང་བ་ལ་ནི་ཆ་རྐྱེན་གཉིས་ཚང་ན་ཨ་ནི་འདི་ཀུན་རྫོབ་བདེན་པ་རེད་ལབ་པ་རེད་བ། ད་ཆ་རྐྱེན་གཉིས་འདི་མ་འདྲ་བ་ག་འདྲས་ཆགས་ཀྱི་ཡོད་རེད། དང་པོ་འདི་གི་རག་ཡ་ཡོད་པ་ཅིག་ལ། མཐོང་ཡ་ཡོད་པ་ཅིག་ལ་འདི་རེད་ལབ་ར། གཉིས་པ་འདི་གི་ཨ་ནི། ད་དེ་ལ་ཡིན་པ། ག་རེ་ལ་ག་རེ་ཟེར་བ་ཡིན་ན། ཐ་སྙད་དཔྱོད་ཡས་ཀྱི་ཚད་མ་དེས་དོན་དམ་བདེན་པ་རྟོགས་ཀྱི་རེད་ལབ་ཡིན་པ། ཐ་སྙད་དཔྱོད་ཡས་ཀྱི་ཚད་མ་དེས་དོན་དམ་བདེན་པ་རྟོགས་ཀྱི་རེད། ཐ་སྙད་དཔྱོད་ཡས་ཀྱི་ཚད་མ་དེ་གིས་ཀུན་རྫོབ་བདེན་པ་ལ་དོན་དམ་བདེན་པ་ཡིན་པ་རྟོགས་ཡ་ཡོད་མ་རེད། ཨོ་ཁེ། འོ་འདི་གཉིས་པ་དེ་འོ་འདི་ཆགས་ཀྱི་ཡོད་རེད་ནི། གཉིས་པ་དེ་དེ་ཆགས་ཀྱི་ཡོད་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་དེ། ཨོ་ཁེ། ལགས་ལགས་ལགས། འོ་འདི་ཨོ་ཁེ། ང་འདི་མགོ་ནས་ཡག་པོ་ཞིག་ཉན་གི་ཨ་ནི་དུས་ཚོད་འགོར་སར་པོ་རོ་སེ་སི་བྱེད་ཡ་ལ་ཚ་བ་དང་ཐུགས་རྗེ་གནང་། དགེ་བཤེས་ལགས། ད་ལྟ་ཐ་སྙད་ལབ་ཡ་ཅིག་ར་འདི་འདིའི་གི་ཚབ་ལ་ཡ་ད་དཔེར་ན་དངོས་པོ་གཅིག་གི་དངོས་པོ་འདྲ་བོ་ཅིག་ད་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་བུམ་པ་འདྲ་བོ་ཅིག་བཞག་ནས་ཨ་ནི་འོ་འདིའི་འགྲེལ་བཤད་དེ་རྒྱབ་ན་ཡང་ཏོག་ཙམ་མགོ་ཚོས་པ་ཡོང་ས་མ་རེད། རེད་རེད་རེད། འོ་འདི་ཡང་། འདི་རེད་ད། ཐ་སྙད་དཔྱོད་ཡས་ཀྱི་ཚད་མ་དེ་གིས་ཟེར་བ། བུམ་པ་དཔྱོད་ཡས་ཀྱི་ཚད་མ་དེས་བུམ་པ་རྟོགས་པའི་གི་བློ་དེས་ལབ་པ་གཅིག་པ་རེད། འོ་རེད། བུམ་པ་ལ་ཞིབ་འཇུག་བྱེད་མཁན་གྱི་བློ་དེ་གིས་བློ་ད་དེ་དེ་འདྲས་ཡིན་པ་གང་ཞིག་ལ། ཨ་ནི་བུམ་པ་དེ་ད་ནི་ཕ་གི་ལ་ཡོད་དགོས་ཡ་བྱས་ར། ད་བུམ་པ་དེ་བློ་ཚད་མ་དེ་ལ་ཡང་བུམ་པ་དེ་ཡོད་དགོས་མཁན་ཕ་གི་ལ་ཡོད་པ་ཅིག་བློ་དེའི་སྒང་ལ་བློ་ལ་ཡོད་པ་བྱས། ཨ་ནི་ཡུལ་གྱི་སྟེང་ནས་ཡོད་པ་ཅིག་ཚང་ན་ཨ་ནི་ཀུན་རྫོབ་བདེན་པ་རེད་ལབ་ཀྱི་ཡོད་ན། ཕལ་སྐད་བརྒྱབ་ན། ག་འདྲ་ཟེར་ཡང་བསྐྱར་ཅིག་ལབ་དང་། ད་བུམ་པ་ལ་ད་བུམ་པ་དེ་ཐ་སྙད་ལ་ཆ་བཞག་ནས་ར། ད་བུམ་པ་དེ་ཡོད་མེད་བརྟག་དཔྱད་བྱེད་མཁན་གྱི་བློ་ཅིག་ཡོད་ར། བློ་དེ་ཡང་བུམ་པ་དེ་ཡོད་དགོས་པ་ཅིག་ལ་ཡིན་ཙང་བློ་དེ་ཚད་མ་ལ་བཞག་ནས་དེ་དཔྱད་མཁན་གྱི་དེ་ཞིབ་འཇུག་བྱེད་མཁན་བུམ་པ་དེ་འདུག་མི་འདུག་བརྟག་དཔྱད་བྱེད་མཁན་གྱི་བློ་དེ་ལ་ཨ་ནི་བུམ་པ་དེ་ཕ་གི་ཡོད་པ་འདྲ་བོ་ཅིག་མཐོང་མཁན་དེ་ལ་སྣང་མཁན་དེ་ལ་ཨ་ནི་ཀུན་རྫོབ་བདེན་པ་རེད་ལབ་ཀྱི་ན། རེད་ད། ཀུན་རྫོབ་བདེན་པ་ཟེར་དེ་འདྲ་རེད་རེད་བ། ད་ལྟ་ཀུན་རྫོབ་བདེན་པ་ལབ་པ་ཡིན་ན། མཚན་ཉིད། ཀུན་རྫོབ་བདེན་པའི་མཚན་ཉིད་ལ་ད། ད་ཀུན་རྫོབ་བདེན་པའི་གི་མཚན་ཉིད་ཟེར་ལབ་པ་ཡིན་ན་དེ་ཀུན་རྫོབ་ཐ་སྙད་ཟེར་མ་ལབ་ན་འགྲིག་མ་རེད། བུམ་པ་དེ་ཚོ་ལབ་ན་ཁྱབ་པ་ཡོད་མ་རེད། ཀ་བ་དེ་ཚོ་གང་ག་དེ་ཀུན་རྫོབ་བདེན་པ་རེད་བ། དེ་ལབ་ཡ་ཡོད་མ་རེད། ད་མཚན་ཉིད་ལ་ཐ་སྙད་དཔྱོད་ཡས་ཀྱི་ཚད་མ་རང་ལབ་དགོས་རེད་མ་གཏོགས་པ་ལ། བུམ་པ་དང་ཀ་བ་ལབ། བུམ་པ་དང་ཀ་བ་ལབ་བྱས་ན་མི་དེ་ཚོ་གང་ག་ཀུན་རྫོབ་བདེན་པ་ར་དེའི་འོག་ལ་ཚུད་མ་རེད་གང་ག་ཡ་དཔེར་ན་མར་ད་ད་ལྟ་དཔེ་མཚོན་བཞག་དུས་ཙ་ནས་རེད་ད། ད་བུམ་པ་ཙམ་མིན་པའི་ཨ་ནི་ཐ་སྙད་ལ་ད་དངོས་པོ་ཆ་ཚང་འདི་ནང་ལ་ཚུད་འགྲོ་གི་རེད། དཔེ་མཚོན་བྱས་ན་དེ་འདྲ་རེད་རོ། བུམ་པ་རྟོགས་པའི་གི་བློ་དེ་གིས། བུམ་པ་ལ་བུམ་པ་དཔྱོད་ཡས་ཀྱི་ཚད་མ་སོང་བ་ཟེར་ལབ་རེད་རོ། བུམ་པ་ལ་བུམ་པ་དཔྱོད་ཡས་ཀྱི་ཚད་མ་སོང་བ་ཟེར་ལབ། ཟེར་དུས་བུམ་པ་དེ་ཡོད་པ་ཡོད་པ་ལབ་དགོས་རེད་དགེ་བཤེས་ལགས། བུམ་པ་དཔྱོད་བྱེད་ཀྱི་ཚད་མར་སོང་བ་ལབ་དུས་ཙ་ནི། བུམ་པ་བུམ་པ་ཡིན་པ་ཧ་གོ་བ་ཟེར་ལབ། བུམ་པ་ཡིན་པ་ཧ་གོ་ཡ་འོང་དེ། བུམ་པ་བུམ་པ་ཡིན་པ་ཧ་གོ་བ་ཟེར། ཧ་གོ། བུམ་པ་བུམ་པ་ཡིན་པ་ཧ་གོ། བུམ་པ་ལ་བུམ་པ་དཔྱོད་ཡས་ཀྱི་ཚད་མ་སོང་ཟེར་ལབ་འོང་དུས་བུམ་པ་བུམ་པ་ཡིན་པ་ཧ་གོ་ཟེར་ལབ། ཧ་གོ་ལའོ་ལའོ། ཨ་ནི། བུམ་པ་རྟོགས་པའི་གི་བློ་དེ་གིས་ཀ་བ་ཧ་གོ་གི་རེད་ཟེར་ལབ། ཡིན་ན་ཡང་བུམ་པ་ལ་ཀ་བ་བཅུག་ཡས་ཀྱི་ཚད་མ་འགྲོ་ཡ་ཡོད་མ་རེད། བུམ་པ་ཀ་བ་ཡིན་པ་རྟོགས་ཡ་ཡོད་མ་རེད་ཟེར་ལབ། ག་ཚོད་ཁོ་བུམ་པ་ལ་དཔྱད་ར། བུམ་པ་ལ་དཔྱད་པ་བྱས་ར། རེད། བུམ་པ་ལ་ཀ་བ་བཅུག་ཡས་ཀྱི་ཚད་མ་འགྲོ་ཡ་ཡོད་མ་རེད། བུམ་པ་ལ་བུམ་པ་བཅུག་ཡས་ཀྱི་ཚད་མ་འགྲོ་བ་ཡོད་རེད། ཁོ་ག་རེ་ཟེར་ན་བུམ་པ་བུམ་པ་ཡིན་པ་རྟོགས་ཡ་ཡོད་ར། བུམ་པ་ཀ་བ་ཡིན་པ་རྟོགས་ཡ་ཡོད་མ་རེད་ལབ་པ་རེད། ཡིན་པ་ཟེར་བ་དེ་གོ་དགོས་ད། ད་འདི་ཨ་ཅག་གིས་འདི་དཔེ་མཚོན་རྒྱག་རྒྱུ་འདི་ཡག་པོ་འདུག་འདི་ཆ་རྐྱེན་གཉིས་ཚང་ཡ་ཅིག་ཡོད་ར། དང་པོ་དེ་ལ་ད་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་རྙེད་དོན་གང་ཞིག་ལ་འདུག་ད་བུམ་པ་ལ་དཔེ་བཞག་ན། བུམ་པ་འདི་ཡོད་རེད་བ། འདི་ཡོད་སྐྱོ་འདི་གི་བློ་འདི་གི་འདི་ཚད་ག་འགྲོ་དུས་ཡོད་བ་ཡིན་ད། ད་བུམ་པ་འདི་ཁོ་རང་ཡོད་བ་ཡིན་དུས་ཙམ་པ་ལ་འདི་ཀུན་རྫོབ་ཡིན་པ་བྱས། འདི་མ་ཚད་བུམ་པ་འདི་མ་ཚད་བུམ་པ་ལ་འདི་བུམ་པ་འདུག་ལབ་ནས་སོ་བསམ་བློ་འཁོར་ཡ་ཅིག་ཡོད་ར། གཉིས་པ་འདིར་ད། བསམ་བློ་འཁོར་ཡ་འདི། བུམ་པ་ཁོ་རང་ཡིན་པ་འདི་ཧ་གོ་ཡ་གི་བློ་འདི་ཤེས་པ་འདི་གི་ཨ་ནི་ཀུན་རྫོབ་བདེན་པ་རེད་ལབ་དེ་གཉིས་པ་དེ་འོ་འདི་ཆགས་འགྲོ་གི་རེད། གཉིས་པ་དེ་ཆགས། ཨ་ལས་ལོས་ལོས། ད་འདི་ལབ་དུས་ཙམ་པ་ལ་ད་ལྟ་རྒན་ལགས་ཀྱིས་ལབ་ཡ་དེ་རེད། ད་འདི་བུམ་པའི་ཐ་སྙད་དཔྱོད་པའི་ཚད་མའི་བློ་འདི་གིས་བུམ་པ་བུམ་པ་ཡིན་པ་མ་ཤེས་ཡང་འདི་བློ་འདི་ཚད་མ་བློ་འདི་ཀ་བ་འདི་ལ་འདི་བྱེད་ཀྱི་མ་རེད་ཟེར་ན་ཀ་བ་བྱས་ཀ་བ་བྱས། འདི་དང་པོ་དེ་དེ་རེད་དོ། དང་པོ་དེ། བུམ་པ་ཧ་གོ་མཁན་གྱི་བློ། བུམ་པ་དེ་བུམ་པ་ཧ་གོ་མཁན་གྱི་བློ་དེ་ཡུལ་རེད། བུམ་པ་དེ་བུམ་པ་ཧ་གོ་མཁན་གྱི་བློ་དེ་རྟོགས་ཀྱི་རེད། རེད་བ། དང་པོ་དེ་དེ་བྱེད། རེད་བ། སྐྱེ་རྟོགས་བྱེད། བུམ་པ་ཧ་གོ་མཁན་གྱི་བློ་དེ་ཀ་བ་ཡང་རྟོགས་རེད། བུམ་པ་ཡང་རྟོགས་རེད། རྟོགས་ཆོག་རེད་ཟེར་བ་དེ་ལ་དང་པོ་དེ་དེ་བྱེད་རེད་བ། གཉིས་པ་དེ་གི་བུམ་པ་བུམ་པ་ཡིན་པ་ཧ་གོ་གི་རེད་ད། བུམ་པ་བཅུག་ཡས་ཀྱི་ཚད་མ་སོང་བ་ཟེར་ལབ་འོང་དུས། བུམ་པ་བུམ་པ་ཡིན་པ་ཧ་གོ་གི་རེད། བུམ་པ་ཀ་བ་ཡིན་པ་ཧ་གོ་གི་མ་རེད། སྐྱེ་རྟོགས་ཀ་བ་ཧ་གོ་གི་རེད། བུམ་པ་ཀ་བ་ཡིན་པ་ཧ་གོ་གི། ཀ་བ་བུམ་པ་ཡིན་པ་ཧ་གོ་གི་མ་རེད། གཉིས་པ་དེ་དེ་རེད། འདི་ལ་བུམ་པ་བུམ་པ་ཡིན་པ་ཧ་གོ་བ་འདི་བློ་ཚད་མ་བཞག་ར། ཚད་མ་རེད། ལགས་སོ། ཧ་གོ་འགྲོ་གོ་འགྲོ་བྱེད་འདུག་གི་ལ། ཡང་ཚད་མ་རེད། ལགས་སོ། དེ་ད་དེ་སྐྱེ་རྟོགས་ཀྱི་ང་ཚོ་ལ་དེ་འདི་ཞེ་པོ་ཞེ་པོ་ཅིག་འདི་ཡོད་མ་རེད། ང་ཚོ་རྟགས་གསལ་ཞེ་པོ་གཏོང་ཡོད་མ་རེད་བ། དེ་བྱེད་དུས་དེ་ལ་དེ་ཚད་མ་སོང་བ་ཟེར་བ་དེ་ཞེ་པོ་མ་གོ་ན་ཧ་མ་གོ་ན་འགྲིག་རེད། ད་ལྟ་དང་པོ་ད་གོ་ན་འགྲིག་རེད། དང་པོ་ད་གོ་ད་ཆོས་ར་ནང་ལ་རྟགས་གསལ་ཞེ་པོ་གཏོང་མཁན་སླེབས་རོགས། འདི་སླེབས་ཡོང་དུས་འདི་མ་ལབ་རང་ལབ། ད་གང་ག་དེ་ལ་ཁྱབ་མ་ཁྱབ་ཟེར་ཡ་དེ་སླེབས་འོང་། ང་ཚོ་ཁྱབ་མ་ཁྱབ་བསམ་བློ་གཏོང་མ་མཁན་སྤྱིའི་ཆ་ནས་བསམ་བློ་གཏོང་ན་དང་པོ་ད་ཧ་གོ་ན་ཕལ་ཆེར་ཕལ་ཆེར་འགྲིག་དེ་རེད། སྤྱིའི་ཆ་ནས་བྱས་པ་ཡིན་ན། ད་མ་རིག་པ་ཕྲ་མོ་གཏོང་ཡོང་བ་ཡིན་ན་གཉིས་པ་དང་མ་ལབ་ན་འགྲིག་མ་རེད་ད། ཨ་ལས། ལགས་སོ། ལགས་སོ། བྱས་ཙང་བློ་དེ་ལ་ད་གང་ལྟར་དོན་དམ་དཔྱོད་བྱེད་ཀྱི་བློ་ཡི་དཔྱད་པ་ཡང་བྱས་ཡོད་པ་དང་ཀུན་རྫོབ་དང་གཉིས་ཆར་གྱི་དཔྱོད་པ་ཡིན་ན་ཀྱེ་ད་ལྟ་འདིར་ས་དེ་ཀུན་རྫོབ་ལ་བློ་ཡི་དཔྱད་པ་བྱས་ཀྱི་བློ་དེ་དཔྱད་པ་བྱས་པའི་སྐབས་ལ་ཨ་ནི་དོན་དམ་དེ་ནི་དོན་དམ་དཔྱོད་བྱེད་ཀྱི་བློ་དེ་ཚད་མར་འགྲོ་གི་མ་རེད། གང་ལ་ཟེར་ན་གཅིག་དེ་ལ་ཚད་མ་གཅིག་དེ་ལ་དཔྱོད་དུས་ཨ་ནི་ཚད་མ་གཞན་དེ་ཧ་གོ་གི་མ་རེད་ལ། ཧ་གོ་ཆོག་མ་རེད། ཧ་གོ་གི་མ་རེད་ལབ་གི་རེད་གི་ཞིག་ལ། འདི་རེད་དོ། ད་ན། ད་ལྟ་འདི་གི་ཁོ། དོན་དམ་དེ་ད་ལྟ་དེ་ཀུན་རྫོབ་དང་དོན་དམ་གཉིས་ཀ་ཧ་གོ་གི་རེད་ཟེར་བ། ཧ་གོ་གཉིས་ཀ་ཧ་གོ་གི་རེད་ཟེར་ན་ཡང་ཀུན་རྫོབ་ལ་དཔྱད་པ་བྱེད་དུས་ཨ་ནི་དོན་དམ་དེ་ཧ་གོ་གི་མ་རེད། ཧ་གོ་གི་རེད། ཧ་གོ་གི་རེད། ཨ་ལས། ཡིན་ན་ཡང་ག་རེ་ཟེར་ན། ཀུན་རྫོབ་ཀུན་རྫོབ་ཡིན་པ་རྟོགས་རེད་མ་གཏོགས་པ་ལ། ཀུན་རྫོབ་དོན་དམ་ཡིན་དོན་དམ་ཡིན་པ་རྟོགས་གི་མ་རེད། ཨ་ལས། ག་ལ་ཟེར་ན་དཔྱད་པ་དེ་ཀུན་རྫོབ་ལ་བྱེད། དཔྱད་པ་དེ་ཀུན་རྫོབ་ལ་བྱེད་བསྡད་ཡོད་ར། ཨོ། ཀུན་རྫོབ་ཀུན་རྫོབ་ཡིན་པ་ཧ་གོ་གི་རེད་མ་གཏོགས་ཀུན་རྫོབ་དོན་དམ་ཡིན་པ་ཧ་གོ་མ་རེད། དོན་དམ་ཀུན་རྫོབ་ཡིན་པ་ཧ་གོ་མ་རེད། དེ་གཉིས་འཁྲུག་མ་རེད། ཨ་ལས་ཡིན་ན་རྟོགས་གི་རེད། ཨོ། རྟོགས་མ་རེད། ད་ཀུན་རྫོབ་རྟོགས་མ་རེད། དོན་དམ་ཡིན་པ་རྟོགས་ཡ་ཡོད་མ་རེད། དོན་དམ་ཀུན་རྫོབ་ཡིན་པ་རྟོགས་ཡ་ཡོད་མ་རེད། ཨོ་དེ་ལྟར་རྟོགས་ཡ་མ་རེད། ཡིན་ནའི་དང་པོ་ད་ལྟ་གཉིས་ཆ་ཡོད་རེད་ཟེར། ཡིན་ན་ཡང་དོན་དམ་ཀུན་རྫོབ་ཡིན་པ་དང་ཀུན་རྫོབ་དོན་དམ་ཡིན་པ་གཉིས་རྟོགས་གི་མ་རེད་གསུང་ཡ་ཅིག་འདུག་ཡིན་རྒྱུ་གཉིས་ཆ་རྟོགས་གི་རེད། གཉིས་ཀ་རྟོགས་གི་རེད་སོ། འོང་རེད། འོ་དེ། གཉིས་ཆ་ཀུན་རྫོབ་དོན་དམ་ཡིན་པ་རྟོགས་མ་རེད། ཡིན་ན་ཀུན་རྫོབ་དོན་དམ་ཡིན་པ་རྟོགས་གི་མ་རེད། དོན་དམ་ཀུན་རྫོབ་ཡིན་པ་དེ་རྟོགས་གི་མ་རེད་ཟེར་བ། འོ་དེ་རེད་དེ། དེ་རེད། གནད་འགག་ད་འོ་དེ་དབྱེ་བ་དཔྱད་དགོས་ད། ད་མི་གསུམ་བཞག་ནས། བཀྲ་ཤིས་ཚེ་རིང་མ་རེད། ཚེ་རིང་བཀྲ་ཤིས་མ་རེད། ཡིན་ན་ཀྱེ་བློ་དེ་གི་བཀྲ་ཤིས་ཚེ་རིང་གཉིས་ཆ་ཧ་གོ་གི་རེད་ལབ་ཡ་དེ་ར། འོ་དེ་རེད་དེ། བཀྲ་ཤིས་ཚེ་རིང་ཡིན་པ་ཧ་གོ་མ་རེད། ཚེ་རིང་བཀྲ་ཤིས་ཡིན་པ་ཧ་གོ་མ་རེད། བློ་དེ་གཉིས་ཀ་ཧ་གོ་རེད་ཟེར་ཡ་དེ་རེད། གཉིས་ཆ་ཧ་གོ་གི་རེད་ཟེར། ཡིན་ན་ཡང་བཀྲ་ཤིས་དེ་ཚེ་རིང་ཡིན་པ་ཧ་མ་ད་འདི་ལབ་དུས་ཙང་ནས་ཁོ་གཉིས་གཉིས་དེ་འགལ་བ་སོང་ཙང་ཁོ་གཉིས་གཉིས་ཐ་དད་སོང་ཙང་ནི་ཧ་གོ་གི་མ་རེད་ཟེར། ཡིན་ན་ཡང་བློ་རྟོགས་མཁན་དེ་གིས་གཉིས་ཆ་ཧ་གོ་གི་རེད། དེ་རེད་དེ་རེད། དེའི་སྒོ་ཕྲེང་ངན་འདྲ་བྱས་ད་བྱས། དེའི་སྒོ་ཕྲེང་ངན་འདྲ། དུས་ཚོད་ཟིན་མ་ཟིན། དུས་ཚོད་ཟིན་སོང་། ལའོ་དུས་ཚོད་ཟིན་སོང་། ད་དགེ་བཤེས་ལགས་སྐུ་ལས་ཁག་གི་ལོ་དཔེ་མང་པོ་སོང་། ད་ང་ད་ལྟ་ ང་ཚོ་འགོ་ཚུགས་ང་། ད་དགེ་བཤེས་ལགས་དཔེ་མང་པོ་སོང་། དེ་ཚོ་མགོ་ཁྲག་ལ། མགོ་ཁྲག་ན་འདྲེ་འུར་ད། འདི་ག་རེ་ཟ་ང་ཚོ་རྒྱ་གར་སྐད་ལབ་དང་བུ་ས་བ་ར་ཧེ་ལབ་དང་དི་མག་མེ་བུ་ས་བ་ར་ཧེ་ཧ་གོ་ཡ་མི་འདུག་དི་མག་ལ་གད་སྙིགས་འཛུལ་ཤོག་གསལ་བོ་ཅིག་མ་ཕྱིན་ན་འདི་རེད་མི་འདུག་ངེད་ཚོ། མོས་མ་ལབ་ན། ལའོ་ཐུགས་རྗེ་གནང་དགེ་བཤེས་ལགས། ད་ཡང་བསྐྱར་ཉན་ནས་ཧ་གོ་བ་བྱེད་ཀྱི་ཡིན་ད་འདུག་དགེ་བཤེས་ལགས་དཀའ་ལས་སྐྱོ་སྐྱོ་དེ་ཆུ་ཚོད་མ་འགྲོ་ཡ་བྱེད། ཨ་ཅག་དཀོན་མཆོག་ང་ཚོ་གི་ད་ ནེག་སི་དེ་ཅིག་བྱེད་དགོས། བསྐྱར་བཤད་ཅིག་བྱེད་དགོས་དེ་ཅིག་ལ། དེ་ཡིན་ད་ད་ཇེ་མང་དོན་དམ་ཀུན་རྫོབ་རེད་ཀུན་རྫོབ། དེ་ལ་ང་ཚོ་ ཆུ་ཚོད་ཁྲག་ཤོད་དེ། ཆུ་ཚོད་ད་མ་ཐོན་རོགས་གནང་མ་གཏོགས་འཛིན་གྲྭ་གཅིག་སླེབས། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་གཟིམ་འཇག་གནང་གོ། ལགས་སོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ཅི་ག་ཚོད་ཅིག་འགྱོ་དེ་ཅི་དེ་འགྲིག།